རྒྱ་གར་ཕྲུ་གུ་མང་པོ་ཡོད་རེད། ཨིན་ཊར་བིའུ་སྤྲད་མཁན། ཁོང་ཚོ་ཡར་འཛུལ་འགྲོ་དུས་ཕ་མ་ཚོ་གིས་all the best ལབ་ནས་ཐམ་ཅིག་བྱུག་བྱུག་འགྲོ་གནང་། ཁོང་ཚོ་མར་ཡོང་དུས་ག་འདྲས་བྱུང་སོང་ལབ་ནས་ཡང་ཐམ་ཅིག་ཨི་མོ་ཤན་འདི་ཤུགས་ཆེན་པོ་འདུག་དེ་དུས། རེད། ད་དེ་དུས་སོ་སོ་འདུག་སེ་བྱས་ལྟ་བསྡད་ཀྱི་ཡོད་རེད། སོ་སོ་ལ་རོགས་པ་བྱས་ཡོད་མ་རེད། འདི་ལྟ་དུས་ཨ་ནི་ཚོར་བ་དཔེ་ཁྱད་མཚར་ཞིག་སླེབས་འདུག་དེ་དུས། དེ་ད་ལྟ་འཇམ་དུ་འདི་གཏོང་གི་གཏོང་གི་ར། ར་ཕ་ལོ་བྱས་ནས། གཅེན་པོ་གཅེན་པོ་གཅིག་ཡོད་པས་གསོལ་ཇ་འགྲོ། ཨ་ལས་ད་ཁོང་ཁྱེད་ཚོ་དགོང་དག་ད་ཞུ་ཞེས་ཡང་མཚན་ལ་ལང་རིང་ལང་ཚེ་ཁྱེད་ཡོད་ད། ར་ད། ང་ཁྱོད་ཀྱི་ལེན་ག་འགྲོ་ཟེར་ད། རེད་ཏག་ཏག་ང་གཉིས་འདི་འདྲ་བྱེད་པ་ཁྱེད་སར་ད། ཚེ་ནོ། ང་ཚོ་འདི་ལ་ཞོགས་ཀས་རེད་ལབ་ནས་ཨུ་ཚུགས་རྒྱབ། ཁྱེད་རང་འདི་ལ་དགོང་དག་རེད་ལབ་ནས་ཨུ་ཚུགས་རྒྱབ་པ་ཁྱེད་སར་ད། བེག་གྲའུན་ཌི་འདི། ངས་འདི་ལ་དགོང་དག་གི་སིན་འགྲོ་བྱས། ཁྱེད་རང་འདི་ལ་ཞོགས་ཀས་ཀྱི། ངས་འདི་ལ་དེ་ཨོབ་ཤན་དང་རྒྱབ་ལོགས་དེ་བི་ཌི་ཡོ་དེ་ནས་བླུག་ཡ་ད་ཡ། ངས་རྒྱབ་ལ་དེ་གི་ཤག་གི་རིང་གི་སྐོར་ར་རྒྱབ་འགྲོ་དེ་ཞིག་ཁོ་རང་ཁོ་རང་། ང་ལེ་ལེ་ལེ། གློག་བིལ་འདི་གོང་ཁྱེར་ད་འདི་གློག་པར་བྱས་རྒྱབ་ལོགས་ཆ་ཚང་། ཨ་ལེ་ལེ་ལེ། གློག་གཙང་ད་ཉི་ད་དགོང་དག་ཆག་འགྲོ་བྱེད་ད་གློག་མ་སྤར་ནས་འགྲིག་ས་མ་ར། འདི་ང་ལ་ད་ང་ཚོ་དེང་སང་ལོག་རེད། ད་རོགས་པ་མཉམ་དུ་སྐད་ཆ་བཤད་དུས་ལེབ་ཊོབ་ལོགས་ཀ་རྒྱབ་ལོགས་ལས་ཀ་བྱེད་ས་ཡང་ལེབ་ཊོབ་ལོགས་ཀ་བྱས་ཡོད། ག་ཅི་ན་ན་དེང་སང་སེ་ཀྱུ་རི་ཊི་དང་དེ་རིགས་ཀྱི་དཀའ་ངལ་མང་པོ་འདུག་ར་ར། ཨ་ནི་ལྷག་པར་རོགས་པ་ང་འགྲོ་བ་ལ་ཡིད་ཆེས་ཞེ་དྲག་བྱས་ཡོད་མ་རེད། རྒྱབ་ལོགས་ལ་ལེབ་ཊོབ་ཅིག་ཕེབས་དེ་ངས་ལས་ཀ་བྱས་ཡོད་ཀྱི་ལེབ་ཊོབ་དེ་རེད། འདི་ངས་ད་རོགས་པ་དང་དེ་རེད་ཅི་ནུས་མི་འདུག་བྱས། རེད་རེད་རེད། ད་ང་ནི་ཁར་ས་འདི་ཤག་གི་རིང་གི་ཨ་ནི་ སུས་བཤད་ཡོད། ཨོན་ནི་ཤག་གི་རིང་འདི། ཤག་གི་རིང་འདི། ད་ག་འདི་ཞིང་ཁ་ཅིག་ནས་རྙེད་སོང་ར། མི་དེ་ཚོ་ཞིང་ཁ་ཚང་མ་བཀབ་འདུག་དེ་ལ་ཡིན་ད། ད་བདག་པོ་རྒྱག་མཁན་མ་ར་སྙིང་རྗེ། ད་ང་ཚོ་བོད་པ་ར་ཡང་ཅིག་ཨ་ལས་གསོད་རྒྱུ་རེད་ད། ངས་ནི་ཉོ་རྒྱུ་རེད་བསམ་ས། ཉོ་མེད་ཉོ་མེད། སུ་ཡིན་པ། ཡང་བོད་པ་ར་དེ་བྱམས་སྙིང་རྗེ་འགྲོ་ཆེ་ཆེ་རེད་ལ་འོ་ར་ད། ང་འདི་ཕྱིན་ནས། ཨ་ནི་ག་ལེ་ད་ལྟ། དེ་ན་ང་ལ་དྭགས་ལ་སླེབས་བསྡད་ཡོད། ལ་དྭགས་ལ། ལ་དྭགས་ལ་དེ་འདྲ་སྤྱིར་བཏང་ལྡི་ལི་དང་གོག་སལ་ཚང་མ་ཚ་བོ་ཞེ་པོ་འདུག་ལེ། ད་ལྟ་ལ་དྭགས་ལ་དེ་འདྲ་ཞོགས་ཀས་ཨ་ནི་དགོང་མོ་གྲང་ཆ་ཆ་རེད་ཤག་ཉིན་གུང་ད་འགྲིག་ཤག་ཨ་ལས། ལ་དྭགས་འདི་ད་ང་རང་བོད་ནས་སླེབས་ཡོད་སོང་ཙང་ཡང་ག་ལབ་དགོས་རེད། བོད་ཀྱི་དྲི་མ་རེད། རྣམ་པ་དེ་ཤུགས་ཆེན་པོ་འདུག་ལ་དྭགས་ལ། ཨ་ལས། དེ་གི་ཅིག་ཡང་སེམས་པ་དེ་ལྷོད་པོ་འགྲོ་བྱས། དེ་གནམ་གཤིས་ཆ་ནས་རེད། ད་ཅིག་གོ་བ་ལྟ་ནས་ལས་ཏིས་ཅིག་བོད་ཀྱི་དྲི་མ་འགྲོ་དེ་ཤུགས་ཆེན་པོ་ཡོད་དུས་ཡང་ཐག་ཉེ་བོ་ཚོར་གི་འདུག་དེ་ལ། ཨ་ལས། ཨ་ནི་དེ་ནས་ཕ་ཅིག་ལ་དྭགས་དང་ད་བུ་ས་མཚམས་འགྲོ་ལབ་དགོས་མ་རེད། དེ་འདྲས་ལ་ཅིག་སྐོར་ར་བརྒྱབ་ནས་འགྲོ་ཡ་དུས་གོ་སྐབས་འགྲོ་ར་སེ། ང་2019ལ་ཅིག་ཕྱིན་ཡིན་པ། ས་མཚམས་རང་དང་མ་རེད། ཡིན་པ་ནས་ལས་བྱང་ཐང་ཁུལ་ལ་འདུག་སེ་བྱས་སྐོར་ར་འགྲོ་ཞིག་བརྒྱབ། བྱང་ཐང་ཁུལ་ལ་ཅིག་སླེབས་སོང་ར། དེ་དུས་ད་2019ལ་ང་དེ་སླེབས་པ་ཐེངས་དང་པོ་རེད། དེ་དུས་རྦད་དེ་ཧང་འགྲོ་སོང་། ད་ལོ་མང་པོ་བྱུང་ནས་ད་སོ་སོའི་གི་ཕ་ཡུལ་གྱི་རྣམ་པ་འདི་ཅིག་ལོ་མང་པོ་བྱུང་ནས་ཅིག་མཐོང་ར། རེད་རེད་རེད་རེད། བྱེད་དགོས་རེད། ཁོ་རང་ཚོའི་ཉི་མ་ཉི་མ་ཕྱག་ལས་གནང་སྟངས་རེད། ཨ་ནི་ཕྱི་ལོགས་ལ་སྒོ་བྱང་དེ་ཚོ་ལ་བོད་ཡིག་འགྲོ་ཅིག་བྲིས་འདུག་ཟེར་དུས་ཅིག་རང་བཞིན་གྱི་དམིགས་བསལ་གྱི་དོ་སྣང་འགྲོ་སླེབས་ས། ཨ་ལས། ཨ་ནི། དེ་དུས་ང་ད་ལྟ་བྱང་ཐང་ཁུལ་དང་ག་ས་ག་ལ་ད་དེ་དུས་ད་ཕི་རི་མེན་ར་ཁོ་ག་ས་ལ་སྤྱིར་བཏང་འདི་དགོས་འདུག་ད་ལྟ་ས་མཚམས་དང་དེ་ཚོ་འཛུལ་ཡ་ལ་པར་མིཊ་དགོས་འདུག་ཨ། ད་ང་ཚོས་ཀྱི་ལག་ཁྱེར་བྱོས་ར། ར། གདོང་པ་དེ་རེད། བལ་ཡུལ་ལ་འགྲོ་ན་བལ་ཡུལ་ལ་འགྲོ་ནའི་ལོ་ཀལ་རེད་ཤག་ལ་དྭགས་ལ་སླེབས་ནའི་ལོ་ཀལ་རེད་ཤག་ཨ་ལས། གདོང་པ་ཞིག་ད་དེ་ཨའི་ཌི་ཀར་འདི་ཆགས་འདུག་ད་ད་ཀེས་བརྒྱབ་ན་ནི་ཞབས་ཀྱི་རེད་ད། ར་ར་ར། ཀེས་འདི་ཀེས་བརྒྱབ་ན་ནི་ཞབས་འདྲེན་དེ་ཞུ་དོགས་གོ་རེད། དེ་གི་2019ལ་ང་ད་ས་ཆ་ཡ་མ་ག་ས་ག་ལ་འགྲོ་ས་མཚམས་མང་པོ་ཅིག་ལ་འདུག་སེ་བྱས་བསྡད་འདུག་ཨ་ལས། དེ་ནི་ད་འདུག་སེ་ཅིག་འདུག་སེ་ཅིག་ད་ས་མཚམས་འདུག་ན་ཕར་འདུག་སེ་བོད་ས་ཆ་མཐོང་དུས་ཙམ་པ་ཅིག་ཚོར་བ་མ་འདྲ་བ་འགྲོ་དང་ཅིག་ག་འདྲ་འགྲོ། ད་སྤྱིར་བཏང་ཆུང་དུས་བ་ནི་ད་ཕན་ཚུན་ལས་ར། རེད་རེད་རེད། རེད། ད་ང་ཚོ་གཅེན་མོ་ང་ཚོ་གཅིག་པ་རེད། ང་ཚོ་བོད་ནས་སླེབས་རྒྱུ་གཅིག་པ་རེད་བ། རེད། རྒྱུན་རིང་པོ་ཞེ་པོ་ཅིག་ད་སོ་སོ་གི་ཕ་ཡུལ་མཐོང་མྱོང་ཡོད་མ་རེད། རྒྱུན་རིང་པོ་ཞེ་པོ་ཅིག་ཕ་ཡུལ་དང་ཁ་བྲལ་ཡོང་དུས་ད་ཕལ་ཆེར་ལོ་17 18རྗེས་ལ་ད་བོད་རང་ལ་ད་སླེབས་ཡོད་མ་རེད། ད་ཡིན་ནའི་བོད་འདྲ་བོ་ཅིག་ལ་སླེབས་ཡོད་ར་ད། ར། ང་ཚོ་ཆུང་ཆུང་སྐབས་སུ་ཡིན་སྤྱིར་བཏང་ད་དྲན་པ་དེ་ཨམ་སྟ་ཡོད་མ་རེད་ཡ། ག་རེ་ཟེར་ན་ང་ཚོ་ཆུང་ཆུང་སྐབས་སུ་ལོ་5་6་ལ་བོད་ནས་ཚུར་སླེབས་ཡོད་ར། ད་ང་ཚོ་ཚང་མ་བོད་ནས་ཚུར་སླེབས་སྟངས་དེ་ལོ་རྒྱུས་འདྲ་བོ་འདྲ་བོ་ཡིན་གྱི་རེད། ཅིག་ར་ཁྱོད་ག་འདྲས་སླེབས་ཡིན། ང་འགྲམ་ནས་སླེབས་ཡིན་པ། རེད། ང་ཚོ་ང་ཤར་ཁུམ་བུ་བརྒྱུད་ནས་སླེབས། སླེབས་སྟངས་དེ་ང་ཚོ་ང་ཚོང་པ་ཡིན་དེ་མཉམ་དུ་བཏང་ས། མང་པོ་ཅིག་ཁོ་ཚོ་ཡང་སོ་སོ་སྡེ་ཚན་འདྲ་བཟོས་ཅིག་ཅིག་སླེབས་དང་། ཡིན་པ་ཡིན་ནའི་ང་དེ་འདྲ་ཚོང་པ་ཡིན་དེ་མཉམ་དུ་སླེབས་རེད། ཨ་ལེ། ཨ་ནི་ཁོ་ཚོ་ཚོང་རྒྱབ་མཁན་བྱས། ང་ཁོ་ཚོ་མཉམ་དུ་ཁོ་ཚོས་ཀྱི་ཚོང་གི་ཅ་ལག་ནང་ལོགས་ལ་ང་བླུགས་བྱས་བྱས་བ། ཊྲག་ཞུ་ར། ཁོ་ཚོས་ཀྱི་མོ་ཊ་ཆེན་པོ་ཅིག་ནང་ལོགས་ལ་ཁོ་ཚོས་ཀྱི་ད་ཚོང་རྒྱག་ཅ་ལག་འདྲ་མང་པོ་བླུགས་ཡོད་ར། རེད། དེ་འདྲ་ཅིག་ནང་ལོགས་ལ་ཤོག་སྒམ་འདྲ་ཅིག་ནང་ལོགས་ལ་ང་ཡི་བླུགས། ག་རེ་ཟེར་ན་ང་ལ་ཡིག་ཆ་དང་དེ་རིགས་སྟོན་ཡོད་མ་ར། རེད་རེད་རེད། ཁོ་ཚོ་དཀའ་ངལ་འཕྲད་ར། དེ་གི་ཁོ་ཚོས་ཀྱི་ང་ཤོག་སྒམ་ཅིག་ནང་བླུགས། ཁོ་ཚོས་ཀྱི་ཚོང་རྒྱག་ཅ་ལག་དང་ཚང་མ་མཉམ་དུ་ང་ཡ་ད་བྱས་བྱས། མོ་ཊ་འདི་ནང་ལོགས་ལ་ག་ལ་གང་འཚམ་ཕྱིན་ཟེར་བ་ད་མཐོང་གི་ཡོད་མ་རེད། ད་ཤོག་སྒམ་ནང་བླུགས་བཞག་ཡོད་ར། རེད་རེད་རེད། འདི་རྗེས་ལ་ནི་ཁོ་ཚོ་ས་མཚམས་འགྲོ་སླེབས་ཡོད་ས་རེད། འདི་ལ་ཁོ་ཚོས་ད་ཁོ་ཚོ་ཅ་ལག་ཚོ་སྔོག་བཤེར་རྒྱག་མང་པོ་བྱེད་ཀྱི་ཡོད་ས་རེད། ཁོ་ཚོས་སྔོག་བཤེར་རྒྱག་དུས་འདི་འདྲའི་ཁ་ཕྱེ་གཟབ་གཟབ་དེ་འདྲ་བྱེད་ཀྱི་མི་འདུག་ཁོ་ཚོས་པད་ཨོར་དོམ་འགྲོ་བྱས་ཏེ་གྲི་སྐོར་བཙུགས་ད་ཁོ་ཚོས་འདུག་ཞེད་སྣང་ལ། ཉེན་ཁ་ཚ་པོ་འདུག་ད། ད་དེ་དུས་ང་ཁ་ལོག་རེད། རླུང་རྟ་འགྲོ་རྒྱུགས་ནས་ད་ངའི་ཤོག་སྒམ་འདི་ལ་ཤུགས་ཆེན་པོ་ཐེབས་མ་སོང་ང་གཞན་པ། དེ་ཕལ་ཆེར་དེ་དུས་ཅིག་ཟུག་དགོས་ན་དཔེ་གསར་ད་དེ་དུས་ང་ཤོག་སྒམ་ནང་འཛུལ་དགོས་ར། འདི་ནི་ཁོང་ཚོས་ཀྱི་ས་མཚམས་འདི་ནི་ཡང་མོ་ཊ་ཐར་གྱི་ཡོད་ས་མ་རེད། རླུང་རྟ་འགྲོ་ཞིག་གྱུར་ནས་ཐར། འདི་རྗེས་ལ་མོ་ཊ་དེ་ནི་ཅ་ལག་ཚང་མ་མར་ཕབ་བྱས་གཡག་ལ་བསྐོན་བྱས་བཏང་གི་འདུག་ཁོང་ཚོས་ཀྱི། ཅིག་ཉི་མ་མང་པོ་གཡག་དང་མཉམ་དུ་འདུག་སེ་རི་བརྒལ། ནི་ལ་ལུང་བརྒལ་བྱས་ལ་འོར་བ་ད་དེ་འདྲའི་སླེབས་བྱས་བྱས་གངས་དཀྱིལ་ལ་གོམ་པ་སྤོས། དགོང་དག་མཚན་ལ་གོམ་པ་སྤོས། ཉིན་གུང་ཉལ། ཁ་ཅིག་ན་ན་ཡང་དམག་མི་གིས་ཟིན་མི་ཡོང་དེ་འདྲའི་བསམ་གྱི་དོགས་པ་དེ་ཡོད་ར། རེད་རེད་རེད་རེད། མི་གཡོལ་ཆེད་དུ་ཨ་ནི་ད་ལམ་ཁ་ལས་སླ་པོ་ཚོ་འགྲོ་ཡ་མ་རེད། ལས་སླ་པོ་ཚོ་འགྲོ་ན་ཟིན་གི་ར། ར་ར། ཁག་ཁག་དེ་ཚོ་འགྲོ་དགོས་ར། ད་དེ་འགྲོ་དུས་ཞེད་སྣང་ཚ་པོ་ཡོད་ར་ད། ཅིག་དེ་དུས་ཆུང་ཆུང་རེད། ཡིན་པ་ནས་དེ་ན་དངོས་གནས་བོད་ནས་ཚུར་སླེབས་སྟངས་སླེབས་མཁན་མི་དེ་ཚོ་དངོས་གནས་ཁོ་རང་ངན་པ་ད་བྱུང་ཤག་ག་རེ་ཟེར་ན། ནམ་དུས་གཞི་ནས་ད་ཁག་ཤོས་དེ་དགུན་ཁར། རེད་པ། དགུན་ཁ་སླེབས་དགོས་ཀྱི་ཡོད་རེད་བ་ང་ཚོ། ག་ཅི་ན་ན་ད་དམག་མི་ཚོ་ནས་གཡོལ་ཡ་ཆེད་དུ་རྐང་བཙུགས་ནས་རེད་བ། ཁག་ཤོས་དེ་ཚོ་གདམ་གྱི་ཡོད་ར། ལམ་ཁ་ཡིན་ནའི་ཁག་ཤོས་དེ་གདམ་གྱི་རེད། ཆུ་རྒྱས། ལ་རྒྱས། ད་དེ་འདྲའི་རང་བྱེད་དགོས་ཀྱི་ཡོད་ར། ལྷོད་ལྷོད་བྱས་ནས་ཅིག་ལ་གསར་ལམ་ཁ་ནས་འགྲོ་ཡ་དེ་འདྲ་ཡོང་གི་ཡོད་མ་རེད་བ། དེ་དུས་རེད་རེད། ཁག་པོ་རེད་བ། ཨོ་དེ་འདྲ་བྱས་བྱས་ད། ཡིན་པ་ཡིན་ནའི་ད་སྤྱིར་བཏང་ཁག་པོ་རེད་དེ། ཡིན་པ་ཡིན་ནའི་ང་རང་གི་རོགས་པ་གཞན་པ་དང་དེ་ཚོའི་གི་ལོ་རྒྱུས་མཉམ་དུ་ཡང་ཕར་ཚུར་བསྡུར་བ་ཡིན་ན་ང་ཏིས་ཅིག་ད་ལས་སླ་འགྲོ་ལབ་ར། གཞན་པ་དེ་ཚོ་ད་སྙིང་རྗེ་ཞེ་པོ་མྱངས་འདུག་ཅིག་ལམ་ཁ་བརླག་སྐྱོ་བྱུང་ཡོད་རེད། གཡང་ལ་ཟག་སྐྱོ་བྱུང་ཡོད་རེད། མང་པོ་ཅིག་ལག་པ་གཏུབ་སྐྱོ་བྱུང་ཤག་རྐང་པ་གཏུབ་སྐྱོ་བྱུང་ཤག་རེད་བ། གང་དང་དེ་འདྲའི་གི་མིག་ལ་ད་སྙིང་རྗེ་ད་དེ་འདྲའི་ལོ་རྒྱུས་ཉན་ན་ད་སྙིང་རྗེ་རེད། མང་པོ་ཅིག་ཞལ་ལག་དེ་ཚོ་རྫོགས་བྱས་བྱས་ད་ལམ་ཁ་རྒྱུན་རིང་པོ་འགྲོ་དགོས་དུས་ལམ་ཁ་བརླག་དེ་འདྲ་བྱས་བྱས་ད་ཞལ་ལག་ཚང་མ་རྫོགས་རེད་བ། ཨ་ནི་དེ་འདྲ་བྱས་བྱས་ཁོང་ཚོ་གིས་སོ་སོ་གི་ཀོ་བ་ལྷམ་གོག་དེ་གངས་ལ་བཙོས་བྱས་ཟ་མྱོང་ལབ་མཁན་འདྲ་འདུག་ང་ཚོ་འདི་འདྲའི་རང་བྱེད་དགོས་ཁེལ་ཡོད་མ་ད། ཅིག་ཁོ་ཁ་ལག་ཡག་སྡུག་ཅིག་མ་ཤེས་ཅིག་ཁ་ལག་ཞིག་རག་ཡོད་ར། ད་ལམ་ཁ་ལ་ཡོང་གི་ཡོང་གི། ར་ར། དངོས་གནས་ལམ་ཁ་ལ་སླེབས་དེ་ཁག་པོ་ད་བྱུང་ཤག་མང་པོ་ཅིག་ལ་ཁག་པོ་བྱུང་ཤག་ད་དུང་ང་ཚོའི་སྐབས་སུ་ཏིས་ལྷོད་པ་ཡོད་ལ་ཡོད་དེ། ཡིན་པ་དེ་ལྷོད་པ་དེ་དེ་ཡམས་ཁག་པོ་བྱུང་ཡོད་ན་ད་དམ་པ་སྐབས་སུ་ད་ག་ཚོད་ཁག་པོ་བྱུང་ཡོད་ར། ར་ར་ར། ད་ལྟ་སྔོན་མ་ང་ཚོ་འདི་སློབ་གྲྭ་སུ་ཇཱ་འགྲོ་ར། སུ་ཇཱ་འགྲོ་དུས་ཙམ་པ་ད་དེ་དུས་ཙམ་པ་མང་ཆེ་བ་འགྲོ་བོད་ནས་ལེན་རྒྱུ་ར་ཡ། རེད་རེད་རེད། ག་ལབ་དགོས་རེད། ཅིག་བོད་ནས་ཁ་ཤས་འདི་འདྲའི་ཁྲིད་མཁན་ཁོ་རང་མེད་ནས་ད་ག་ཚོད་སླེབས་བཞག་ཡ། འདི་འདྲའི་འགྲོ་མང་པོ་འདུག་ཡ། འདུག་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 སོ་སོ་ལུག་བཙོང་ནས་ལེན་ཡིན་ལེན་ཡིན་འདྲ་འདུག་ད་ག་ལུག་འཚོ་ག་ཕྱིན་ར། རི་དེའི་རྒྱབ་ལོགས་ལ་ག་རེ་ཡོད་ན་འགྲོ། རྒྱ་གར་ཡོད་རེད་ལ་འགྲོ། ཁོ་ར་ནི་ཕར་ཚུར་འགྲོ་ཕར་ཚུར་འགྲོ་ནི་ཅིག་རོགས་པ་དེ་ཚོ་ཡང་གྲོང་གི་གྲོང་གི་ནི་ད་འུ་ཐུག་ནས་ཡ་རོགས་པ་ཡ་རོགས་པ་བྱེད་རོགས་ལབ་མར་རོགས་པ་བྱེད་རོགས་ལབ་ནས་ནི་སླེབས་དེ་ཉུ་དེ་འདྲས་འདུག་ཡ། རེད་ཤག་རེད་ཤག་རེད་ཤག་གཅེན་པོ་ག་འདྲ་ལས། 2008་ལ་སླེབས་རེད། འགྲམ་ནས་སླེབས་རེད། འགྲམ་ནས་སླེབས་ཙམ་པ་ནི་ལས་སླ་པོ་འགྲོ་ཆགས་སོང་། ཉི་མ་གཅིག་ཙམ་གཉིས་ཙམ་ནས་སྐོར་ར་རྒྱབ་ཕར་སླེབས་ཚར་ཡ་རྒྱ། འདི་འདྲས་བྱས་ནས་ནི། 2008་དེ་ལ་བོད་ནང་ལོགས་ལ་ཟིང་འཁྲུག་ལངས་བསྡད་པའི་སྐབས་སུ་མ་རེད། ཨོ་ཟིང་འཁྲུག་ལངས་བསྡད་སྐབས་ཏག་ཏག་རེད་ར། ང་ཕ་གི་ལ་ནེ་པཱལ་ལ་སླེབས་ར། བལ་ཡུལ་ལ་སླེབས། སྣེ་ལེན་ཁང་ལ་སླེབས་ཚར་བའི་ ཉི་མ་གཉིས་རྗེས་ནས་གཞི་ནས་ད་ཅིག་མི་ལ་རྙོག་དྲ་ཡོང་ཡ་བྱུང་སོང་། འོ་དེ་བྱུང་སོང་། ཅིག་ད་ངོ་རྒོལ་སྐད་འབོད་རྒྱག་ནས་ཚང་མ་དེ་དུས་ཉི་མ་གཉིས་ནས་བྱུང་སོང་ར། རྗེས་ལ་བྱུང་སོང་ར། ཨ་ནི་དེ་དུས་ཞེད་སྣང་ཚ་ཤོས་ཅིག་ལ་ང་ཚོ་མ་སླེབས་ཚེ་ངས་ད་ལྟ་བོད་ཡིག་སྣེ་ལེན་ཁང་གི་བོད་ནས་ལེན་རྒྱུ་གི་མི་ཅིག་ད་རང་རྒྱ་མི་ཉེན་རྟོག་པས་ཕུད་ནས་ཁྱེར་འགྲོ་ད། སྣེ་ལེན་ཁང་ནས། སྣེ་ལེན་ཁང་ནས་ཁྱེར་འགྲོ་ད། ང་ཚོ་སྣེ་ལེན་ཁང་འགྲོ་དུས་ཙམ་པ། ང་ཚོ་སྣེ་ལེན་ཁང་སླེབས་དུས་ཙམ་མི་སུ་གཅིག་ཡང་ཕྱི་ལོགས་གདོང་ཕུག་གི་མི་འདུག་ར། ཨ་ནི་མཚན་ནག་གུང་ལ་ཚང་མ་ཁྲིད་ཁྲིད་ལ་བསྡད་ར། ཕ་ཆུ་རོགས་པ་རྐང་པ་ལ་བསྡམ་ཡ་འགྲོ་ནས་ཐག་པ་བསྡམས་ནས་དེ་ནས་ཉལ་ཡ་འགྲོ་དེ་འདྲས་བྱས་ནས་དེ་ཉལ་རེད་ར། རྩེ་ནུབ་ལ་ང་ཚོ་འགོ་ནས་རོགས་པ་གཅིག་གཉིས་ཤིག་སྐད་བཏང་ཐུབ་སོང་ན། བོད་ནས་ཚུར་ཡོང་སྟངས་སྐོར་འདི་སྐོར་ལ་ཨེ་པི་སོཌ་གཅིག་བཟོ་དགོས་འདུག་ད། ར་ར། དེ་གི་ལོ་རྒྱུས་འདི་ད་ག་ལབ་རེད། ང་རང་ཚོ་རང་གི་ལོ་རྒྱུས་བྱས། ད་རང་རོ་ང་ཚོ་ལ་ཞུ་ཞུ་བོད་ནས་ཚུར་སླེབས་དུས་ད་སྐྱབས་བཅོལ་ལ་སླེབས་དུས་ང་རང་ཚོ་ལ་གསེར་དངུལ་ཟངས་དེ་འདྲ་གང་གང་ཡོད་མ་རེད། ད་ང་ཚོ་ལ་འཚར་ལོངས་བྱུང་དུས་དེ་འདྲ་གང་མེད་པ་རེད་བ། ད་ང་ཚོ་ལ་ཡོད་རྒྱུ་དེ་སྒྲུང་འདི་ར་སྒྲུང་འདི། རེད་རེད་རེད། ག་ལེ་ག་ལེ་ཁོ་སྒྲུང་རང་ལྷག་བྱེད་ཀྱི་འཚོ་བ་དེ་བརླག་འགྲོ་ས་ར། རེད་རེད་རེད། འདི་འདྲ་རེད། ཨ་ནི་ཁྱོད་སྣེ་ལེན་ཁང་སླེབས་དུས་ག་འདྲས་འགྲོ། ཚོར་སྣང་ག་འདྲས་འགྲོ་སླེབས། དང་པོ་སྣེ་ལེན་ཁང་འབྱོར་ཡིན་དུས་ཙང་། རེད། ང་ད་ལྟ་ལུག་ལ་ཡོད་པ། འདི་ག་ས་ཤར་ཁུམ་བུ། ཤར་ཁུམ་བུ་ལ་ང་བདུན་ཕྲག་གཅིག་བསྡད་རེད། ཤར་ཁུམ་བུ་ལ་བདུན་ཕྲག་གཅིག་ཅིག་བསྡད། ཕི་ལ་བལ་པོའི་སྐད་བསླབ། ཨ་ནི་ཁོ་ཚོས་ཀྱི་གནམ་གྲུ་ནང་བཏང་ཡར་འདུག་ཨ་ལེ། ཀཏ་མན་ཌུ། ལུག་ལ་ནས་ཀཏ་མན་ཌུ་བར་དུ་ད་ཧེ་ལི་ཀོབ་ཊར་ཡིན་ན་གནམ་གྲུ་ཡིན་ན་གཅིག་ན་བཏང་ཡ་རེད་ཤག་ད་དེ་དུས་ཆུང་ཆུང་ར། ཨ་ནི་རེད་རེད། སྐད་ད་ག་ལབ་དགོས་རེད། གནམ་ཐང་ལ་སྐད་དྲིས་ཡས་འདི་ད་བེ་སིག་འགྲོ་ཤོག་ར། རང་མིང་ག་རེ་ལབ་རོགས་དང་ད་དེ་འདྲས་ཙག་ཙིག་ཁ་ཤས་ལབ། ཁོ་ཚོས་ཀྱིས་ཨ་ནི་ང་ས་མཚམས་ཀྱི་མི་ཡིན་པ་འགྲོ་བྱས་བྱས་ཅིག་ག་ལབ་དགོས་རེད། ད་བལ་པོ་རང་ཡིན་པའི་བཟོ་འདྲ་བྱས་བྱས་འགྲོ་ཡ་རེད་ད། འདུག་བྱས་ང་ཀཏ་མན་ཌུ་སླེབས། ཀཏ་མན་ཌུ་སླེབས་ནས་ང་སྣེ་ལེན་ཁང་ལ་བཏང་ས་འདུག་བྱས་སྣེ་ལེན་ཁང་ལ་བཞག་སྣེ་ལེན་ཁང་ལ་བཞག་དུས་སྣེ་ལེན་ཁང་ལ་ང་ངོ་ཤེས་པ་ཅིག་ཡོད་མ་རེད་ད། ང་རང་ང་རང་རེད། ཨ་ནི་འགྲམ་ལ་ཡོད་ཚོ་ཅིག་མཐོང་མྱོང་ཟེར་ན་འདི་སྒུག་ལ་འགྲོ་ཤེས་རེད། མ་གཞི་ཁོ་ཅིག་ངོ་ཤེས་ཀྱི་ལ་འདི་སྒུག་ལ་འགྲོ་ཡ་རེད། རེད་འདི་རེད་བྱས་བྱས་སྣེ་ལེན་ཁང་ལ་རྒྱུན་རིང་པོ་ཞེ་པོ་ཅིག་ལྷག་རེད། སྣེ་ལེན་ཁང་ལ་ང་ཚོ་ད་དུས་ཚོད་ཟིན་ཟེར་ན་མིང་ཐོ་ཀློག་བྱས་བྱས་བྷས་ནང་བཅུག་བྱས་བཏང་གི་ཡོད་པ། རེད་རེད་རེད། རྒྱ་གར་ལ། ང་ཕལ་ཆེར་ཐེངས་གཉིས་གསུམ་ཞིག་འདུག་སེ་ལྷག་རེད། ངའི་མིང་ཀློག་ང་མེད། འདི་བྱས་བྱས་མང་པོ་བྱུང་རེད། ང་མི་ངོ་ཤེས་པ་གདོང་མཐོང་མྱོང་རྒྱུ་ཡིན་ཚུལ་རྐུབ་ལ་འགྲོ། ཁོ་ཚོས་ཡ་མེད་འགྲོ་བྱས་བྱས་ཁྲིད་འགྲོ། འདི་ལྟར་ལ་བོད་དུ་ལ་ངས་ཆུང་ཆུང་ག་རེ་ཡིན་ན་ཅིག་མང་པོ་འདི་འདྲས་ཅིག་ཞུ་ཤེས་ཀྱི་ཡོད་མ་རེད། ཡིན་པ་ནས་འདི་འདྲས་འདི་འདྲས་འགྲོ་བྱས་ངས་བོད་ཡིག་གོ་ག་ས་ལ་སྐོར་ར་བརྒྱབ་ད། ཨ་ལས། ཚོད་ཚོད་ཚོད་ཅིག་འགྲོ། བླ་མ་ཞུ་མཇལ་མྱོང་། བླ་མ་ངོ་ཤེས་ཀྱི་ཡོད་མ་རེད། ད་བླ་མ་ཞུ་མཇལ་མྱོང་ཟེར་དུས། ཁོ་ཚོ་སྙིང་རྗེ། བོད་ནས་ཕེབས་མཁན་མང་པོ་ཅིག་འདུག་ཅེས་བླ་མ་མཇལ་ཁ་ཕུལ་ད་ཁོ་ཚོ། ཅིག་ཅིག་ཡོད་རེད། དེ་རིང་འདི་མཇལ་ཁ་ཡོད་རེད་ཅེས་བྱས། ཁོ་ཚོ་རྐུབ་ལ་ཕྱིན། ཁོ་ཚོ་ག་པར་འགྲོ་ནས་འོ་དེ་རྐུབ་ལ་ཕྱིན། ཨ་ནི་ཡང་རྒྱ་གར་ལ་འགྲོ་ཡའི་ཐོ་འདི་བརླག་འདུག་སེ་ཉི་མ་གཅིག་ང་དེ་འདྲ་བལ་ཡུལ་སྣེ་ལེན་ཁང་གི་འགན་འཛིན་ཞུ་ཡ་ཟླ་བ་རྡོ་རྗེ། ཁོས་ཀྱིས་ང་ཞོགས་ཀས་སྔ་པོ་ནས་ཡར་སྐད་བཏང་བྱས་བྱས་ཁོའི་ལས་ཁུངས་ནང་ལོགས་ལ་པད་ཉི་མ་ཉིན་གང་བཅུག་བཞག་ས་ཁོས། ཨ་ལས། དེ་རིང་རང་རྒྱ་གར་ལ་འགྲོ་ཡ་རེད། ཡར་མར་གོ་ས་ལ་འགྲོ་ཆོག་མ་རེད་ད་བྱས་བྱས་ལས་ཁུངས་ལ་བཞག་ལས་ཁུངས་ལ་ཉི་མ་ཉིན་གང་ད་ལས་ཁུངས་ལ་བསྡད། ཡང་དེ་རིང་དེ་བརླག་འགྲོ་རེད་བསམ་མི་ཟེར་ར། འདུག་སེ་བྱས་དགོང་དག་དེ་ལ་ང་ཚོ་ཚང་མ་ལ་དངུལ་འགྲོ་ཞིག་སྤྲད་འདུག་ལམ་ཁ་ལ་ཞལ་ལག་མཆོད་ཡ་དང་འགྲོ་སོང་བཏང་ཡ་འགྲོ་བྱས་བྱས། ཞེ་པོ་སྤྲད་སོང་བསམ་སོང་ཡ། ད་བལ་ཡུལ་གྱི་དངུལ་དེ་ཞེ་པོ་མང་པོ་འདུག་རེད་རེད། ད་ང་ཆུང་ཆུང་ཡིན་དུས་ཁོ་ཚོས་ངའི་ལག་པ་ལ་སྤྲད་ན་ད་ཁོས་བརླག་བཏང་གི་རེད་བསམ་མི་ཟེར་ར། ད་ང་ཚོ་མཉམ་དུ་འགྲོ་མཁན་སྐུ་ཞབས་ལགས་ཅིག་འདུག་ད་སྐུ་ཞབས་ལགས་ངོ་སྐོར་ཤེས་ཀྱི་ཡོད་མ་རེད་ད། སྐུ་ཞབས་ལགས་དེའི་ལག་པ་ལ་བཅོལ། སྐུ་ཞབས་ལགས་དེ་ངའི་རྒྱབ་ལ་ཡོད་ཟེར། ཁོའི་ལག་པ་ལ་བཅོལ། ཁོ་ལ་འགྲོ་སོང་བཏང་ཡ་བྱེད་དགོས་རེད་ད་ཟེར་བྱས། ང་ཚོ་བོད་པ་ནང་ལོགས་ལ་ཕར་ཚུར་དེ་འདྲའི་ཡིད་ཆེས་ཡོད་ར་དེ་དུས། རེད། ཨ་ནི་རེད་རེད། ཁོ་རང་ལམ་ཁ་ལ་འགྲོ་སོང་བཏང་ཡ་དེ་རེད་ད་ཟེར་བྱས། ཨ་ནི་ལམ་ཁ་ལ་འགྲོ། ཨ་ནི་ལམ་ཁ་ལ་བབས་དུས་སྐུ་ཞབས་དེ་འཚོལ། སྐུ་ཞབས་དེས་ང་ལ་ད་ཞལ་ལག་སྤྲད་ཡ་དང་དེ་ཚོ་སྐུ་ཞབས་དེས་གནང་གི་ཡོད་རེད། འདུག་སེ་བྱས། ལྡི་ལི་ལ་འབྱོར། ཨ་ནི་ཕལ་ཆེར་ལོ་གསར་ལྡི་ལི་ལ་བཏང་ཡིན་བསམ་སོང་། དེ་འདྲའི་འགྲོ་བྱས་ནས་ཨ་ནི་ང་རྡ་རམ་ས་ལ་བཏང་ས། རྡ་རམ་ས་ལ་བཏང་དུས་མ་སུ་རི་ལ་བཏང་ཡ་རེད་ལབ་ནས་ངའི་རོགས་པ་ཚང་མ་ད་ང་མཉམ་དུ་སྣེ་ལེན་ཁང་ནས་སླེབས་རྒྱུ་ཚང་མ་འགྲོ་ཅིག་འགྲོ་ཚར། སློབ་གྲྭ་གོ་ག་ས་ལ་སུ་ཅག་གོ་བ་བུ་དེ་ལ་བཏང་བྱས་བྱས་ང་མ་སུ་རི་ལ་བཏང་ཡ་རེད་ལབ་ནས་ཞེ་པོ་ཅིག་འགོར་ས། ཨ་ལས། ཨ་ནི་ཡང་རྡ་རམ་ས་ལ་ལ་ག་ལ་གང་འཚམ་ལྷག་བེཆ་གཉིས་པ་གསུམ་པ་དེ་འདྲ་ཐོན་ས་ནས་ང་རྡ་རམ་ས་ལ་ལྷག་བསྡད་རེད། མ་སུ་རི་ལ་བཏང་ཡ་རེད་ལབ་ནས་ར། ཨ་ལས། ཨ་ནི་མ་སུ་རི་ལ་ག་རེ་བྱས་ནས་འགྲོ་ཐུབ་མེད་ན། དེ་འདྲའི་འགྲོ་ཁར་དེ་ག་རེ་བྱས་ནས་ཁར་དེ་ཡིན་ན། ང་ཚོ་མ་སུ་རི་ལ་བཏང་ཡ་འདི་བཏང་གི་ཡོད་ཟེར་ར། སྤུ་གུ་ཁེར་རྐྱང་ཡིན་རྒྱུ་བྱས། སྤུ་གུ་ཆུང་བ་དེ་ཚོ་བཏང་གི་ཡོད་ན་དེ་འདྲའི་འགྲོ་ཅིང་ཟེར་བ། ཨ་ལས། ང་ག་པར་འགྲོ་གི་ཡིན་ལབ་ན་ཞུ་ཞུ་ལབ་ས་ཡ་ཡོད་མ་ར། གཞན་པ་ཚོ་ཡང་ཁོ་རང་ཚོ་ངའི་ཅོ་ཅོ་དེ་ཡོད་དེ་བཏང་ད་ལབ་ཡ་འགྲོ་ཡོད་འདི་དོ། ང་རྒྱུ་མཚན་གཙོ་བོ་ག་རེ་ཡིན་མིན་ཤེས་མ་སོང་། ང་མ་སུ་རི་ལ་བཏང་ཡ་རེད་ཟེར་བ། ཞུ་ཞུ་འགོར་སོང་ཡ། སྐུ་མདུན་མཇལ་ཁ་ཡང་སེ་ཡང་སེ་རག་མྱོང་དེ་དུས། གསར་འབྱོར་ཚང་སྐུ་མདུན་མཇལ་ཁ་གནང་གི་ཡོད་པ། རེད་རེད་རེད། ང་རང་ཚོ་སྔོན་ནས་གོ་སྐབས་ཅིག་རག་ཚར། ཡང་མཇུག་མ་གི་བེ་ཆི་དེ་མཉམ་དུ་ཡང་མཉམ་དུ་འགྲོ། ཨ་ནི་འདུག་སེ་བྱས། ད་རྡ་རམ་ས་ལ་ལ་ཡང་མ་གོ་ས་ད་མི་ཡང་ཚོད་ཚོད་ཚོད་སུ་མཐོང་ནས་འདི་མཉམ་དུ་འགྲོ། བག་སུ་དེ་བ་ཞུ་འགྲོ་ཡ། བག་སུ་ལ་ཆུ་འགྲོ། ཆུ་ནང་འཛུལ་ལྡེམ་རོ་ལྡེམ་རོ་འགྲོ་བྱས་ཇོ་ལགས་ཅིག་སྐྱབས་མྱོང་རོ། ཇོ་ལགས་དེ་ཨ་པ་ཏི་སི་ནི་རེད། ཨ་ལས། ཨ་ནི་ཁོས་ང་སྐྱབས་བྱེད་དུས་ཁོ་མཉམ་དུ་ཐག་ཉེ་བོ་འགྲོ་ཚོར། ཨ་ནི་མཇུག་མ་དེ་ལ་ང་ཨ་པ་ཏི་སི་ལ་བཏང་དང་ང་ཅོ་ཅོ་ཕ་ཡོད་ལབ་ནས་འོ། ཨ་ལས། ཁོ་ཚོས་ད་ཅོ་ཅོ་དངོས་གནས་རེད་འདུག་རེད་མི་འདུག་ལྟ་ཡི་རོགས་ར། རེད་རེད་རེད། ཨ་ནི་དེ་འདྲ་བྱས་མཐའ་མ་དེ་ལ་ང་ག་འདྲས་རེ་བྱས་ན་ང་སུ་ཇཱ་ལ་བཏང་ཡ་ཐག་ཆོད་དོ། ཨ་ནི་སུ་ཇཱ་ལ་བཏང་ཡ་ཐག་ཆོད་དུས་ཨ་ནི་སུ་ཇཱ་ལ་འགྲོ་མཁན་ཡང་སྡེ་ཚན་ཞིག་འདུག་ཨ་ནི་དེ་ཚོ་མཉམ་དུ་བཏང་སོང་། ཁོ་ཚོ་ལ་ད་ལྕགས་སྒམ་འགྲོ་ད་ཞུ་ཁེལ་འདུག་ཡ། ང་ལ་སྟོད་པའི་དམར་པོ་ཆུང་ཆུང་ཞིག་མི་ཤེས་ཁེལ་མེད། ད་སྟོད་པའི་འདི་ན་ག་རེ་ཡིན་ན་ཧ་ཡི་གོ་མ་སོང་བ། ཨ་ལས། ཨ་ནི་སློབ་གྲྭ་ལ་བཏང་། སློབ་གྲྭ་ལ་འདུག་སེ་བགོ་བཤའ་ཡིན་དོ། ང་ཁྱིམ་ཚང་ལྔ་པ་ཟེར་བྱས་ང་ཚོ་མི་ཕལ་ཆེར་མི་བཞི་ཙམ་ཡོད། འདི་ཁྱིམ་ཚང་ལ་བཞག་ཨ་ནི་འདི་རང་གི་ད་ནི་ཉལ་ཁང་སྤྲད་ཞུ་བྱས་ཟེར། ད་དེ་དུས་ཨ་ནི་ཅིག་ ཁྱིམ་ཚང་སྤྲད། ཨ་ནི་སློབ་གྲྭ་སང་ཉིན་དེ་ལ་སློབ་གྲྭ་ལ་བཏང་ཡ་དང་། སློབ་གྲྭ་བཏང་དུས་མི་ཏིས་ཅིག་གཟུགས་པོ་ཆེ་དེ་ཚོ་ཨ་ནི་ཨོ་སི་ཟེར་ཨོ་སི་ལ་བཏང་གི་འདུག་ང་ཚོ་ཡང་སློབ་གྲྭ་ཆུང་བ་SOS་རེད་ད། ཨ་ལས། SOS་ནང་ལོགས་ལ་ཡང་དེའི་གཟུགས་པོ་རྒན་པ་དེ་ཚོ་ཨོ་སི་ཟེར་བཏང་། ཆུང་བ་དེ་ཚོ་སི་ཊེཇ་ལ་ནི་སྔོན་འགྲོ་ནང་ལོགས་ལ་བཏང་གི་འདུག་ཨ་ནི་ཡང་སྔོན་འགྲོ་ནང་ལོགས་ལ་སྔོན་འགྲོ་སི་ཊེཇ་A་དང་B་ཟེར་གྱི་གཉིས་ཡོད་རེད། ཨ་ནི་འདི་ནང་ལོགས་དེའི་ཆེ་དེ་ཚོ་ཡང་ཆུང་བ་ནས་ཆེ་དེ་ཚོ་A་ལ་བཏང་། ཆུང་བ་དེ་ཚོ་B་ལ་བཏང་བྱས་ད། དེ་དུས་ཧེཌ་མ་སི་ཊར་གྱིས་ང་ག་པར་བཏང་དགོས་མེད་ཧ་མ་གོ་བྱས་བྱས་ཆུང་ཆུང་ལ་ནི་ཆུང་ཆུང་མིན་པ། ཨ་ནི་ང་པེ་ཅིན་སི་ཊེཇ་ལ་ལོ་དང་པོ་དེ་བསྡད། ལོ་གཉིས་པ་དེ་ལ་སི་ཊེཇ་འགོ་ནས་དེ་འདྲ་དེ་ཡོད་པ། དེ་འདྲ་གེ་སར་ཁམས་ཚན་ཞུ་བ་དེ་དུས་འོ་དེ་ལ་སི་ཊེཇ་ཡོད་རེད། དེ་བྱས་བྱས་ད་ང་ཚོ་དེ་དུས་གཉིད་ཁུག་ཡའི་འཛིན་གྲྭ་ཡོད་རེད། སྒྲུང་བཤད་ཡའི་འཛིན་གྲྭ་ཡོད་རེད། ཞུ་ཡོད་རེད་ཡ། རྩེད་མོ་རྩེ་ཡའི་འཛིན་གྲྭ་ཡོད་རེད། ཨ་ལས། ཨ་ནི་ད་དུ་ཞེ་ཁྱོན་བསྡོམས་ཁར་སུ་ཇཱ་ལ་ལོ་ག་ཚོད་འགྲོ་བསྡད་ཡིན་ན་ཁྱེད། ང་2004་ནས་16་བར་དུ་བསྡད་ར། ད་ལོ་ག་ཚོད་ཕྱིན་ཟེར། 2004་ནས་16་ལ་དུས། ལོ་12་འགྲོ་ཆགས་ཡིན་ཟེར་ར། ལོ་12་འགྲོ་བསྡད་ཡིན་ཟེར་ར། རེད། ལོ་12་ཟེར་བ། ད་གཅེན་པོ་ཁྱེད་ཚོ་ཡིན་ན། འཛིན་གྲྭ་11་12་དེ་སློབ་གྲྭ་གཞན་པ་ལ་འགྲོ་ར་བ། ང་ཚོའི་སྐབས་སུ་འདི་རེད། གཞུང་རིག་སྡེ་ཚན་འདི་སུ་ཇཱ་རང་ལ་ཡོད་རེད་དེ་དུས། སློབ་གྲྭ་གཞན་པ་ལ་འགྲོ་མ་དགོས་བྱས་སུ་ཇཱ་རང་ལ། ད་ང་ཚོ་འདི་རེད། འགོ་ནས་མཇུག་བར་དུ་TCV་སུ་ཇཱ་གི་པྲོ་ཌག་ར། སུ་ཇཱ་ནས། པྲོ་ཌག་ལབ་ཡ་མི་འདུག་སྤྱིར་བཏང་པྲོ་ཌག་ལབ་ཡ་ཚིག་དེ་ཡག་པོ་མི་འདུག TCV་གི་པྲོ་ཌག་ཡིན་ན། TCV་པྲོ་ཌག་ལབ་ན་ཁོ་ཅ་ལག་སྟོན་རྒྱུ་རུ་ཆགས་ས། འདི་ཡང་སོ་སོ་བསམ་བློ་བཏང་བྱས་རྣམ་དཔྱོད་བེད་སྤྱོད་མ་བཏང་རྒྱུ་རུ། TCV་གི་པྲོ་སེ་སི། TCV་གི་འབྲས་བུ་འགྲོ་ལ་འོ་རེད། ཁ་ལ་འོ་རེད་ད། འབྲས་བུ་ལབ་ན་ཡང་ཁོ་ཅིག་ཡག་པོ་ཆགས་ཡ་ནས་སྡུག་ཅག་ཚང་མ་TCV་ལ་ཡ་ལ་སྤྲད་རྒྱུ་རུ་ཆགས་ས། ཨ་ནི་འདིར་ཁ་ལ་འོ་འགོ་ཚུགས་མ་སོང་ད། སོན་བཏབ་མཁན་དེ་TCV་སུ་ཇཱ་བྱས། དེ་ནས་ཡང་ཆུ་དང་ལུད་དེ་ཚོ་ད་གོ་ས་TCV་ར། ར། ང་ཚོ་ ཨ་ནི་ད་TCV་ནི་ལོ་12་བསྡད་ར། ད་ལོ་12་བསྡད། ད་འཚར་ལོངས་བྱུང་ནི་ཅིག་སྐྱིད་པོ་བཏང་ནི་དཀའ་ལས་མྱངས། སློབ་སྦྱོང་བྱས། ད་ཚང་མ་བྱས་ར། ད་འདི་ནང་ནས་ཅིག་ རེད། ད་TCV་ལ། TCV་ནང་ལོགས་ལ་འཚར་ལོངས་བྱུང་རྒྱུ་གི་ལོ་རྒྱུས་དེ་བཤད་ན་ཡང་ཞེ་པོ་ཅིག་རིང་པོ་ཡོད་ར། ཅིག་ག་ལབ་དགོས་རེད། འདི་ཁོ་ར་ཆེད་དུ་ཡང་ལེ་ཚན་གཅིག་བཟོ་དགོས་ཡ་འདྲ་ཅིག་ཡོད་ད། རེད། ད་ནི་མདོར་བསྡུས་འདྲ་བྱས་ར། ནི་སྡོམ་བརྒྱབ་ནི་ར་ཅིག་སོ་སོ་TCV་ནང་གི་ཅིག་ག་ལབ་དགོས་རེད། སོ་སོ་happy memory་འདྲ་ག་འདྲ་འདྲ་འདུག། རེད་ཡ། ད་དེ་འདྲ་བསམ་བློ་བཏང་ན་TCV་གི་ཉི་མ་ཉི་མ་གི་བྱ་བཞག་འདི་ཚོ་ཁོ་ར་རྦད་དེ་ཞེ་པོ་འདི་རེད་དོ། ག་ལབ་དགོས་རེད། དམིགས་བསལ་ཅིག་ཅིག་TCV་གི་དང་པོ་ཅིག་སྒྲིག་འཛུགས་བཟོ་སྟངས་འདི་ཁོ་ར་ཧ་ལས་པ་རེད། ད་ལྟ་བསམ་བློ་བཏང་ན་ད་དངོས་གནས་ཅིག་ད་གལ་སྲིད་ ད་ཡིན་ནའི་གང་ཞིག་དེ་ཚུལ་ལ་ང་ཚོ་ཞོགས་ཀས་སྔ་པོ་ཞེ་པོ་ཞིག་ལངས་འདུག་ཟེར་ཏེ་ཡིན་ནའི་འདི་གོམས་གཤིས་ང་ཚོ་ལ་གོམས་གཤིས་སྦྱར་ཐུབ་མི་འདུག་དེ་ག་ཅི་ནས་ན་དེ་མཚམས་མཚམས་ཁྱེད་ཚོ་འགྲོ་ཚོར་གི་འདུག་ལོ་12་ཅིག་ད་རང་བྱེད་དེ་རེད། ཡིན་ནའི་དེ་གོམས་གཤིས་སྦྱར་ཐུབ་མི་འདུག་ང་ཚོ་ནམ་རྒྱུན་གོམས་གཤིས་སྦྱར་ཡས་ལ་ཉི་མ་18་19་འགྲོ་ལ་སྦྱར། ཉི་མ་18་19་དེ་མུ་མཐུད་ནས་བྱེད་ད་གོམས་གཤིས་སྦྱར་འགྲོ་རེད་ལབ་ཡ་འདི་ར། ལོ་12་དེ་ནི། ཡིན་ནའི་ཅིག་ཏི་སུའི་གི་ཞལ་ལག་གི་རེའུ་མིག་བཟོ་སྟངས་དང་དེ་ཚོ་ད་ཚོ་བསམ་བློ་བཏང་ན་དངོས་གནས་ཞེ་པོ་ཚད་མཐོ་བྱུང་བྱུང་ངས། ད་ཁོ་གནས་སྟངས་ལ་དཔག་པའི་ཅིག་ཡག་ཏོ་ཅིག་ད་ཡོང་བསྡད་ཀྱི་རེད། ད་ཡིན་པ་ནས་ལ་ཅིག་བཟོ་སྟངས་བརྗོད་ར། རེའུ་མིག་བཟོ་སྟངས། ཞལ་ལག་གནང་སྟངས། སྒྲིག་འཛུགས་བཟོ་སྟངས་དེ་ཚོ་ཧ་ལས་པ་རེད། ད་ལྟ་བསམ་བློ་བཏང་ར། ཅིག་དེང་སང་ཟ་ཁང་འདྲ་ལ་འགྲོ་ན་དེ་ཞེད་སྣང་འདུག་ཨ། ཁ་ལག་ཅིག་གསོལ་པ་གསོལ་པ་ཞིག་རེད་རང་ཡོང་མ་ཡོང་། ཁ་ལག་ཅིག་ཏག་ཏག་ཡིན་ན་མིན་ན་དེ་འདྲའི་ཁོ་ར་ན་སོང་ལབ་ཡ་མང་པོ་ཡོད། ཏི་སུའི་ལ་དེ་འདྲ་མེད་པ། ཁ་ལག་ཟ་ནི་ན་སོང་ལབ་ཡ་འདྲ། ར། ཁོ་ཅིག་ཞལ་ལག་ལྷག་པའི་སེམས་ཁྲལ་དེ་མེད་པ། དེ་རིང་གི་ད་དེ་རིང་རྫོགས་འགྲོ་གི་རེད་མ་གཞི། དང་པོ་ལ་ཉིན་གུང་ཞལ་ལག་དགོང་དག་ལྷག་བཞག་ལབ་ཡ་འདྲ་ཡོད་མ་ར། ར། དེ་རེད། ཁ་ལག་རྙིང་པ་རག་སོང་ལབ་ཡ་འདྲ་དང་། དེ་འདྲའི་ད་དཔེ་ཁག་པོ་ར། ད་དེང་སང་ཁ་ལག་རྙིང་པ་དང་དེ་འདྲའི་འོ་རང་དེ་ཁ་ལག་ག་རེ་ཡིན་པ་དེ་གསོལ་པ་གསོལ་པ་རེད། ཨ་ནི་དེ་དཔེ་དེ་ག་ལ་འོ་རེད། ད་བསམ་བཏང་ར། ད་ཁ་ལག་དངོས་གནས་ཀརབ་སི་པྲོ་ཊིན་ཚང་མ་ཏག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 ་ཡོད་དེ་སྐྱོ། ད་འབྲས་དལ་འདི་ད་ཞུ་ར། ར། ད་དེ་ཡང་ད་ང་རང་བསམ་ཚུལ་བྱས་ན་ཡང་འདིའི་སྐབས་སུ་གི་གནས་སྟངས་ལ་དཔག་པའི་ད་འགྲིག་འདུག་ར་ཡ། གནས་སྟངས་ལ་དཔག་པའི་འགྲིག་འདུག་རེད། ཡིན་ནའི་ད་ཆུ་མང་པོ་ཅིག་ནས་རྦད་དེ་ཡར་རྒྱས་བཏང་དེ་དུས་སྐབས་སུ་མཐུན་རྐྱེན་ལ་དཔག་པའི་ཡར་རྒྱས་བཏང་གི་ཨ་ནི་ས་ཆ་ཡོད་རེད་ལབ་ན་ཡོད་རེད་ཟེར་ར། ཡིན་ནའི་རེད་རེད། ད་ང་ཚོ་ལ་རག་དེ་བསམ་བློ་བཏང་ཞིབ་འཇུག་བྱས་ཨ་ནི་ཅིག་ད་ཞིབ་བྱས་ནས་རེད་རང་རྒྱུད་རེད་ལབ་ན་འདི་ཡང་རེད་ཟེར་ར། འོ་འདི་འདྲ་འགྲོ་ཚར་གི་འདུག་ང་རང་ངོས་ནས། རེད་ཤག་རེད་ཤག་དེ་གི་ད་ཏི་སུའི་ལ་ད་ང་ཚོ་འདི་ཡོད་པ་ག་རེ་ཟེར། གྲོད་ཁོག་རྒྱག་མ་རྒྱག་གི་ཅིག་ག་ལབ་རེད། སེམས་ཁྲལ་འགྲོ་བྱེད་པ། དེ་འདྲ་ཞིག་ཡོད་རེད། ཨ་ནི་ང་ཚོ་འདི་འདྲས་བྱེད་མྱོང་ག་ལབ་རེད། ཅིག་ཆོད་སེམས་ཆེ་དྲགས་ནས་ཡོན་ཆབ་ཤ་མེད་དང་འདི་འདྲས་མ་རེད། ད་ཡོན་ཆབ་ཤ་མེད་ལ་འཚང་ཁ་ཞེ་པོ་ཡོད། ཨ་ལས། ཡོན་ཆབ་ཤ་མེད་དང་ཡོན་ཆབ་ཕུལ་དེ་ཚོ་དེ་ཅིག་ཆོད་སེམས་ཆེ་དྲགས་ནས་དང་འདི་འདྲས་མ་རེད། ད་ཞེ་པོ་ནང་ཆོས་ལ་དོ་སྣང་བྱས་ནས་འདི་འདྲས་མ་རེད། ད་དེ་ཡོན་ཆབ་ཕུལ་དེ་ཚོ། དེ་མཆོད་གཤོམ་ལ་ང་ཚོ་ཞོགས་ཀས་མཆོད་པ་ཕུལ་ཡོད་པ་ཀྲིང་མོ་དང་ཀྲིང་མོ་ཆེ། དཀོན་མཆོག་ལ་དང་པོ་ང་ཚོ་ཚང་མ་ཞལ་ལག་མ་བཏང་སྔོན་ལ་དཀོན་མཆོག་ལ་འདུག་ཟེར་གྱི་མཆོད་པ་ཕུལ་ར། ཨ་ལས། དགོང་དག་འཛིན་གྲྭ་གྲོལ་བ་ད་མཆོད་པ་བཤམས་ཡ་ལ་རྒྱུག་ཤར་སྐོར་རྒྱུག་ནས་མཆོད་པ་བཤམས་ག་ར། ཀྲིང་མོ་དོག་ཏུ་ཟེར་ར་ཅིག་ད་དེ་ཀྲིང་མོ་མཁྲེགས་པོ་མཁྲེགས་པོ་ཆགས་ཡོད་ད། ཨ་ལས། འདི་ར་ཅིག་ཟེར་བ། རེད། ཨ་ནི། རེད། མཚམས་མཚམས་ང་ཚོ་གཉེར་ཚང་གི་ཚེ་བཀྲམ་ས་དེ་སྐོར་ར་ཞུ་གི་རེད་ཡ། འདུག་སེ་སྐོར་ར་བརྒྱབ། ཨ་ནི་ཉེ་བ་ལགས་ཀྱིས་ཁྱིམ་ཚང་12་ཚེ་ལེན་ག་ཤོག་ལབ་ནས་ལག་ཡོད་ད་ཡང་ལན་དུ་བསྐུར་གི་ར། ད་ཁྱིམ་ཚང་དང་གཉེར་ཚང་བར་དུ་ལ་ག་ཚོད་ཐག་རིང་པོ་ཡོད་རེད་བ་ཚེ་ནུ་ལ། ཐག་རིང་པོ་ཡོད་བ་ཁྱིམ་ཚང་། འུ་ནི་ལེན་དགོས་རེད་ར། ཁྱིམ་ཚང་དང་གཉེར་ཚང་ཁོ་རང་གི་བར་དུ་ལ་ཐག་རིང་པོ་ཞུ་ཡོད་བ། ཨ་ནི་གཉེར་ཚང་ཡོད་ན་སྐོར་ར་བརྒྱབ་ཡང་། འགྲོ་དགོས་ཀྱི་རེད། ཨ་ནི་ཉེ་བ་ལགས་ཀྱིས་ལས་ཀ་འགྲོ་བསྐུལ་ཡོང་བསམ་ཚེ་འདི་གཉེར་ཚང་ཡོད་ན་སྐོར་ར་བསྐུལ་འདི་ར་མཚམས་མཚམས་ཚེ་བཀྲམ་ཡ་འདྲའི་ལས་ཀ་བསྐུལ་ར། ཨ་ནི་ལས་ཀ་བསྐུལ་ཚར་ད་ལས་རྡོག་རྡོག་འགྲོ་ཞིག་ལྕགས་ཅིག་ཉིན་བྱེད། མཚམས་མཚམས། ད་ས་ཁྱིམ་ཚང་15་འགྲོ་ལ་ན་ད་དེ་འདྲའི་ཐག་རིང་པོ་ར། ཁྱིམ་ཚང་15་དེ་བ་ལ་ལན་ཞིག་བསྐུར་ཟེར་ན་རྒྱུག་ཤར་རྒྱུག་ཅེས་པ་དེ་ད་དེ་དུས་ཅིག་ཉོབ་སྣང་དང་དེ་འདྲའི་ཡོད་མ་ར། རེད་རེད་རེད། ལན་འདི་སྐྱེལ་ག་ཕྱིན། ད་ལན་སྐྱེལ་ན་འགྲིག་ཡོད་ར་དངོས་གནས་བྱས་ན། ལན་སྐྱེལ་བྱེད་ད་ལན་འཕྲོད་ར། ཡང་མ་རང་ཅག་ཉེ་བ་ལ་ཙ་ལས་བྱེད་བྱེད་ཉེ་བ་ལ་ལན་འཕྲོད་སེང་ལ། མ་ལས་འདི་གི་ཉེ་བ་ལ་ལ་ཚེ་བཀྲམ་རོགས་འདྲ་ཞུ་བྱས་མྱོང་ར་དེ་དུས་ང་ཚོ་ཉེ་བ་ལ་གི། ཨ་ནི། རེད་དེ་དུས་སྒོར་མོ་2་བྱས་པ་སི་པན་བྱོས་པ་ར་ཇུ་ར་ཇུ་ཙ་ལ། འདི་ཞིམ་པོ་ག་འདྲས་མེད། ཁྱིམ་ཚང་ཨ་ཅག་ལགས་ཚོས་དེ་འདྲ་བྱེད་ཀྱི་རེད། སྒོར་མོ་2་ཡིན་པ་སི་པན་དེ་ལ། སི་པན་ཉོ་བ་འགྲོ་མཁན་སུ་ཡོད་ད། ད་ང་ཚོ་རྐང་རྗེན་མ་ཁོ་ར་ང་ཡོད་ང་ཡོད་ཟེར་བྱས་ལག་པ་བརྐྱང་གི་རེད། ཨ་ནི་ཨ་ཅག་ཏིས་ལག་པ་ཤ་ང་དེ་ཚོས་ཀྱིས་ད་སྒོར་མོ་5་འགྲོ་བྱས་ན། སྒོར་མོ་4་གི་སི་པན་གཉིས་ཉོས། སྒོར་མོ་1་དེ་རྔན་པ་གནང་གི་རེད། ཨ་ལས། ཨ་ནི་ཏིས་ག་ལབ་དགོས་རེད། ད་ཏིས་དམ་པ་དེ་ཚོས་ཀྱིས་སྒོར་མོ་1་དེ་ཕར་སློག་དགོས་རེད། ཨ་ནི་སི་པན་ད་ཉུང་ཉུང་ཞིག་ད་རྔན་པ་གནང་གི་རེད་བ། ཡོད་པའི་གླ་ཆ། ཨ་ལས། ཨ་ནི་ད་འདི་ལས་ཏིས་དམ་པ་དེ་ཚོས་ཀྱིས་ཨ་ནི་སི་པན་འདི་ཆ་ཚང་མ་མོག་ནང་ལོགས་བཙགས་དྲག་ཤོས་འདི་གནང་གི་ཡོད་རྔན་པ། ཨ་ལས། ང་ཚོ་འདི་ནང་ལོགས་ཀྲིང་མོ་འདི་བླུགས། སི་པན་གྱི་བྲོ་བ་ཡོད་མེད་བྲོ་བ་ཡོད་མ་རེད་ད། ཀྲིང་མོ་འདི་མ་ཚ་ཡོད་ན་འགྲིག་གི་རེད་ད། རེད་རེད། མོག་འདི་ཏིས་ཀྱི་བྲོ་ཡོད་ན་ད་ཆོད། འདུག་སེ་རེད། ཨ་ནི་གཟའ་སྤེན་པ་ཉི་མ་དེ་ལ་གར་མ་སྐྲག་ནས་ཞུ་བཙོང་མྱོང་ཡ། གར་མ་ཞུ་སྐྲག་འགྲོ་ང་ཚོ། རྒྱུ་དཔལ་འབྱོར་འདི་བཟོས་རྒྱུ་དེ་ཚོ་གི་ང་ཚོ་ཨ་ནི་དངུལ་འདི་བཟོས་པ་དེ་ཚོ་གི་ཕྱི་ལོགས་ལ་ད་ང་ཚོ་རྒྱ་གར་ས་ནས་གུ་རམ་ཉོས་བ་དམ་ཉོས་བྱས་ཡོད་ར། ཞེ་དྲག་རང་མེད་པ་དེ་ཚོ་གི་ཨ་ནི་ཁྱིམ་ཚང་ནས་ཅི་ནི་རྐུ་མ་བརྐུས། རྩམ་པ་རྐུ་མ་བརྐུས། འདི་འདྲས་བྱས་བྱས་ང་ཚོ་ཤིང་ནགས་དཀྱིལ་ལ་འགྲོ། གར་མ་སྐྲག་ང་ཚོའི་གི་ཨ་ཅག་རྒན་པ་དེ་ཚོ་ལ་བཙོང་། ཨ་ནི་དངུལ་བྱུང་སྐྱོ་དེ་གི་ང་ཚོ་བདུན་ཕྲག་གཅིག་ད་བར་གསེང་ལ་ཅོ་མེན་ཉོས། མོག་མོག་ཉོས་ཟ་གཅིག་ར་དེ། རེད་རེད་རེད། དེ་འདྲས་བྱས་བྱས་ཨ་ཅག་རྒན་པ་དེ་ཚོ་ལ་མགོ་མང་པོ་བསྐོར་མྱོང་། ད་མགོ་བསྐོར་མྱོང་ལ་ནས། ད་དེ་ཚོ་ནས་གླེང་དགོས་ར། ངས་ཁ་སང་ཚེ་ནུ་ལ་ཞུས་ས། ང་ཚོ་སྒྲུང་གཅིག་ང་ཚོ་ཐེངས་གཅིག་པ་ཚང་མ་གྲ་སྒྲིག་ཞུ་བྱས་བྱས་བྱས། ཅི་ནི་ད་རྒྱུ་ཆ་ཚང་མ་ཡོད་ར་ང་ཚོ་ལ། ཨ་ནི་པ་དེ་གྲོས་སྟངས་དེ་ཚོ་ད་ཞུ་ཡོད་ར། ཞེད་སྣང་དང་ཚང་མ་དེ་འདྲའི་ལས་སླ་བོ་འདྲ་འགྲོ་ཆོག་ཆོག་འདྲ་ཡོད་མ་ར། ཁོ་འཆར་གཞི་ཞུ་སྒྲིག་སྒྲིག་འགྲོ་དགོས་ཀྱི་ཡོད་ར། ལ་ཕྱི་ལོགས་ལ་གར་མ་སྐྲག་ག་འགྲོ་ལེན་པ། མ་རྒྱལ་ཐང་དེ་པ་དེ་འཆར་གཞི་ཞུ་སྒྲིག་གི་ཡོད་ར། ཁོ་པ་ཞུ་ད་ཁ་ལོག་རེད། བསམ་བློ་ཞུ་བཏང་གི་ཡོད་ར། འཛིན་གྲྭ་ནང་བསམ་བློ་དེ་འདྲ་བཏང་གི་མ་རེད་ད་ང་ཚོ། དེ་དུས་པ་གྲ་སྒྲིག་བྱས་ཚོགས་འདུ་ཚོགས་ཞུ་བྱེད་བྱེད་འགྲོ་གི་ཡོད་ར། འདི་འདྲ་བྱས་བྱས་ང་ཚོ་ད་ཚང་མ་འཆར་གཞི་དང་ལྡན་པའི་ཐོག་ནས་འགྲོ། ང་ཚོ་ཤིང་ནགས་དཀྱིལ་ལ་སླེབས་དུས་ད་རྒྱུ་ཆ་ཚང་མ་སོ་སོས་མཉམ་དུ་འཁྱེར་ཡོད་དེ། ཤིང་ནགས་དཀྱིལ་ལ་སླེབས་དུས་གཙོ་བོ་འདི་ཐ་ལིང་འདི་ང་ཚོ་ད་ནམ་རྒྱུན་ང་ཚོ་འདི་སྐྲག་ཚར་སོང་ན་ཐ་ལིང་རྡོ་བར་དུ་ལ་སྦས་བྱས་ཨ་ནི་འགྲོ་གོ་ར། རེད་རེད། ང་ཚོ་སླེབས་དུས་ཐ་ལིང་འདི་རུ་ཁག་གཞན་པ་ཅིག་འཁྱེར་འགྲོ་འདུག་ཨ་ལས། ད་དེ་དུས་ང་ཚོ་འགྲོ་འདི་ཊིམ་ག་ཚོད་ཡོད། ད་ཊིམ་གཞན་པ་ནི་མང་པོ་ཡོད་ར། རེད་རེད་རེད། རོགས་པ། ང་ཚོ་སླེབས་དུས་ཐ་ལིང་གར་མ་སྐྲག་ས་ཐ་ལིང་འདི་མཐོང་ཡ་མི་འདུག་ཡ། འདི་མེད་དུས་ད་ང་ཚོ་ད་སླེབས་ཚར་རེད། རྒྱུ་ཆ་ཚང་མ་ཡོད་རེད། འཆར་གཞི་ཞུ་སྒྲིག་བྱས་སླེབས་རེད། འདི་ད་ང་ཚོ་ལ་གཙོ་བོ་འདི་མེད་དུས་ང་ཚོ་ཡར་མར་ཞུ་འདི་བྱས་བྱས་འགྲམ་ལ་རྒྱ་གར་གྱི་ག་རེ་ཟ། ཁྱིམ་ཚང་ཞིག་འདུག་ར། ཁྱིམ་ཚང་འདི་ཕྱི་ལོགས་ལ་ཁྱི་ཞིག་བཏགས་བཞག་ད། ཨ་ལས། ཁྱི་དེ་ལ་ད་ཁོང་ཚོས་ཞལ་ལག་ཕུལ་གྱི་ཡོད་ར། ཨ་ནི། ཁྱི་ད་ལིང་ཞིག་དེ་རྦད་དེ་མཁྲེགས་པོ་མཁྲེགས་པོ་ལྐོག་ནས་གོ་ཡ་མེད། ད་དེ་མ་གི་རང་གི་རེད། ང་ཚོ་དེ་ས་དེ་བ་དེ་ག་ལ་རྒྱབ་ཆེ་ལེ་རེད། དེ་ཡག་པོ་བཀྲུས་ཡོད་ཀྱི་རེད་ད་ཡ། ཨོ་ད་དེ་བཀྲུས་ས་དེ་ཆུ་ག་ལ་ཡིན་འདྲ་ར་ཡོད་མ་རེད། ད་ཤིང་ནགས་དཀྱིལ་ལ་རེད། ཆུ་ག་ལ་ཡིན་འདྲ་ག་རེད། ཨ་ནི་ན་ལི་ཆུ། ན་ལི་ཆུ་གཅིག་ནང་ལོགས་ལ་འདུག་སེ་བྱེ་མ་ཡི་དར་སེ། ཨ་ནི་ཁོ་ཆུ་བཤལ་བཏང་། རེད་པ། ཨ་ནི་འདུག་སེ་དེ་ནང་ལོགས་ལ་གར་མ་དེ་སྐྲག་རི་རི་སེ། ཨ་ནི་སང་ཉིན་ང་ཚོ་ཨ་ཅག་རྒན་མོ་ཚོ་ལ་ཡང་ང་ཚོ་ཀ་སི་ཊ་མར་ཡོད་ར་ཡང་། དེ་ཞིམ་པ་ཡ་ཆ་ཡོད་འགྲོ། ད་དེ་དུས་ཅིག་འདི་འདྲས་ཞུ་ཞུ་འདི་ཅིག་ག་ལབ་རེད། དགེ་བ་སྡིག་པ་ལབ་ཡ་འགྲོ། ད་དེ་འདྲས་བསམ་བློ་བཏང་ཡ་དེ་ཏིས་ཐག་རིང་དྲགས་རེད་ང་ཚོ་ལ། ད་དེ་དུས་ང་ཚོ་གི་མཐོང་ཡ་དེ་མདུན་དེ་མ་ཞིག་མཐོང་གི་ཡོད་མ་ར། རེད་རེད། ང་ཚོ་གཟའ་ཟླ་བ་ནས་སྤེན་པ་བར་དུ་བར་གསེང་ལ་ཟ་ཡ་ཅིག་དགོས་ཀྱི་ཡོད་རེད། རེད་རེད་རེད་རེད། བར་གསེང་ང་ཚོ་སློབ་གྲྭ་ལ་ཁྲིད་ཡོད་པ། བར་གསེང་ལ་ག་རེ་ཟ་གཞུང་གི་བར་གསེང་གནང་གི་ཡོད་པ། ཨ་མ། སློབ་གྲྭ་ཆུང་ལ་ང་ཚོ་ཁྱིམ་ཚང་ཁྱིམ་ཚང་རེད། སློབ་གྲྭ་རྒན་པ་ལ་འཛིན་གྲྭ་འཛིན་གྲྭ་རེད་པ། རེད་རེད། འཛིན་གྲྭ་འཛིན་གྲྭ་ཡིན་དུས། འཛིན་གྲྭ་བདུན་པ་མ་བྱན་སྙིང་རྗེ་མ་བྱན་ལགས་ཀྱིས་པད་ག་ལབ་རེད། ཁོ་སེམས་པ་གུ་ཡངས་པོ་ཞུ་བྱས་བྱས་ཞུ་དོ་སྣང་འགྲོ་དམིགས་བསལ་གནང་མི་འདུག་ཁོང་ཚོས་ཀྱིས་ཅིག་ཞིབ་འཇུག་བྱས་མི་གནང་མི་འདུག་སློབ་གྲྭ་རྒན་པ་ལ་སློབ་གྲྭ་རྒན་པའི་ཨའོ་དེ་ཇོ་ལགས་ཚོས་འདི་འདྲ་གནང་རྒྱུ་མེད་ཧང་མ་ཟེར་རང་། སློབ་གྲྭ་ཆུང་བ་ནང་ལོགས་ལ་ང་ཚོས་ཀྱིས་ཁོ་ཞིབ་འཇུག་འགྲོ་བྱས་ནས་ཨ་ནི་ག་ལེ་ག་ལེ་ཁོ་ད་ལུབ་ཧོལ་འགྲོ་འདུག་བསམ་ན་ར་ད་འཛིན་སྐྱོང་ར། འདྲ་མེད་སྐྱོན་འདྲ་གི་མིང་བྲིས་འདི་ལ་ཨ་ནི་ནམ་བར་32་30་འགྲོ་འདྲ་འདྲ་མི་འདྲ་བྲིས་ནས་ཁོ་ཐབ་ཚང་སྒོ་འགྲམ་ལ་བཞག་ཨ་དམྱལ་བ་ལས་བླུག་རྐྱང་བྱེད་ད་འདི་ནང་ལ་ཨ་བར་ཚིག་ལ་འགྲོ་འདི་ཀི། ཨ་མ། འཛིན་གྲྭ་གཅིག་གི་བྷི་རེག་དེ་མི་གསུམ་བཞི་གིས་ཟ་འོར་ད་འདི། ཨ་ལས། ང་ད་འདི་འདྲ་བྱེད་མ་མྱོང་ར། ཡིན་ནའི་ངའི་རོགས་པ་འདྲ་མང་པོ་མཐོང་མྱོང་འདི་འདྲ། ཨ་ནི། ཡ། འཛིན་གྲྭ་ནང་ལོགས་ལ་ད་ཏིས་ཅིག་ག་ལབ་རེད། བྷི་རེག་སྐབས་སུ་ཡང་དངུལ་ཡོད་རྒྱུ་ཚོ་ཁོ་རང་ཚོ་མཉམ་དུ་འདུག་སེ་བྱས་ཕྱི་ལོགས་ལ་ཀེན་ཊིན་དང་འདི་ཚོ་ལ་བྷི་རེག་ལ་ཕུལ་ར། ང་ཚོ་འཛིན་གྲྭ་ནང་ལོགས་མི་མེད་རྒྱུ་ཚོ་ཡང་ཧབ་ཐོབ་རྒྱབ་ཅིག་རྩམ་པ་ཚོ་བགོ་བཤའ་རྒྱབ་སི་པན་འགྲོ་ཞིག་ཉོས། རེད་རེད་རེད། སློབ་གྲྭ་སྐྱིད་པོ་ཡོད་རེད་ཡ། ད་དེ་འདྲ་དེ་འདྲ་བསམ་བློ་བཏང་ར། ཡང་འདི་དཀའ་ལས་ཁག་རྒྱུ་དེ་ཡང་སྐྱིད་པོ་འགྲོ་བཞིན་ཡོད་ད་ག་ལབ་དགོས་རེད། རེད། རེད་མི་འགྱུར་འགྲོ་བྱས་ར། ད་སྐད་སྐོར་རྒྱབ་ཡར་མར་རྒྱུག་དེ་ར། ཨ་ནི་ད་ ཚོང་ཞུ་རྒྱག་ཉིན་ད་སློབ་གྲྭ་ལ་ཚོང་ཆེན་པོ་ནས་མ་ད་ཅིག་སློབ་གྲྭ་ལ་ང་ཚོ་ཕུཊ་བོལ་པར་བསགས་ནི་ར། ཕུཊ་བོལ་པར་བཙོང་གི་རེད། བཙོང་ལ་ནས་ད་ཞུ་ཞུ་ཕ་ཆོས་དེ་ལ་ཡི་དངུལ་ཡོད་མ་རེད་སྙིང་རྗེ། ཕུཊ་བོལ་པར་བསགས་བྱས་བྱས་བྷི་རེག་མཉམ་དུ་བརྗེ་པོ་རྒྱག་རོགས་དང་ཞོགས་ཀས་ཀྲིང་མོ་མཉམ་དུ་བརྗེ་པོ་རྒྱག་རོགས་དང་། ཨ་ལེ། ཁ་ཤས་ཕུཊ་བོལ་པར་ལ་ད་ དཔེ་པར་ནང་ལ་ཕུཊ་བོལ་ཡོད་པ་ཙམ་གྱིས་འགྲིག་གི་རེད། ག་འདྲ་རེད། རེད། ད་དེ་དུས་ཅིག་ང་ཚོ་དེང་སང་ནང་བཞིན་ཕོན་དང་དེ་འདྲས་ཅིག་ཡོད་མ་རེད་བ། རེད་ག་ལབ་དགོས་རེད། ཅིག་དེ་འདྲས་ཉར་ཡས་ཆོག་གི་ཡོད་མ་རེད། ཨ་ནི་ཨིན་ཊར་ནེཊ་འགྲོ་འདྲས་དངོས་ཤེས་མ་ར། འདི་མེད་དུས་ཅིག་ཞུ་ཅིག་འཛམ་བུ་གླིང་གི་ད་དེ་ཕུཊ་བོལ་རྩེད་མཁན་སྐད་གྲགས་ཆེ་དང་དེ་ཚོ་མེ་ག་ཟིན་འགྲོ་འདྲས་མཐོང་ཚགས་པར་འགྲོ་འདྲས་མཐོང་ན་མཐོང་ར་མ་ཤེས་གཞན་པ་ཞུ་ཞུ་ངོ་ཤེས་ཀྱི་ཡོད་མ་ར། ངོ་ཤེས་མེད་དུས་རེད་རེད། ད་ཕུཊ་བོལ་པར་བྱུང་ན་འགྲིག་གི་རེད། ད་མི་དེ་ལ་ཁྱད་པར་ཞུ་ཞུ་ཡོད་མ་རེད་ད། ཤ་རུ་ཁཱན་གྱི་ཕུཊ་བོལ་པར་འགྲོ་ཕྱིན་ད་ཤ་རུ་ཁཱན་འདི་ཚོ་ད་ངོ་ཤེས་ཀྱི་ར་ད། ད་རྒྱ་གར་ད་ཁིར་ཀེཊ་རྩེད་མཁན་ཅིག་ཕུཊ་བོལ་པར་ཟིན་མེད་ནས་འདི་གཏུབ་བྱས་ང་ཚོ་ཟ་ཡི་རེད་ང་ཚོ་གི། ཨ་ལེ། ཨ་ནི་ཕུཊ་བོལ་པར་ཏིས་ཡག་ག་ཏིས་ཆེ་དེ་ཚོ་ཡིན་ན་དེ་ཚོ་གོང་ཆེར། འདི་ཚོ་ལ་ཡང་ང་ཚོ་གི་ཏིས་ཐོར་འགྲོ་བྱས་བྱས་ཁོ་ཞོགས་ཀས་ཀྲིང་མོ་མཉམ་དུ་པི་ནཊ་དེ་འདྲས་རག་ཟེར་བསམ་བསམ། ཨ་ལེ། སི་པན་འགྲོ་འདྲ། ང་ཚོ་ཕ་གིའི་ནང་ལོགས་ར། ང་ཚོ་ཕ་གིའི་ནང་ལོགས་ལ་མེ་གི་གི་ཤ་མེད་ཡོད་ཤ་མེད། མེ་གི་གི་ཤ་མེད་ཝ་ཝེ་གི་དེ་འདྲ་ཤ་ད་འདི་བྱོས་མེད་ན་འགྲོ་ཅིག་དེ་ཚོ་ཡོད་ན་ང་ཚོ་གི་ཕ་གི་ན་བཅུག་ད་དེ་རིང་སེམས་པ་སྐྱིད་པོ་ཞུ་ཡོད་རེད་ཡ། འཛིན་གྲྭ་ཚོགས་དུས་ཉིན་གུང་ཁ་ལག་དང་དེ་ཚོ་ལ་སྒུག་ར། ཨ་ནི་དེ་རིང་ཕ་གིའི་ནང་ལོགས་ལ་ཤ་མེད་བྱོས་བསམ་བྱས་གོ་སེམས་པ་ཡི་སྐྱིད་པོ་རོ་ཅེར། རོགས་པ་ཚོ་ལ་ང་ཚོ་ཀུས་ཀུས་བྱས་མ་ཤ་མེད་དེ་མ་བསྟན། ཝ་ཕུར་ཕུར་ཕུར་བྱས། ཤ་མེད་དེ་ཡོད་ན་རོགས་པ་ཡི་དེས་རེད། སློབ་གྲྭ་རྒན་པ་ལ་ད་དེ་འདྲས་ཡོད་ཀྱི་མ་རེད། སློབ་གྲྭ་ཆུང་བ་ལ་སྙིང་རྗེ་ཡོད་རེད། ད་དེ་འདྲས་འདྲ་མི་འདྲ། རེད། ད་ང་ཚོ་ང་སླེབས་དུས་ཙམ་པ་ད་སྤྱིར་བཏང་ཏིས་ཡར་རྒྱས་འགྲོ་ཡོད་ར། ང་2008ལས་ར། ཁྱོད་2004ནས་འདི་ངས་འདའ་བ་ཏིས་དཀའ་ལས་ཡོད་སྐད་ཆ་རེད། གཞི་ནས་ང་སླེབས་དུས་ཙམ་པ་ང་ཚོ་ཁ་ལག་མ་རག་ཡ་དོ་དཀའ་ངལ་ཡོད་རེད་ཡ། ཁ་ལག་མ་རག་ཅིག་གྲོད་ཁོག་མ་རྒྱག་དཀའ་ངལ་ཅིག་ཡོད་ར། དེ་ཞུ་ཡོད་རེད། དེ་ང་ཡོད་དུས་ནས་ར། དེ་ནས་ཁ་ལག་འོ་རེད། མི་སྒེར་ལ་ང་ཚོ་ཐབ་ཚང་ཐག་ཉེ་བོ་ཡོད་ཨ། རེད། ཐབ་ཚང་ནང་ལ་ཀྲི་མོ་ཐོ་བ་འདུག་ལ་ར་གཅིག་རྒྱུག་གི་རེད། ད་སྤུ་གུ་སྤུ་གུ་གཅིག་ཏུ་རྐང་པ་སྐོར་བཀྱག་རེད། རྒྱུག་ཤར་ལོན་ནས་ར། རེད་རེད་ར། ནི་འདི་འདྲའི་འདྲ་བོ་བྱེད། ད་སུ་མགྱོགས་པ་ཡོད་ནས་འདིར་རག་གི་རེད། ད་འདི་འདྲའི་འདྲ་བོ་བྱེད། ནི་ད་ཁ་ལག་གྲོད་ཁོག་མ་བཅད་ན་དཀའ་ལས་ད་ཡོད་རེད་ད། ད་རྗེས་ནས་ཡང་ཡར་རྒྱས་འདི་སུ་འགྲོ་ས། ང་ཚོ་ལ་ཡ་ཡོད་རེད་ད། ཨ་མོ་ད་ཁྱིམ་ཚང་ལ་བཏང་ན་ཡག་འདུག་ཁ་ཕྱེ་ན་ཨ་མ་ལགས་འདི་ཚོ་ཁ་ལག་དཔེ་ཡག་པོ་བཟོ་གི་རེད་ལབ་ཀྱི་འདུག་ལབ་ཡ་ཡོད་ར། ང་ཚོ་མི་རེད་རེད། གི་སྤུ་གུ་ཧ་ལམ་ག་ཚོད་ཙམ་བཟོ་གི་ཡོད་ན་སྤུ་གུ་1000མ་ཟིན་ཙམ་བཟོ་གི་ཡོད་ཀྱི་རེད། ཁ་ལག་མ་ཆེན་མ་ཆེན་འདི་ཚོ་བཟོ་མཉམ་དུ་ཧང་ཆེན་པོ་ཡིན་ན་བཟོ་ཡོང་དུས་ཙམ་པ་ཡང་བྲོ་བ་ལ་དེ་ཙམ་དོ་སྣང་སླེབས་ཀྱི་མ་ར། རེད་རེད་རེད། ཁྱེད་ཚོ་དང་ང་ཚོ་བརྩིས་ན་ད་ང་ཚོ་ཏིས་ཅིག་ག་ལབ་དགོས་རེད། ཁྱིམ་ཚང་ལ་སྤུ་གུ་ཉུང་བ་ཡོད་དུས་ཨ་མ་ལགས་ཀྱིས་ཁ་ལག་དེ་ཏིས་བྱིན་པ་ད། གཅིག་ནས་ཨ་མ་ལགས་ཀྱིས་དོ་སྣང་གནང་མ་གནང་རེད་ད། ང་ཚོ་རེད་རེད། མཚམས་མཚམས་སྤུ་གུ་འདྲ་གུང་སེང་ཕྱིན་བྱས་སི་པན་འགྲོ་འདྲ་ཞིམ་དེ་གྱེར། ཨ་ནི་དེ་འདྲ་ཡོད་ན་ཁ་ལག་དེ་ཏིས་བྱས་དམིགས་བསལ་འགྲོ་ཆགས་འགྲོ་ར། འདི་གི་ཨ་མ་ལགས་ཀྱིས་སི་པན་འགྲོ་བཟོས། སི་པན་འགྲོ་འདྲ་བཟོས་དུས་ང་ཚོ་གི་ཐུ་མ་ལགས་ཅིག་ཨ་ནི་ཧ་ཡང་ལགས་ལ་ནི་དམ་ཡ་ཡོད་ང་ཚོ། ཨ་ལེ། ཐུ་མ་ཐུ་མ་ཅིག་ང་ཚོ་སི་པན་དུ་ཚོ་བླུགས་དུས་ཐུ་མ་ལྷ་ཡི་ར། འདི་དམ་ཅིག་ཧབ་ཏོ་ཧབ་ཏོ་ཡོད་ད་དེ་ལ། ཨ་ལེ། ཇེ། རེད་རེད་རེད། ད་སློབ་གྲྭ་ནང་ལ་ད་དགའ་སྐྱོ་དགའ་སྐྱོ་གི་ཁ་ལོ་གི་ཚོར་སྣང་མང་པོ་ཞིག་མྱངས་ཚར་རེད་ལ་ཡ། ཡང་ཁྱེད་ཚོ་ལ་ཕལ་ཆེར་ང་ཚོ་ཁྱིམ་ཚང་དང་སློབ་གྲྭ་རྒན་པ་ཁ་ལག་དང་འདི་ཚོ་རེའུ་མིག་འདི་ཚོ་གཅིག་པ་བཟོས་ཡིན་བསམས། རྒན་དངོས་གྲུབ་དབང་འདུས་ལགས་རེད་བ། རྒན་དངོས་གྲུབ་དབང་འདུས་ལགས་རེད། ང་ཚོ་སྔོན་ལ་ང་ཚོ་འདི་རེད། ཁྱིམ་ཚང་ལ་དཔེ་སློབ་གྲྭ་རྒན་པ་རྩི་བཞིན་ཁྱིམ་ཚང་མཐུན་རྐྱེན་ཡག་ག་ཡོད་རེད། ཨ་ལེ། ཞལ་ལག་དེ་ཚོ་ཡང་ག་ལབ་དགོས་རེད། ད་ཁྱིམ་ཚང་སོ་སོ་གིས་ག་འདྲས་བཟོས་མ་བཟོས་འདྲ་བོ་ཅིག་ཡིན་བསམས། ད་གཞུག་གུ་སྤྱི་སྙོམས་འདྲ་བཟོས་ས་སློབ་གྲྭ་རྒན་པ་དང་སློབ་གྲྭ་ཆུང་བ། སྤྱི་སྙོམས་འདྲ་བཟོས་བྱས་བྱས་ཁ་ལག་དེ་ཚོ་ཡང་ད་གཟའ་པ་སངས་རེ་གཅིག་ལ་ཕྲའི་རའི་སི་རེ་བཏང་གི་ཡོད་པ། དེ་གཅིག་པ་འདྲ་བྱས། སྤྱི་སྙོམས་འདྲ་བཟོས་སོང་བསམས་གཞུག་གུ། སྤྱི་སྙོམས། གཞུག་གུ་ནས་སྤྱི་སྙོམས་འདྲ་ཆགས་ཡིན་ཟེར། ད་གང་ལ་ཁ་ལག་ག་འདྲ་ཡོད་ཟ་ཉོན་འདོད་མེད་དེ་རེད་ནས་ད་གཞུག་གུ་ཡར་རྒྱས་འགྲོ་ཡ་ཅི་ཡ། ཡར་རྒྱས་འགྲོ་ཡ། གཞུག་གུ་དུ་ཡར་རྒྱས་དངོས་གནས་ཁ་ལག་ཅིག་ཡ་རྗེས་རྗེས་དུ་བ་ལ་ར་ཁ་ལག་ནི་ཡང་སློབ་གྲྭའི་ཁ་ལག་གི་གྲོད་ཁོག་མ་རྒྱག་དཀའ་ངལ་མེད་ཡ་ཅིག་ཡ། འོ་འདི་འདྲ་ཆགས་ཡོད་རེད། འདི་འདྲ་ཆགས་ད། ད་ཁྱོད་སློབ་གྲྭ་གི་ད་དུས་སུ་ཇཱ་སློབ་གྲྭ་ལོ་12ཙམ་བསྡད་ར། ད་འདི་བར་གི་ཅིག་སོ་སོ་གི་ཊར་ནིང་པོ་ཡིན་ཊི་འགྲོ་ནི་སོ་སོ་གི་ཅིག་འདིའི་སྐབས་སུ་གི་བསམ་བློ་འདི་བཏང་ལས་ཀ་འདི་བྱས་ནས་ནི་ད་ལྟ་གི་ད་ཨི་ཕེག་ཊི་ཚ་ཤོས་འདི་བྱུང་འདུག་བསམ་ཡ་འགྲོ་ནི་འགྲོ་བསྡད་ཁ་འགྲོ་འདུག། ད་ སློབ་གྲྭ་ལ་བསམ་བློ་འདི་བཏང་ནས་ཨ་ནི་འགྱུར་བ་འདི་ཕྱིན་ཤག་ལབ་འགྲོ་ད་ཏིས་ཁག་པོ་རེད་བ། ཡིན་པ་ཡིན་ནའི་ལས་ད་ཁོ་ཅིག་ཆུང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 ་ཁོ་བདམས་ནའི་རེད། ཁོ་ཡ་ཅིག་ཡང་ཡག་པོ་འགྲོ་བྱུང་ཡོད་ནའི་རེད། ཚང་མ་གི་ཨ་ནི་འདུག་འདུག་ཅིག་བསམ་བློ་འགྲོ་ཅིག་འཁོར་ཅིག་བྱས་ཨ་ནི་ད་ལྟ་བར་དུ་ད་ག་ལབ་དགོས་རེད། གོ་བ་སླེབས་ཡོད་ནའི་ད་འདི་འདུག་སེ་སླེབས་ཀྱི་ཡོད་ར། རེད་ཁོ་རེད། བཏབ་ནི་རེད། ཡང་ཡག་པོ་འགྲོ་བྱུང་ནི་རེད། ག་རེ་ཡིན་པ་ནི་ལས་དེ་འདྲ་ཅིག་ད་ང་ཏང་སློབ་གྲྭ་ནང་ལོགས་ལ་སྤུ་གུ་ཡག་ག་ཡག་ག་ཁོངས་གཏོགས་ཡོད་ཚུལ་མེད། ཨ་ནི་སྤུ་གུ་ཡང་ཁྲེབ་ཏོ་ཞུ་དེ་འདྲའི་གི་ཁོངས་གཏོགས་ཡོད་ཚུལ་མེད་རེད་བ། རེད་རེད། སྤྱིར་བཏང་ང་ག་ལབ་དགོས་རེད། འཛིན་གྲྭ་10་བར་དུ་ང་སློབ་སྦྱོང་ཕྱོགས་ནས་རེད། སྤྱོད་པ་ཕྱོགས་ནས་གང་ཅིའི་ཐད་ནས་ད་འབྲིང་འབྲིང་འགྲོ་ཞིག་རེད། ཞུ་ཡག་པོ་དང་ཞུ་སྡུག་ཅག་འདྲ་ཁྱད་ཡོད་མ་རེད། སེག་ཤན་འདི་ཚོའི་འདི་ང་དཀྱིལ་མ་དཀྱིལ་མ་འགྲོ་ལ་བསྡད་ངེས་འགྲོ་ཞིག་རེད། ཨང་རྩིས་དང་འདི་ཚོ་ད་ཡ་མེད་ཞུ་བཏང་མྱོང་ཡ། 100་ནས་8་འགྲོ་འདྲ་ལན་ཅིག་ཡོད་ར། ཡིན་པ་ནི་དུས་ང་ག་རེ་དགོས་ཚུལ་ཡོད་ལབ་ན་རེད་བ། ང་སའི་ཀོ་ལོ་ཇི་སི་བྱེད་དགོས་ཞུ་བསམ་མྱོང་ཡ། ང་རོགས་པ་ཚོ་གིས་ང་ལ་ཁོ་རང་ཚོའི་བརྩེ་དུང་གི་སྒྲུང་ཚོ་ཞུ་ཤེས་ཅིག་ཁོ་རང་ཚོ་ཅིག་ལ་ནོར་འགྲོ་བའི་ལོ་རྒྱུས་འགྲོ། ངས་ཁོ་ཚོ་ཡི་གེ་བྲིས་རོགས་ཞུ་བྱེད་མྱོང་ཡ། སོ་སོ་གི་སྐྱོན་ཚོ་དང་དེ་འདྲ་དང་། སོ་སོ་བརྩེ་དུང་ནང་ཚུད་མ་མྱོང་རྒྱུ་ཅིག་ཡིན། མི་ལ་བརྩེ་དུང་སྐོར་ལ་བསླབ་བྱ་བརྒྱབ་བསྡད་ཡིན། ཨ་ནི་ངའི་རོགས་པ་ཚོ་སྤྱིར་བཏང་ངའི་རོགས་པ་ཚོ་ང་གང་ཞིག་ད་མི་ཚང་མ་སོ་སོ་སོ་ནེ་ཅར་ཁ་ཁ་འདུག་རེད་རེད། ངའི་རོགས་པ་ཚོ་ཁོ་ཚོའི་གི་ལོ་རྒྱུས་དང་ཁོ་ཚོའི་གི་བརྩེ་དུང་གི་ལོ་རྒྱུས་ད་སློབ་གྲྭ་སྐབས་སུ་ད་སོ་སོ་ལོ་རྒྱུས་ཁ་ཁ་ཡོད་ར། གཅིག་ལ་སྣང་བ་འགྲོ་རྒྱུ་དང་དེ་ཚོ་ང་ལ་ཞུ་བཤད་མྱོང་ཡ། ཨ་ནི་ངའི་རོགས་པ་ཕལ་ཆེར་གྱིས་ད་ལོ་རྒྱུས་འདི་ང་ཧ་གོ་ཡོད་དེ་དུས། ཁོ་ཚོས་ཀྱིས་མཚམས་མཚམས་ངས་བསླབ་བྱ་ཡི་ག་ཅིག་རོགས་ཞུ་ཉམས་མྱོང་བྱེད་ཡོང་ང་ད། ནི་ཡི་གེ་འདྲས་མང་པོ་བྲིས་རོགས་བྱེད་མྱོང་། ད་དེ་འདྲས་ཀྱི་ག་ལེ་ག་ལེ་འཚོ་བ་ནང་ལོགས་ལ་ག་འདྲས་ཡིན་ན་ཅིག་ད་འདི་སའི་ཀོ་ལོ་ཇི་སི་བྱེད་དགོས་བསམ་ཡས་ཀྱི་ཚོར་བ་དེ་ཤུགས་ཆེན་པོ་ཡོད་དེ་དུས། ཕྱི་ལོགས་ནས་ཡང་ཀོ་ལེཇ་ཐོན་རེད་ལ་ཇོ་ལགས་ཨ་ཅག་ཡིན་དེ་ཐུག་སོང་ན་ཁོང་ཚོ་ལ་ཡང་སའི་ཀོ་ལོ་ཇི་གོ་ཡ། ཁོང་ཚོ་སློབ་ཚན་བེག་གྷ་རའུན་ཌི་ག་རེ་ཡིན་མིན་འབྲེལ་བ་ཡོད་མ་རེད་ད། སའི་ཀོ་ལོ་ཇི་གོ་ཡག་པོ་རེད་ལ་འགྲོ་སྐད་ཆ་འདི་དྲིས་དེ་འདྲ་བྱས་བྱས། ང་འཛིན་གྲྭ་བརྒྱད་པ་དགུ་པ་དེ་བ་ནི་ང་དམིགས་ཡུལ་དེ་ད་རང་བྱེད་དགོས་ལ་ནི་ང་རང་འདི་ཡོད། འདི་གི་སྐྲག་སྣང་འགྲོ་ཤོར་ནས་འདི་ལ་ཨང་རྩིས་བེད་སྤྱོད་ཡོད་མ་རེད་ལ་འགྲོ་ད་འདིར་གོ་མྱོང་ང་། རེད་རེད། དེ་འདྲའི་འགྲོ་བྱས་བྱས་ཞུ་ཡ་མེད་བཏང་མྱོང་ཡ། ཨང་རྩིས་དང་ཚན་རིག་དེ་ཚོ་ག་རེ་ཅིག་དེབ་རོ་ཀློག་དེ་ཅིག་ཡོད་ར། འདི་གི་འཛིན་གྲྭ་10་པ་དེ་བ་ལ་ད་པ་ཡ་མེད་ཡ་མེད་ཚ་དེ་ཚ་དྲགས་ནས། འཛིན་གྲྭ་10་པ་འཁྱོལ་ཡོད་ན་བསམ་ཡ་འདྲ། པ་སི་ཡོད་ན་བསམ་ཡ་འདྲ། ཡིན་ནའི་དེ་དུས་ཕེབས་ཐོ་ལའོ་ར་དེ་རིང་མང་དྲགས་ནས་སོ་སོ་དཀྱིལ་མ་ལ་ཚུད་འགྲོ་ཡ་ཅག་ཡ་སི་ཡ་ལས་འགྲོ་ཡ་ཅག་གལ་མེད་ནས་ལས་ཁོ་ཚོ་ནང་ལོགས་ནས་ཏིས་ཡ་དྲག་ག་འདི་ཆགས་འགྲོ་ཡ་ཅག་ར། ཨ་ལས། ཨ་ནི་འདི་གི་ཡ་ལས་ཨ་ནི་11 12་ལ་ནི་ད་ག་ལབ་རེད། ད་འདི་ངེད་ཀྱི་ད་མ་འོངས་པ་ང་གོ་བ་ལེན་མ་ལེན་དེ་འདི་ད་འདིའི་ཐག་ཆོད་རེད་ལ་འདི་ཅིག་ཚོར་བ་དེ་ཤུགས་ཆེ་ཡོད་ར། ཨ་ནི་འདི་ཡོད་དུས་11 12་ལ་ཏིས་ཅིག་སི་རི་ཡས་འགྲོ་བྱས་བྱས་བྱས། 11 12་ལ་ཏིས་ཅིག་ད་ཡང་ག་ལབ་རེད། སི་རི་ཡས་འགྲོ་ཆགས་པའི་སྐད་ཆ་རེད། སི་རི་ཡས་ལབ་ན་འདི་ཨེ་ཀ་ཌེ་མིག་སྒང་ལ་ད། གཞན་པ་ཞུ་མི་ཚེ་ད་རེད་ད། ཡིན་པ་ནི་ཨེ་ཀ་ཌེ་མིག་སྒང་ལ་ཏིས་སི་རི་ཡས་འགྲོ་ཆགས་པའི་སྐད་ཆ་རུ་ར། 11 12་ལ། ཨ་ལས་དེ་ནི་ད་མཐོ་སློབ་ནང་ལ་ད་མཐོ་སློབ་ཀྱི་མི་ཚེ་ག་འདྲ་འགྲོ་བྱུང་རང་། རེད་ཡ། ད་ང་ཚོ་ཁྱིམ་སློབ་གྲྭ་ལ་བསྡད་དུས་ད་སྤྱིར་བཏང་ཕ་མ་མེད་རྒྱུ་ཚང་མ་གཅིག་པ་རེད་དེ། ཡིན་པ་ནི་ལས་ཚང་མ་ཕ་མ་མེད་རྒྱུ་ཡིན་དུས་ཁོ་ཡང་ཅིག་འཚོ་བ་འདི་ཏིས་འདི་ཀོ་མོན་འགྲོ་ཆགས་འགྲོ་ད། རེད་རེད། ཨ་ནི་ཕར་ཚུར་ཅིག་འདི་འགྲོ་ཆགས་ནས་ཌའི་ལུཊ་འགྲོ་ཆགས་ནས་རོ། ད་ཡིན་པ་ནི་ལས་མཐོ་སློབ་ལ་འགྲོ་བའི་སྐབས་སུ་ད་བོད་པ་ཉུང་ཉུང་རེད། དེ་ག་ན་ཨེཌ་མི་ཤན་དང་དེ་འདྲ་ལ་སོ་སོ་གཅིག་པུ་འགྲོ་དགོས་དུས། ང་ཁ་རའིསི་ཡུ་ནི་ཝར་སི་ཊི་ལ་ཕྱིན་རེད། སྦེང་ལོར་ལ། ཁ་རའིསི་ཡུ་ནི་ཝར་སི་ཊི་ཕྱིན་དུས་ང་ཚོ་ལ་འོར་ད་ཨེཌ་མི་ཤན་ལེན་ག་དེ་མ་སྦེང་ལོར་ལ་ཕྱིན། ཡུཐ་ཧོས་ཊེལ་གྱི་དེ་འདྲ་ཊི་ཝི་རུམ་དེ་ལ་ཟླ་བ་གཅིག་ཅིག་ཉལ། ཡར་མར་སློབ་གྲྭ་འཚོལ་ག་ཕྱིན་བྱེད་དུས་ང་ཚོ་ཨིན་ཊར་བིའུ་འདི་སྤྲད་ག་འགྲོ་དགོས་ཡོད་བ། ཨིན་ཊར་བིའུ་སྤྲད་ག་འགྲོ་དུས་ང་ཚོ་འོག་ལ་ཕྱི་ལོགས་ལ་རྐུབ་བཀྱག་སྒང་ལ་འདུག་ཟེར་ཏེ། ཨ་ནི་ང་ཚོ་སོ་སོ་གི་བང་རིམ་དེ་སླེབས་པ་དང་ཡར་འདུག་ཟེར་འཛུལ་དགོས་ཀྱི་ཡོད་རེད། རེད་རེད། རྒྱ་གར་ཕྲུ་གུ་དེ་ཚོ་ད་ང་ཚོ་རྒྱ་གར་ཕྲུ་གུ་མང་པོ་ཡོད་རེད། ཨིན་ཊར་བིའུ་སྤྲད་མཁན། ཁོང་ཚོ་ཡར་འཛུལ་འགྲོ་དུས་ཕ་མ་ཚོ་གིས་all the best ལབ་ནས་འཐམ་ཅིག་བྱུག་བྱུག་འགྲོ་ཞིག་གནང་། ཁོང་ཚོ་མར་ཡོང་དུས་ག་འདྲས་བྱུང་སོང་ལབ་ནས་ཡང་འཐམ་ཅིག་ཨི་མོ་ཤན་དེ་ཤུགས་ཆེན་པོ་འདུག་དེ་དུས། རེད། ད་དེ་དུས་སོ་སོ་འདུག་སེ་བྱེད་ལྟ་བསྡད་ཀྱི་ཡོད་རེད། སོ་སོ་ལ་རོགས་པ་བྱས་ཡོད་མ་རེད། འདི་ལྟ་དུས་ཨ་ནི་ཚོར་བ་དཔེ་ཁྱད་མཚར་ཞིག་སླེབས་འདུག་དེ་དུས། ལབ་རེད། ད་གཞི་ནས་ཅིག་སོ་སོ་གཅིག་པོ་ཡིན་པ། སོ་སོ་ཕ་མ་འགྲམ་ལ་མེད་པ། དེ་ཚོ་གི་ག་ལབ་རེད། ཚོར་སྣང་དེ་ཤུགས་ཆེན་པོ་དཔེ་ཆགས་ཡོད་ད་དེ་དུས། ད་དེ་འདྲ་མཐོང་བསྡད་དུས། ཁོ་ཚོ་སླེབས་དུས་ཡང་མོ་ཊ་ནང་ལོགས་ལ་ཕ་མ་མཉམ་དུ་སླེབས་ཀྱི་ཡོད་རེད། ཡར་མར་ཚེ་རོགས་རོགས་པ་བྱེད་མཁན་ཨ་ནི་ཅིག་ཨེཌ་མི་ཤན་ཕིས་སྤྲད་མཁན་ཚང་མ་ཕ་མ་མཉམ་དུ་ཡོད། ད་སོ་སོ་ཚང་མ་སོ་སོ་བྱེད་དགོས་ཀྱི་ཡོད་ར། འདི་དུས་ད་དུང་ཀོ་ལེཇ་ལ་གའི་ཌེན་སི་ཁྲིད་བྱུང་འདྲ་ལེ། ད་གའི་ཌེན་སི་ག་ནས་ཁྲིད་ལེ་བར་ད། རེད་རེད། ཨ་ནི་ང་མཇུག་ནས་ང་རང་རང་གི་ང་ཚོ་རོགས་པ་འདྲ་ཁ་རའིསི་ལ་འཛུལ་མཁན་མང་པོ་ཅིག་ལ་ངས་གའི་ཌེན་སི་བྱས་མྱོང་། ག་རེ་ལབ་ན་ང་དང་པོ་འཛུལ་བའི་སྐབས་སུ་སེམས་པ་སྐྱོ་བོ་འདྲ་ཅིག་བྱས་ནས་སེམས་པ་ཚོར་སྣང་ངས་ཇོ་ལགས་ཅིག་རོགས་པ་བྱས། ཇོ་ལགས་ཅིག་གིས་ང་ཁྱིམ་ཚང་ཇོ་ལགས་ཅིག་རེད། ཁོ་རང་གིས་སྙིང་རྗེ་ངས་གའི་ཌེན་སི་བྱས་རྗེས་ཁོ་རང་གིས་ངའི་ཅོ་ཅོ་རེད་ཟེར་རྗེས་ཁྲིད་འགྲོ། ཨ་ལས། ཨིན་ཊར་བིའུ་ཅིག་འདི་ཚོ་འགན་ལྗིད་པོ་རུ་འདུག་ད་སྤྱིར་བཏང་འགན་འཁྱེར་དགོས་ར། མང་པོ་ཞིག་འགན་འཁྱེར་ཊིག་རྒྱབ་སའིན་རྒྱབ་བྱས་པ་ད། ར། ཨོ། ད་གཞུག་གུ་ང་རང་ཚོ་མཐོ་སློབ་ནང་འཛུལ་མཁན་བོད་པ་མང་པོ་ཞིག་ང་ཨེཌ་མི་ཤན་ཧེལ་པར་བྱས་ནས་ལོ་གཉིས་གསུམ་བྱས་མྱོང་ར། འདི་དུས་ཁོ་ཚོ་དགེ་ལས་འགྲོ་བྱས་ག་ལ་ད་སོ་སོ་ལ་ཉི་མ་དཀའ་ངལ་དེ་འཕྲད་མྱོང་ར། རེད་རེད། ཨེཌ་མི་ཤན་འགྲོ་སྟངས་དང་དེ་རེད། དེ་བྱེད་དུས་འདི་གི་ག་རེ་བཟོས་སོང་ལབ་ན། ད་འདི་འཚོ་བ་འདི་གི་སོ་སོ་ཅང་ཅང་བཟོས་ས། ཅིག་སོ་སོ་ ར། དེ་འདྲ་འགྲོ་བྱས་བྱས་ཨ་ནི་འགན་ཁུར་པོ་འགྲོ་ཅིག་སྤྱང་པོ་འགྲོ་བཟོས། གཞན་པ་མཐོ་སློབ་ནང་ལ་ཅིག་ཚང་མ་རྒྱ་གར་བུ་ཁ་ཤས་ལི་དང་ཚང་མ་ཕ་མ་ཡི་ཞིག་དང་སོ་སོ་འདུག་ཅེས་དེ་རོ་བོ་ཊི་འགྲོ་ཡོད་བསམ་ས། ཨ་ལས། མཉམ་དུ་ཡོད་རེད་མ་གཞི་ཅིག་ཚང་མ་ཕ་མ་ཡི་གནང་གི་དང་ཡ་མ་ཅིག་བྱས་དངུལ་སྤྲད་དང་ད་ང་ཚོ་ཚང་མ་གཅིག་ནི་སེམས་པ་སྐྱོ་བོ་འགྲོ་ཅིག་རེད་དེ་གཅིག་ནི་གོ་སྐབས་རེད། ད་དེ་འདྲ་ཡིན་དུས་ཅིག་ཡ་མ་ཕིས་སྤྲད་སྟངས་དང་ག་རེ་ཡིན་པ་ནི་འགྲོ་སྟངས་ཚང་མ་སོ་སོ་གིས་ཧ་གོ་འགྲོ་གོ་ར། རེད་རེད་རེད། འདི་གི་བྱུང་ནས་ཨེཌ་མི་ཤན་ཧེལ་པར་བྱེད་དུས་རོགས་པ་མང་པོ་ཅིག་ལ་ཕན་ཐོགས་པོ་བྱུང་སྲིད་ཀྱི། ཨ་ནི་སེམས་པ་སྐྱོ་བོ་འགྲོ་བྱོས་རོགས་དུས་དུས་ཅིག་གོང་ཤོག་གོ་ར། ད་ཁྱེད་རང་ཀོང་གྲེ་ཅུ་ལེ་ཤན་ཁྱེད་རང་ཕྱུག་ཤག་ལབ་དུས་དེ་འདྲའི་ཚོར་བ་སྐྱིད་པོ་ལི་དོ། ད་སོ་སོ་ཅིག་ཚོར་སྣང་ཞུ་ད་ག་སོ་སོ་གི་ཌི་རིམ་ཀོ་ལེཇ་ནང་ཕྱུག་ར། ད་སོ་སོ་ཅིག་དེ་ནང་ཕྱུག་ན་བརྒྱ་ཆ་ག་རེ་ལེན་ནས་ལེན་བསམ་བསམ་ཚོར་སྣང་བྱུང་ཡོད་རེད། དེ་མཐོ་སློབ་དེ་ནང་ཕྱུག་དུས་ད་དམིགས་བསལ་གྱི་ཚོར་བ་ཞིག་སླེབས་ར། རེད་རེད། ད་ཚོར་བ་དེ་སླེབས་དུས་ད་སོ་སོ་གི་སྐྱིད་པོ་འགྲོ་བྱུང་ན་སུ་ཡིན་ན་གཅིག་ལ་བཤད་སྙིང་བྲོ་ར། ད་རྒྱ་བོ་ཚོ་ན་ཕྱུག་ཤག་ལ་ལམ་སང་པཱ་ལགས་ལ་ཁ་པར་བཏང་གི་རེད། ནང་མི་ལ་ཕར་ཚུར་ཨིན་ཕོམ་བྱེད་ར། ང་ཚོ་འོ་དེ་ལ་ས་ཡོད་མ་རེད། ད་སུ་ལ་ལབ། ངའི་རོགས་པ་གཅིག་རེད། ཨ་ལས། ངའི་རོགས་པ་ཞིག་འདུག་ར། ག་ལོ། བོར་ཌི་ཨེག་ཛམ་བརྒྱ་ཆ་ག་ལང་ཙམ་ཞུས་ཤག་ད་ང་ཚོ་རྩིས་ཤིང་ཟེར་ན་ཁོ་ཏིས་ཅིག་མ་འོ་ལ་རེད། ད་ཡིན་པ་ཡིན་ནའི་ལས་ད་ཁོ་རང་ལ་དཔེ་ཡག་པོ་ཞུས་ཡོད་རེད། ད་ཁོ་རང་འདི་ཞུས་ནའི་ལས་ཁོ་རང་གི་ཕ་མ་གི་ཁོ་རང་ཚོ་ཕེ་མི་ལི་གུ་རུབ་འདྲ་ཞིག་འདུག་དེ་ནང་ལོགས་ལ་ཁོས་ལབ་ཡོད་དོ། ང་དེ་ཙམ་ཁོ་ཚོ་ཚང་མས་དཔེ་ཡག་པོ་རེད་ཟེར་གྱི། ངའི་རྔན་པ་འདི་ཡིན། ཁྱོད་འདིའི་རྔན་པ་ཡིན། ཀོ་ལེཇ་འགྲོ་དུས་སྦག་སྦག་ངས་ཉོ་དགོས་ལབ་ཡིན། ཁོ་ཚོ་ཕེ་མི་ལི་ནང་ལོགས་འདི་དང་ང་ཚོ་ཡོད་མ་རེད། ཚང་མ་སོ་སོ་འདི་བྱས་ར། ཨ་ནི་ཡ་འདི་ལ་ཨ་ནི་ང་སྔོན་མ་མཐོ་སློབ་འགྲོ་དུས་ཙམ་པ་གཅིག་དྲན་པ་གསོས་སོང་། ང་དེ་MIT ལ་ཡོད་དེ་ལ་ད་ག་འདི་ཨ་རི་ཁ་ཤས་MIT མ་ད་རྒྱ་གར་ཁ་ཤས་MIT། འོ་འདི་ལ་འགྲོ་དུས་ཙམ་པ་དང་པོ་ད་ང་ཚོ་བོད་པ་ང་གཅིག་པུ་རེད་ར། འདི་མ་ཟད་ང་ཚོ་བེཆ་ནང་ཡང་བོད་པ་ང་གཅིག་པུ་རེད། ནི་དང་པོ་འགྲོ། ད་དང་པོ་ཁོང་ཚོ་ཀོ་ལེཇ་ཡར་ཚུད་ཚར་དུས་ཙམ་པ་ར། ནི་འདི་བྱེད་དོ་ཡ་ག་རེ་ཟེར་ཨོ་རི་ཡེན་ཊེ་ཤན་ཉི་མ་གཅིག་གཉིས་བྱེད་ད། ནི་འདི་སྐབས་སུ་ཉི་མ་དང་པོ་དེ་སྐད་བཏང་སོང་ད། ད་ཉི་མ་དང་པོ་དེ་སྐད་བཏང་ང་འགྲོ་ཡིན་ད། ནི་ཁོང་ཚོ་གི་ངོ་སྤྲོད་འགྲོ་བྱེད། སློབ་གྲྭ་དེ་འདྲ་ཡོད་དེ་འདྲ་འགྲོ་ངོ་སྤྲོད་འགྲོ་བྱེད། ནི་འདི་གི་ཉིན་ཁ་ལག་ཟ་རེད་ད། ཨ་ནི་ཁ་ལག་ཟ་རེད་འདུག་ནི་ང་ཚོ་དང་པོ་དུ་ག་གི་ཚོར་མ་སོང་ར། རྗེས་ནས་ཁ་ལག་ཟ་འགྲོ་དུས་ཙམ་པ་ནི་ང་ཚོ་དེ་ཊེ་བལ་དེ་འདྲའི་བཟོ་ཞིག་ད་གོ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 ་ཞིག་རྐུབ་བཀྱག་ག་ག་ས་བཞག་ཞིག་ད་ཡ། ནི་རྒྱ་གར་སྤུ་གུ་ཚང་མ་ཕ་མ་དང་ཕ་མ་མཉམ་དུ་ལས་ཕ་མ་ཚེ་ཡི་མི་དང་ནང་མི་སྐོར་ཁྲིད་ནས་སླེབས་ད་ཡ། ནང་མི་སྐོར་ཁྲིད་སླེབས་ད་ཡ་ར། ནི་སོ་སོ་སོ་རྐུབ་བཀྱག་གང་གོ་གོ་ཞིག་བསྡད་ད་ང་ཐ་ལི་ཅིག་ནང་ཕོར་པ་རོ་ཅིག་ཐ་ལི་ནང་ན་ཁ་ལག་རོ་ཅིག་ཁྱེར་དེ་ནི་འགྲོ་ཡིན་ད། ད་རྐུབ་བཀྱག་གང་རྐུབ་བཀྱག་ཆེན་པོ་ཅིག་གོ་གོ་ཅིག་གང་ང་རང་གཅིག་པུ་བསྡད་དེ་ནི་ཁྱད་མཚར་རེ་འདུག་ར། དེ་དུས་བས་ནི་ཁྱེད་ཤེས་ཞུ་རོ་ཚོར་མ་སོང་ར། ནི་འདི་ནི་ཕྱིན་ཕྱི་ལོགས་ལ་མར་བས་ནི་ཁང་པ་ཕྱི་ལོགས་ལ་བས་ནི་ཡང་རྐུབ་བཀྱག་འགྲོ་བཟོ་ཡི་འདུག་ར། ནི་ཁང་པ་ཕྱི་ལོགས་ཟུར་ཟུར་འདུག་དེ་ན་ལི་འགྲོ་ཟུར་འགྲོ་ཅིག་མེ་ཏོག་ང་ཚོ་དེ་བླུགས་ས་ཕ་ལ་ཝར་བེཌ་འགྲོ་ཅིག་ཡང་དེ་འདྲའི་འགྲོ་ཅིག་འདུག་ར། འདི་གང་ལ་འདི་ཚུ་ཆུ་དུ་ཀེང་ཙག་འདྲ་ཅིག་འདུག་ཨ་ནི་ཀེང་ཙག་འདི་གང་ལ་རྐུབ་བཙུགས་ར་ཁ་ལག་ཟ་དེ་མ་ཨ་ནི་ང་རྒྱུ་ཁ་ལག་ཟ་དེ་ནི་རྒྱ་གར་སྐྱེ་དམན་ཅིག་སླེབས་སོང་ར། སྐྱེ་དམན་ཅིག་སླེབས་སོང་། ཨ་ནི་ཁྱོད་ག་རེ་ཞིག་ཁྱོད་ཕ་མ་མེད་ཕ་མ་ག་རེ་སླེབས་མེད་ལབ་སོང་ད། ཨ་ནི་ཤི་ནས་ཧིཊ་བྱས་ཀྱང་ཁྱོད་རང་བུ་དེ་ཚོགས་ཤིག་སླེབས་སོང་ད། ནི་ག་གི་ལ་ལ་འགྲོ་མི་འདུག་ཡ། ཕ་མ་ཡོད་མ་རེད་འདུག་ཕུག་ལ་འདི་ཡོད་ཨ་ལེ། ནི་ང་ཚོ་མཉམ་དུ་ཤོག་ང་ཚོ་མཉམ་དུ་ཁ་ལག་ཟ་ཤོག་འགྲོ་ལ་ད་ནི་གཞི་ནས་ཅིག་ཐོག་ཡོད་ལས་སུ་ར་ནི་འདི་next day orientation འགྲོ་དགོས་རེད་མེད། ཨ་ནི་དེ་ལས་མ་ཕ་མ་ཕྱིན། ད་རང་འདི་ཁ་ལག་ཟ་ཟ་དེ་མ་ཕྱིན་ནང་ལ་ཕྱིན་མགོ་གང་ལ་འདི་ཀམ་པ་སི་འདི་མགོ་གང་ཡོད་མ་ཉེ་རེད་མ། འདི་འདྲ་ཡ། རེད་ཤག་དམིགས་བསལ་གྱི་བོད་ནས་སླེབས་རྒྱུ་ཚོ་མཐོ་སློབ་དང་དེ་འདྲ་འགྲོ་དུས་ད་ཅིག་ག་ལབ་རེད། སློབ་གྲྭ་ལ་ཡིན་ན་ཚང་མ་སློབ་གྲྭ་གི་ལྟ་རྟོག་བྱེད་དགོས་ར། ཁོ་ད་སློབ་གྲྭའི་ཕ་མ་ཡི་ཚབ་འགྲོ་བྱེད་བྱེད་ད་དགེ་རྒན་དང་ཕ་མ་ཚོས་གནང་གི་ཡོད་ར། རེད་ར། ད་མཐོ་སློབ་ལ་འགྲོ་དུས་ཚང་མ་སོ་སོའི་འགན་འཁྱེར་དགོས་དུས་གཞི་ནས་ཅིག་ད་ཅིག་ཚོར་བ་དེ་ཤུགས་ཆེན་པོ་སླེབས་འདུག་རེད་རེད། འདི་ག་ལ་རྒྱ་གར་སྤུ་གུ་ཚོ་ཡི་ཅིག་ཕ་མའི་སྐོར་འགྲོ་དང་གོ་བ་ནི་མེད་དེ་འདྲའི་བྲིས་ར། མཚམས་མཚམས་བྲིས་མང་དྲགས་ནས་ཅ་ཡེ་སིང་ངེ་འགྲོ་བྱེད་ད་དེ་འདྲས། ཨ་ནི་ཁོ་ཚོ་ལ་བལྟས་ཏེ་ལོ་12་13ཡིན་ཏེ་ཕ་མ་ཐུག་མ་སོང་ལ་ད་ཧང་སང་ནས། ཁོ་ཚོ་སྐད་འོར་ཤོར་གི་ད། རེད། ལོ་12་13ཡིན་ཏེ་ཕ་མ་མཐོང་མ་མྱོང་ལབ་ན། འབྲེལ་བ་འགྲོ་མེད་ལབ་ན་ད་ཧང་སྐོར་སང་གི་ད་ཁོང་ཚོས། དེ་གི་ད་ཡིན་ནའི་དེ་འདྲས་དེ་འདྲས་བྱས་བྱས་ཙང་ད་གིན་ནས་ང་ཚོ་བྱེད་སྟངས་མེད་དོ། ལ་དེ་རེད། ང་ཚོ་སུ་ག་ལབ་དགོས་རེད། འཚར་ལོངས་བྱུང་དུས་སོ་སོ་འདུག་སེ་བྱས། མཚམས་མཚམས་བྱེད་སྟངས་མེད་དོ་ལ་འགྲོ་དང་སུ་སུ་ཐག་ཉེ་བོ་ཚོར་གི་ད་ཚིག་དེ་ཚོ། རེད་རེད། དངོས་གནས་བྱེད་སྟངས་མི་འདུག་ལ་དེ་དངོས་གནས་གོ་རྒྱུ་ཆེན་པོ་འདུག་ད་བྱེད་སྟངས་མི་འདུག་ཕལ་ཆེར་ང་ཚོ་འདི་འདྲའི་འགྲོ་ཡ། ཚེར་མ་གི་མེ་ཏོག་འགྲོ་རྒྱུ་ཡ་ཁེག་ཏའི་འགྲོ། ཡ། ཆུ་ཡི་ཞར་ལུག་མགོ་སྐྱོ་ཆུ་ཡོད་མ་རེད་དེ། ཡིན་ནའི་ད་ག་ཡོད་འདི་ཁོ་རང་རྦད་དེ་སྲི་ཚགས་བྱས་ནས་དཀའ་ལས་བརྒྱབ་ནས་འདི་བྱས་ནས་ཁོ་རང་རྦད་དེ་མ་ཤེས་བྱས་འདུག་དཀའ་ལས་བརྒྱབ་ནས་ད་བྱེད་སྟངས་རྣམས་བསྡད་ཐུབ་གོ་ར། རེད་རེད་རེད། རེད། མ་སུ་རི་གི་སློབ་ཕྲུག་ཚོ་ལ་ཁོང་ཚོ་ཤིང་ནགས་མེ་ཏོག་ལབ་ནས་བེད་སྤྱོད་བྱེད་ཟེར། ད་ང་རང་ཚོ་ཡང་ཚིག་འདི་ཁྱི་ན་རྐུ་མ་རྐུ་རྒྱུ་རོ་ཞིག་ད་བྱེད་སྟངས་མེ་ཏོག་ཡིན་ད་ང་རང་ཚོ་མིན། ང་བྱེད་སྟངས་མེ་ཏོག་ལ་ཡིན་ད་ར། ཨ་ལས། ཁྱོད་མཐོ་སློབ་ནང་ག་རེ་ཟེར། ང་སྔས་མ་འདི་ནས་རང་མཐོ་སློབ་ཡོད་དུས་ཙམ་ད་ང་ཚོ་བེད་གཅིག་པ་ར། རང་མཐོ་སློབ་ཡོད་དུས་ཙམ་པ་ང་མི་གི་ཡར་མར་སྦེང་ལོར་དང་འགྲོ་ར། ཡུཐ་ཧོ་སི་ཊེལ་ལ་མང་པོ་འགྲོ་ཡ། འགྲོ་དུས་ཙམ་པ་ར། ང་ཐེངས་མ་གཅིག་འགྲོ་ན་ཨོ་ཁོ་SFTགི་པི་རེ་སི་ཌེན་ཊི་རེད་འདྲ། ཐེངས་མ་གཅིག་འགྲོ་ར་ཁོ་ཡུཐ་ག་རེ་ཟེར་དེ་ཡུཐ་ཀོང་གྷི་རེ་སི་གི་པི་རེ་སི་ཌེན་ཊི་རེད་ལ། ཐེངས་མ་གཅིག་ཁོ་ག་རེ་ཟེར་དེ་གོ་བལ་ཊི་བེ་ཊན་ག་རེ་ཡུཐ་ཨའི་ཀོན། ཡུཐ་ཨའི་ཀོན་འདྲ། ཨོ་དེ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 ་འདྲ་རེད་ལ། ད་ལས་འགན་དཔེ་མོ་ཁྱི་སང་ནི་ཁྱོད་དེ་དཔེ་དེ་ག་རེ་ཟེར་ད་ཨིམ་པི་རེ་སིབ་འགྲོ་ད། ནི་དེ་དུས་ཙམ་པ་ཅིག་སོ་སོ་ག་འདྲས་འགྲོ་འགན་འཁྱེར་སོ་ག་འདྲས་འགྲོ་བསམ་བློ་དང་པོ་ག་འདྲས་བསམ་བློ་འཁོར་སོང་། ནི་ཡང་སོ་སོ་འགན་འགྲོ་འཁྱེར་ནས་ག་འགྲོ་ག་འགྲོ་ག་རེ་ག་རེ་འགྲོ་ནི་ཅིག་སོ་སོ་ཉམས་མྱོང་འགྲོ་ཡིན་ནི་རེད། སོ་སོ་ལ་ཚོར་བ་འགྲོ་ག་འདྲས་འགྲོ་རེད། རེད་རེད་རེད། རེད། སྤྱིར་བཏང་མཐོ་སློབ་ལ་སླེབས་ནི་སོ་སོ་གལ་སྐུ་བྱེད་མེད་དུས་ཅིག་རྐྱང་པ་རོ་གཅིག་འདུག་ཨ། བསྟན་པ་ནས་མཐོ་སློབ་ལ་སླེབས་དུས་ང་མཐོ་སློབ་ལ་འཛུལ་བའི་སྐབས་སུ་དང་པོ་དེ་བ་ལ་གཅིག་འདུག་ཁྱེད་ཚོར་ཚོར་སྣང་གཅིག་ཁེར་རྐྱང་གི་ཚོར་བ་རོ་ཞིག་ཡིན་ནའི་གཞུག་གུ་ང་ཚོ་མཐོ་སློབ་ལ་དེ་ཡོད་རེད། ཨིན་ཊར་ནེ་ཤ་ནལ། ཁྲའིསི་ལ་དམིགས་བསལ་གྱི་ཨིན་ཊར་ནེ་ཤ་ནལ་སི་ཊུ་ཌེན་ཊི་ཤུགས་ཆེན་པོ་རེད། ཨ་ལས། དེ་དུས་ང་ཚོ་ཨིན་ཊར་ནེ་ཤ་ནལ་རི་པི་རི་ཛེན་ཊེ་ཊིབ་ལབ་ནས་ཡང་བསྐོ་བཞག་ཅིག་ཡོད་ར། དེ་དུས་ང་ཨིན་ཊར་ནེ་ཤ་ནལ་རི་པི་རི་ཛེན་ཊེ་ཊིབ་ཏུ་བཞག་ས་ཁོང་ཚོས་ཀྱི། ཨ་ལས། དེ་འདྲ་བཞག་དེ་འགན་ཞིག་སྤྲད་དུས་འགན་ཞིག་འཁྱེར་དགོས་ཀྱི་འདུག་རེད་རེད། འགན་འཁྱེར་དུས་རང་བཞིན་གྱིས་མགོ་ཚོས་པོ་འགྲོ་བྱས་ནི་ཅིག་དུས་མི་ཚོས་ཀྱི་ཨོ་ཁོ་ཅིག་བྱེད་འདུག་འགྲོ་བསམ་བྱས་འགན་མང་ང་བསྐུར་གྱི་འདུག་ད་དུང་། རེད་རེད། འདུག་སེ་བྱས། ཨ་ནི་ང་ཁྲའིསི་ལ་ཨིན་ཊར་ནེ་ཤ་ནལ་རི་པི་རི་ཛེན་ཊེ་ཊིབ་བྱེད་དུས་བོད་པ་ལ་དམིགས་བསལ་གྱི་གོ་སྐབས་འགྲོ་སྡིངས་ཆ་འགྲོ་མང་ག་ལ་གང་འཚམ་བྱུང་ཡོད་རེད། དེ་དུས་སྤྱིར་བཏང་བོད་པ་ཕིས་སྤྲད་དེ་རྒྱ་གར་ནང་བཞིན་སྤྲད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ལས་སྡིངས་ཆ་ཨིན་ཊར་ནེ་ཤ་ནལ་གྱི་སྡིངས་ཆ་ཚང་མ་སླེབས་བསྡད་ཡོད་ར། གཞས་སྣ་འཁྲབ་སྟོན་མང་པོ་ཅིག་གཞུག་གུ་ང་ཕལ་ཆེར་ལོ་རིམ་གཉིས་པའི་སྐབས་སུ་ཡིན་པ་ཡོད། ཚོགས་པ་ཚོས་ག་ལབ་རེད། འབོར་ཤོས་མ་རེད་ད། ཚོགས་པ་ཚོས་ཀྱི་ཚོགས་པ་ཚང་མ་གི་ཐབ་རྡོ་འདྲ་ཅིག་རྒྱག་ཅིག་ཨ་ལས། ཐབ་རྡོ་འདྲ་ཅིག་བྱས་ཁོ་ཚོས་ཀྱི་ཚོགས་པ་ནང་ལོགས་ལ་འཛུལ་རོགས་བྱེད། འདིའི་ཚོགས་པ་ནང་ལ་འཛུལ་རོགས་བྱེད་ར་ནི། ཨ་ནི་དར་མ་ང་གཉིས་ཡོད་ད། ད་དར་མ་ཁྲའིསི་ལ་ཐེངས་ལེན་ཡིན་ང་ར་ད་བ་དེ་དུས། ཨ་ལས། ངའི་ཁུལ་གྱི་འགན་ལེན་ད་ཚང་མ་ངས་བྱས་རེད་དེ་དུས། ཨ་ལས། ཨ་ནི་དར་མ་ང་གཉིས་ལ་དེ་འདྲ་ཡང་ཚོགས་པ་བྱས་རེད། ཁོ་ཚོ་ཚོགས་པ་དེ་བཙུགས་ཚར་ཚར་རེད་ཤག་ར། ཤེས་ཡོན་དང་དེ་རེད་སྐོར་འགྲོ་ཅིན། ཚོགས་པ་དེའི་སྐད་བཏང་སོང་ཚོ་ལ། དཔེ་མཛོད་ནང་ལོགས་ལ་སྐད་བཏང་། ཁྱེད་རང་གཉིས་ཚོགས་པ་དེ་ནང་ལོགས་ལ་འཛུལ་ཐུབ་ན་ཡག་པོ་ཡོང་ས་རེད་རོ་ཞིག་ལབ་ས། ཨ་ལས། དར་མ་ད་རྦད་དེ་གཏམ་བཤད་རིང་པོ་ཞིག་གནང་ཟེར་ཡ་དེ་དུས། ངས་ཁྱེད་ཚོ་ཚོགས་པ་ནང་འཛུལ་ན་ད་ཚོ་ཚོགས་པ་དེ་མ་རྐང་པ་འཐེན་ཉེན་ཁ་ཡོད་རེད་དེ་རེད་ལབ་ནས་འགན་ཁུར་མཛད་མ་རེད་ད། ཨ་ལས། ཨ་ནི། ང་ཡིན་ན་འོ་དེ་དུས་ད་ཚོགས་པ་གཞན་པ་ཅིག་དངོས་གནས་འདུག་སེ་བྱས་སྐད་ཆ་དྲིས་ཚར་རེད། ངེད་ཀྱི་ ཚོགས་པ་ཕར་ཕྱོགས་དེ་ལ་མང་ང་གནས་ཀྱི་ཡོད་ས་རེད། ཨ་ནི་ཁྱེད་རང་ཚོ་ཚོགས་པ་ནང་དངོས་གནས་མི་ཡག་པོ་འདུག་ཟེར་བྱས། ཨ་ནི་ངས་དེ་དུས་ཨ་ནི་ངས་ག་ལབ་དགོས་རེད། ས་གནས་ཀྱི་གཞོན་ནུ་གདམ་གྱི་འདུག་ཁོང་ཚོ། འདི་གདམ་དུས་ད་ཁོང་ཚོས་ཀྱིས་ང་ལ་འདི་ནང་ལ་ཚོགས་མི་ནང་འཛུལ་གྱི་ཡོད་ལབ་ནས་གཅིག་པོ་ལབ། ཨ་ནི་ངས་ཨོ་ཚོགས་མི་ནང་འཛུལ་ཡ་རེད་འགྲོ་བསམ་ནས་ཁས་ལེན་ར། ཨ་ནི་གཞུག་གུ་ཁོང་ཚོས་འོས་ཤོག་བླུགས་བླུགས་དེ་འདྲ་བྱེད་དུས་ཚོགས་གཙོ་རོ་ཞིག་བསྐོས་ས་ཁོང་ཚོས་ཀྱིས། ཨ་ལས། ཨ་ནི་ཡང་ཁོ་སྐྱོ་སྐྱ་འགན་ལྗིད་པོ་འགྲོ་བྱས་དེ་བྱས་ནས་ད་དེ་དུས་སྤྱིར་བཏང་ལས་འགུལ་ས་གནས་གཞོན་ནུ་ལ་དམིགས་བསལ་གྱི་ལས་འགུལ་འགྲོ་མང་པོ་སྤེལ་དགོས་ཀྱི་ཡོད་རེད། མང་པོ་ཅིག་གིས་ང་རང་ལ་ལབ་མཁན་བྱུང་སོང་། ང་རང་གི་ཚོར་བ་དེ་ཤུགས་ཆེན་པོ་བྱུང་སོང་། སློབ་སྦྱོང་ལ་འཐུས་ཤོར་འགྲོ་མ་ཡོང་ཡ་འགྲོ་བསམ་ཡ་འགྲོ་བྱོས་ར། རེད་རེད། ཟེར་བྱས། ཨ་ནི་SFT་ནང་ལ་འཛུལ་རེད། ཡིན་པ་ནི་ད་ལྟ་བསམ་བློ་བཏང་ར། ཅིག་སློབ་སྦྱོང་དངོས་གནས་འོ་དེ་ཚོའི་གི་རེད་ཤག་བསམ་ཡ་བྱོས་ར། ཨ་ནི་འདི་དུས་ནེཊ་ཝོརཀ་རེད། ད་སྤྱི་ཚོགས་འགྲོ་སྟངས། མི་ཕར་ཚུར་ངོ་ཤེས་བཏང་ཡ་འགྲོ། ཕལ་ཆེར་ཚོགས་པ་བརྒྱུད་ནས་བྱུང་ཤག་དེ་གི་ད་ནང་ང་རང་བསམ་བློ་བཏང་ར། ད་འདི་མཐོ་སློབ་ལ་འགྲོ་ན་ད་དེ་ཚོའི་གི་ཅིག་མེ་མོ་རི་དེ་ཤུགས་ཆེན་པོ་འདུག་ར། འདི་གིས་ང་ལ་ད་ཕན་ཐོགས་ཆེ་ཤོས་རུ་བྱུང་ཤག་འགྲོ་བསམ་གི་འདུག་ཨ་ལས། ཚོགས་པ་མང་པོ་ནང་འཛུལ་ཡ། ས་གནས་གཞོན་ནུའི་འགན་འཁྱེར་རེད། SFT་ས་གནས་སྦེང་ལོར་SFT་གི་འགན་འཁྱེར་རེད། ཝ་སྐོ་ཇེལ་ནང་འཛུལ་རེད་དེ་དུས། ཨ་ནི་གཞུག་གུ་དེ་འདྲ་ཊེཌ་ཨི་ཧབ་ལབ་ནས་ཚེ་ནོར་ཁྱེད་ཚོ་སྔོན་མ་དེ་བཏོན་པ་ཊེཌ་གི། ང་ཚོའི་གི་དེ་ཧབ་ཅིག་ང་ཚོ་སྦེང་ལོར་ལ་དང་པོ་བཙུགས་པའི་སྐབས་སུ་ཕའུན་ཌིང་མེམ་བར་འགྲོ་བྱས་བྱས་ང་ཚོའི་གི་ཟབ་སྦྱོང་འགྲོ་འདྲ་ཞུ་སྤྲད། ཀོན་ཕ་རེན་སི་འགྲོ་འདྲ་ཚོ་ཞུ་བྱས་ཡ་དེ་དུས། འདི་འདྲ་རུ་བྱས་བྱས་བྱས། ག་ལེ་ག་ལེ་ཡང་ཨོན་ཊར་པི་ནར་དང་འདི་འདྲ་ལ་དབྱིངས་འགྲོ་དམིགས་བསལ་སླེབས་ས། འདི་ཚར་བ་དང་མཐོ་སློབ་ཚར་བ་དང་ངས་དེ་འདྲ་ཨོན་ཊར་པི་ནར་ལི་ཌར་ཤིབ་ལབ་ནས་ཧི་མ་ལ་ཡའི་ཁུལ་ལ་འདི་འདྲའི་གི་ཀོར་སི་ཅིག་ལོ་གཅིག་གི་ཀོར་སི་གནང་གི་འདུག་ཨ་ནི་འོ་འདི་འདྲའི་ཅིག་ཡ་འདུག་སེ་སླེབས། ཨ་ལས། སློབ་སྦྱོང་དེ་མུ་མཐུད་ནས་བྱེད་རོགས་བྱེད། ད་འདིས་ཕན་ཐོགས་པོ་བྱུང་ཤག་ང་ཚོ་ཅིག་གལ་ཆེ་ཤོས་ད་མཐའ་མ་དེ་ལ་ཕར་ཚུར་འབྲེལ་བ་བྱས་དང་དེ་ཚོ་གལ་ཆེན་པོ་རེད་ད། རེད། དངོས་གནས་རེད་ཤག་ཅིག་སོ་སོ་འགན་འདྲ་བོ་ཅིག་འཁྱེར་ལས་ཀ་འདྲ་བོ་བྱས་ནས་ཅིག་ཉམས་མྱོང་རང་འཇོག་བྱོས་ར། ད་མི་ལ་ཌིལ་བྱེད་སྟངས་ཡིན་ནི་རེད། མི་ལ་འབྲེལ་བ་བྱ་སྟངས། མི་ལ་སྐད་ཆ་བཤད་སྟངས། ཨེ་ཅིག་ལས་ཀ་ག་རེ་ཡིན་ན་འདི་གོ་སྒྲིག་བྱེད་སྟངས། འདི་ཅིག་འཆར་གཞི་བཏིང་སྟངས། འདི་ཚོ་ང་ཚོ་ཅིག་སློབ་གྲྭ་ནང་ནས་སློབ་བྱ་འདྲ་བོ་དང་དེབ་ནང་ནས་མར་བླུགས་ནས་ཁ་ཐུག་མར་ལག་ལེན་བསྟར་བྱ་འདྲ་བོ་དམིགས་བསལ་གང་ཡང་མེད་ར་ཡ། དེབ་ནང་ལྟ་རྒྱུ་རོ་རག་གི་རེད་དེ། ཡང་དེབ་ནང་རང་རྒྱུད་ནང་བཞིན་གྱི་སོ་སོ་གི་གནས་བབ་ལ་དཔག་པའི་ཨ་ནི་ལག་ལེན་བསྟར་འགྲོ་དཀའ་ལས་ཁག་པོ་རེད། དང་ང་རང་སྒེར་འགྲོ་སོང་ཙང་དེ་འདྲ་བྱས་ཏེ་ཡང་ག་ལ་འོ་རེད། མི་ཚེ་ནང་ལ་ཉམས་མྱོང་བསགས་འདི་འདྲ་བྱས་ནས་འགན་འཁྱེར་འདྲ་མི་འདྲ་བྱས་ཏེ་ཉམས་མྱོང་བསགས་དེ་གལ་ཆེན་པོ་འགྲོ་དཔེ་ཚོར་སོང་། སློབ་གྲྭ་ནང་ང་སྦྱང་ཐུབ་ཡ་མི་འཇུག་དེབ་ནང་ནས་གཏོང་ཡ་མི་འཇུག་དཔེ་ཆ་དེ་ནས་ཉོ་ཡ་མི་འཇུག་གི་ནི་ཨེགས་པི་རི་ཡན་སི་མང་པོ་ཅིག་རག་ཡོད་འགྲོ་ཚོར་སྣང་བྱུང་སོང་། རེད་རེད་རེད་རེད། འདི་ཉམས་མྱོང་འདི་ད་དཔེ་དམིགས་བསལ་རེད་ཤག་འདི་གི་ད་མཐོ་སློབ་ནས་མར་ཐོན་ས་ནས་མཐོ་སློབ་ཀྱི་ཌིག་རི་འདི་ད་གས་ཞུ་ཞུ་གས་དེང་སང་ཌིག་རི་ཡོད་ཡོད་ད་མང་པོ་ད། རེད་རེད། ནས་ལས་དེ་དུས་ཉམས་མྱོང་བསགས་རྒྱུ་མི་ཐུག་རྒྱུ་ད་དེ་ཚོ་གི་ཏིས་ཕན་པ་བྱུང་ད། ད་ལྟ་བསམ་བཏང་སོང་ན། རེད་རེད། དེ་དུས་མི་འདྲ་འདྲ་ཐུག་ཡོད་རེད། ཁོང་ཚོས་ཀྱི་འདྲ་མི་འདྲ་ལབ་ཡོད་རེད། དེ་ཚོས་ཀྱི་ད་ལྟ་བསམ་བཏང་ན་དེ་ཚོས་ཀྱི་ཏིས་ཅིག་ཕན་འགྲོ་ཐོགས་ཤག་རེད་རེད། གཞན་པ་སློབ་གྲྭ་ལ་འགྲོ་ཡིག་ཚད་ཆེད་དུ་ངག་ཐོག་ཟིན། ཨ་ནི་ཡིག་ཚད་ཚར་ན་དེ་བརྗེད་འགྲོ་ར། རེད་རེད། ཡིག་ཚད་ཚར་ན་དེ་དྲན་པ། ད་ལྟ་ང་ཚོ་འཛིན་གྲྭ་བདུན་པ་ནས་སྦྱངས་ཡོད་རེད། དགུ་པ་ལ་སྦྱངས་ཡོད་རེད། 10་པ་ལ་སྦྱངས་ཡོད་རེད། 12་ལ་སྦྱངས་ཡོད། ཀོ་ལེཇ་ལ་སྦྱངས་ཡོད་རེད། ད་ལྟ་ག་རེ་ཟེར་དེ་དཔེ་འགྲོ་བྱས་ན་འཐེན་ཤུགས་འགྲོ་ལབ་དགོས་རེད། གྷི་རེ་ཝི་ཊི་ག་ཞིག་ཕོར་མུ་ལ་ག་རེ་འགྲོ་ལབ་སོང་ན་མགོ་འཐོམ་བསྡད་ཀྱང་། རེད་རེད་རེད། ད་ལྟ་གྷི་རེ་ཝི་ཊི་གི་ཕོར་མུ་ལ་ཚོ་ལབ་ལབ་ན་སློབ་གྲྭ་ལ་འགྲོ་བསྡད་མཁན་ཚོ་ཡག་ལབ་ཡ་ཡོད་ད་ལྟ། ར། ནི། ད་དེ་འདྲ་ཡིན་ཙང་མ་ཡང་སློབ་གྲྭ་ནས་སྦྱང་འདི་ཚོ་གལ་ཆེན་པོ་དུ་ཡིན་ཤག་ར། ཡིན་པ་ར། སོ་སོ་ཡང་མི་ཚེ་གི་གཙོ་བོ་རེད། དེ་ནས་ཡང་དེ་ཚོ་སོ་སོ་སའིཌ་ལ་འདྲ་མི་འདྲ་བྱས་དེ་ཚོ་གལ་ཆེན་པོ་རོ་རེད་ད་ཡ། ཨ་ནི་ད་སའིཌ་ལ་བཟོ་ཡ་ལབ་དུས་ཙམ་པ་ནི་ད་ལྟ་ད་རང་གི་ཨ་ཧ་མོ་མེན་ཊི་འདི། དེང་སང་འདི་ག་བ་ག་ས་རེད་ད། ད་ཀྱི་མི་འདི་ཚོ་ཨོ་ལས་ཀ་བྱེད་ཀྱི་བྱེད་ཀྱི་པོཌ་ཁཱསྚ་ནང་བཞིན་ཉན་གྱི་འདུག་ཨོ་ཡ་ནང་དུ་ལ་དེ་ཊི་ཝི་ནང་བཏང་ནས་ཉན་ལྟ་གི་འདུག་ཁ་པར་ནང་ལ་ལྟ་གི་འདུག་ད་དེ་ཡང་དང་པོ་ཐོག་མ་འགོ་བཙུགས་ཡ་ག་འདྲས་བཙུགས་ད་དེ་གི་ཨའི་ཌི་ཡ་དེ་ག་འདྲས་རག་རེད་ལབ་ཡ། ཨའི་ཌི་ཡ་ལ་ནས་ག་ལབ་རེད། མཐོ་སློབ་དང་དེ་འདྲས་ལ་རེད། ད་གི་ད་ཚང་མ་ཡ་མ་ཚང་མ་མཐུད་མཐུད་བྱས་སླེབས་ཀྱི་ཡོད་ར། ཐོབ་རྒྱ་འོ་རྒྱ་འདི་ནི་བསམ་བློ་འཁོར་སྐྱོ་དང་ཐོབ་རྒྱ་འོ་རྒྱ་བྱུང་སྐྱོ་འདི་ད་གས་མ་ར་གོ། མང་པོ་ཅིག་ད་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་དུས་ང་མཐོ་སློབ་ལ་འགྲོ་བསྡད་པའི་སྐབས་སུ་ད་ཚོགས་པ་གི་འགན་འགྲོ་ད་ཁྱི་དེ་འདྲས་བྱེད་དུས་མི་མང་པོ་ངོ་ཤེས་ར་དེ་དུས། རེད་རེད། ད་དེ་ནི་འབྲེལ་བ་ག་ལ་གང་འཚམ་བྱུང་ཡོད་རེད། མི་མང་པོ་ཅིག་མཉམ་དུ་སོ་སོ་ལ་དཔག་པའི་ད་འབྲེལ་བ་ག་ལ་གང་འཚམ་བྱུང་ཡོད་ར། ཨ་ནི་མཐོ་སློབ་ལ་འགྲོ་དུས་རོགས་པ་དར་མ་ང་གཉིས་ཀྱིས་བི་ཌི་ཡོ་འདྲ་ཐུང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 ་འདྲ་ཏིས་ཏིས་བཟོས་གོ་རེད། འདི་དུས་བཟོས་དུས་དར་མ་ལ་ཡང་སེ་མང་པོ་ལབ་མྱོང་དེ་འདྲའི་འགྲོ་ཅིག་ Dream with Kata ལབ་ནས་ཊོག་ཤོ་དེ་ཊོག་ཤོ་ལ་དེ་དུས་ནས་དབྱིངས་འགྲོ་ཏིས་ཡོད། ད་ཡིན་པ་ནས་དེ་དུས་དེ་ལ་འོ་རེད་ཁོ་ད་བསམ་ཚུལ་འགྲོ་དང་རྨི་ལམ་འགྲོ་གཅིག་པོ་ར་དེ་དུས། རེད་ཅིག་རེད། ཞུ། འོ་དེ་འདྲ་རོ་བྱས་ནི་ག་ལེ་ག་ལེ། ངས་ད་གི་Entrepreneur Leadership ལ་ས་འདི་བྱེད་དུས་ང་ཚོ་ལ་Live Action Project Lab ལ་ནི་སོ་སོ་ལ་project རེ་རེ་སྟོན་དགོས་ཀྱི་འདུག་དེ་དུས། ལོ་གཅིག་project དེ་polish བྱེད་དགོས་ཀྱི་ཡོད་རེད། རྒྱ་ཡིག་རྒྱ་ཡིག་འདུག་ཟེར་བྱས། ཨ་ནི་དེ་དུས་ངའི་project གི་སྒོ་བྱང་འགྲོ་དེ་འོ་དེ་སྤྲད་ཡིན་པ། Lab དེ་འདྲ་Dream with Kata ལ་ནི། ཨ་ལས། དེ་སྤྲད་ཨ་ནི་ང་ལྡི་ལི་ལ་ཕྱིན་དེ་འདྲ་Envision མཉམ་དུ་ལས་ཀ་ཁྱུག་ཙམ་བྱས། Envision མཉམ་དུ་ལས་ཀ་ཁྱུག་ཙམ་བྱེད་དུས་དེ་དུས་ངེད་ཀྱི་project འདི་GTPN Global Parent Professional Network ཟེར་བྱས། འོ་འདི་report དང་འདི་རིགས་ཀྱི་project འདི་སྒང་ལ་ང་དོ་སྣང་བྱས་འདུག་ཨ་ལས། འདི་བྱེད་དུས་སྔོན་མ་ཁོང་ཚོས་ཀྱི་GTPN གི་project ག་འདྲ་བྱས་ཤག་ལབ་ན་ཁོང་ཚོས་ཀྱི་བོད་པའི་ནང་ལོགས་ལ་ད་ལྟ་profession འདྲ་མི་འདྲ་ཡོད་ར། ད་དེ་ཚོའི་འགྲོ་དུས་ཁོང་ཚོ་ག་འདྲ་ག་འདྲ་ཁོང་ཚོ་college ག་པར་ཕྱིན་ཤག་ཁོང་ཚོ་སློབ་གྲྭ་ག་པར་ཕྱིན་ཤག་དེ་འདྲ་ཁོང་ཚོ་ག་རེ་བྱེད་འདུག་འདུག་ཟེར་བྱས་data རུ་ཁོང་ཚོས་ཀྱི་report རུ་ཞིག་ཉར་བསྡད་འདུག་དེ་འདྲ་ཤོག་ནང་ལ་མར་བྲིས་བྱས་བྱས། ཁོ་མཚམས་མཚམས་སྐད་ཆ་དྲི་མཁན་འདྲ་བྱུང་ན་ཨ་ནི་དེ་ཚོ་ལ་share བྱས་མ་ཤེས་གཞན་པ་ཞུ་ཞུ་ཚང་མ་གིས་ལྟ་ཡ་འདྲ་གང་ཡང་མི་འདུག་འོ་དེ་དུས། ང་ཚོ་ཡར་མར་སྐད་ཆ་འགྲོ་བྱུང་བྱས་བྱས། ལྡི་ལི་གཡས་གཡོན་ལ་ཡོད་རྒྱུ་གི་དེ་འདྲ་profession ཁག་ཅིག་ལ་ང་ཚོས་ཀྱི་ག་ལབ་དགོས་རེད་འདུག་སེ་record འགྲོ་བྱེད་འདུག་ན་དེ་མང་མང་ང་ཡིས་མཐོང་གི་ར། ཨ་ནི་ཡང་རེད། ཁོ་རང་ཚོ་མ་འོངས་པ་ཡང་དམིགས་ཡུལ་དེ་གཅིག་པ་ཡིན་ལབ་མཁན་དེ་དེ་ཡང་ཁོ་རང་ཚོ་བསམ་ཚུལ་འགྲོ་ལན་ཕན་ཐོགས་ར། དེ་འདྲ་འགྲོ་བྱས་བྱས། ང་Envision ལ་project བྱེད་པའི་སྐབས་སུ་ང་ཚོ་གི་profession ལྡི་ལི་གཡས་གཡོན་ལ་ཡོད་རྒྱུ་ཕལ་ཆེར་རྐང་དྲུག་བདུན་ཙམ་ཅིག་ངས་interview བྱས་མྱོང་དེ་དུས། ཨ་ལས། ཁོ་ཚོ་career དེ་ག་ཅི་ནས་བདམས་མིན། དེ་དུས་ཀྱི་ཤུགས་ཆེ་དེ་career སྒང་ལ་ར། རེད་career རེད། དེ་ག་ཅི་ནས་བདམས་མིན། སློབ་སྦྱོང་ག་རེ་བྱས་ཡིན་པས་དེ་འདྲའི་སྒང་ལ་ར། དེ་འདྲའི་སྒང་ལ་འདུག་སེ་བྱས། ང་ཚོ་རྐང་དྲུག་བྱས་རེད། ཨ་ནི་དེ་ནི་lockdown ཆགས་ས་མུ་མཐུད་ནས་བྱས་བྱུང་ཡོད་མ་རེད། ཨ་ད་ལས། འདུག་སེ་བྱས་ཚང་མ་ཡར་མར་གཅིག་མཐུན་ནས་སླེབས་བསྡད་འདུག་ར། རེད་རེད། ཨ་ནི་རེད། རྡ་རམ་ས་ལ་སླེབས། རྡ་རམ་ས་ལ་ང་རྒྱུན་རིང་པོ་ལྷག་རེད། ཨ་ནི་རྡ་རམ་ས་ལ་ལ་ཡོད་དུས་ཡང་ངས་རྡ་རམ་ལ་ཡང་སེ་སེ་སུན་པོ་བཟོས་མྱོང་། དེ་འདྲའི་ཞིག་བྱེད་དགོས་ལབ་ཤག་རེད། དེ་འདྲའི་ཞིག་བྱེད་དགོས་ཅིག་ཡོད་ར། ཅིག་དེ་འདྲའི་ཅིག་འགོ་བཙུགས་དགོས། ག་ཅི་ལབ་ན་ད་ངས་ག་རེ་བསམ་གྱི་ཡོད་ལབ་ན། མི་མཉམ་དུ་འབྲེལ་བ་བྱས་དང་འདི་ཚོ་ད་ཡོང་གི་རེད། ཡིན་པ་ཡིན་ནའི་ལས་ད་ང་ཀེམ་ར་དང་འདི་འདྲ་ཤེས་ཀྱི་ཡོད་མ་རེད། དེ་དུས་ད་འདི་ཚོ་དར་མ་ང་གཉིས་ཉི་མ་ཡོད་དུས་དར་མ་གིས་ད་ག་ལབ་དགོས་རེད། Hard skill དེ་དར་མ་ཡག་ག་ཡོད་རེད་དེ་དུས། ངས་དར་མ་ལ་ཡང་སེ་ཡང་སེ་ལབ་མྱོང་ཡོད་དེ་དུས། དར་མ་གིས་རེད་པ་བྱེད་དགོས་ལབ་ནས་ང་ཚོ་རྡ་རམ་ས་ལ་ལ་ཡང་འཇུ་ནི་སྐོར་ར་ལ་ནི་ང་ཚོས་ཀྱི་ཡང་startup གསར་རོགས་ཀྱི་བསམ་བློ་ཞུ་སྟངས་རྡ་རམ་ས་ལ་ལ་མི་གསར་པ་སླེབས་ཡང་འགྲོ་དེ་ནས་མང་པོ་བྱེད་ཀྱི་ཡོད་ར། རེད། ཁོང་ཚོས་ཀྱི་ཅ་ལག་ཐད་ཆེད་དུ་འགྲོ་མཁན་དེ་ཚོས་ཀྱི་ང་ཚོ་ལ་གོང་ཁེ་པོ་བྱས་ནས་བཙོང་། ང་ཚོས་ཀྱི་ཨ་ནི་གསར་པ་སླེབས་མཁན་ཚོ་ལ་གསར་པ་ཉོ་མི་དགོས་པ་བྱས་བྱས་ཁོང་ཚོ་ལ་བཙོང་། ཡར་མར་སྐོར་ར་ཐེབས་འགྲོ་ཅ་ལག་རྙིང་པ་ཚོའི་སྐོར་ར་ཐེབས། ཨ་ནི་གད་སྙིགས་ཉུང་ང་ཡོང་གི་རེད་བ། ཨ་ནི་དུག་ལོག་རྙིང་པ་ཡིན་ནའི་རེད། དེབ་རྙིང་པ་ཡིན་ནའི་ཡར་མར་སྐོར་ར་ཐེབས་བསྡད་འགྲོ་ཅིག་དེ་འདྲས་ང་ཚོས་ཀྱི་system ཞིག་བཟོ་དགོས་ཟེར་བྱས། ཞུ་གྲོས་བསྡུར་བྱས་རེད་ཡ། དེ་དུས་app འགྲོ་དང་ཁྱིམ་ཚང་གི་བསམ་བློ་བཏང་རེད། བསམ་བློ་བཏང་། གཞུག་གུ་ཕར་རྡ་རམ་ས་ལ་རང་ལ་ཅིག་བསྡད་བྱས་བྱས་ལྟ་དུས་ཕ་གིའི་འཚོ་བ་དེ་རྦད་ཁག་ཁག་རེད་དོ། ཁོ་ཚོ་WeChat རང་ནང་ལོགས་ལ་དེ་འདྲ་རྡ་ས་ཚོང་དོན་གླིང་ལ་ཡ་ ཚོང་དོན་གླིང་གི་ཕར་དེ་ནས་ ནང་ལོགས་ལ་པར་བརྒྱབ་ནས་ཁ་ཐུག་ཁ་ཐུག་བཙོང་ཞིག་ད་དེ་འདྲའི་ རེད་རེད། website ལ་འགྲོ་དེ་འདྲའི་སུས་བྱེད་རོ། རེད་རེད་རེད། རྡ་རམ་ས་ལ་བསྡད་དུས་བསམ་བློ་འགྲོ་མང་པོ་དེ་འདྲའི་ཙག་ཙིག་གི་མང་པོ་བསམ་བློ་འཁོར་ཡ། བར་སྐབས་ཅིག་ལ་ངའི་རོགས་པ་ཅིག་ལ་ལབ་མྱོང་། སྐོར་ར་with ཀ་ཏ་ལབ་ནི་ཅིག་བཟོ་གི་ཡིན་ལབ་རེད་ངས། ཨ་ལས། སྐོར་ར་འགྲོ་གི་འགྲོ་གི་ཨ་ནི་མཉམ་དུ་སྐད་ཆ་བཤད་གི་བཤད་གི་སྐོར་ར་འགྲོ་གི་འགྲོ་གི་འདུག་ཟེར་བྱས་སྐོར་ར་ཅིག་ལ་ཨ་ནི་episode འགྲོ་ཅིག་དེ་འདྲ་འགྲོ་སྐོར་ར་with བསམ་བློ་འཁོར་དེ་དུས། རེད་རེད་རེད། དེ་ནས་ལས་aha moment དངོས་གནས་བྱུང་སྟངས་འགྲོ་དེ། ཡང་འདི་བཟོ་དགོས་བསམ་ནས་བྱུང་སྐྱོན་འདྲ་མ་རེད། ཁོ་ཡང་གབ་ཏུ་འགྲོ་ཞབས་ནས་ཆགས་སྐྱོ་ར། ང་རྡ་རམ་ས་ལ་དེ་འདྲ་རྒན་ལྷ་བཟང་ཚེ་རིང་ལགས། ང་ཚོ་སྔོན་མ་སློབ་གྲྭ་ལ་བསྡད་དུས་ནས་རྒན་ལགས་ཀྱི་ལོ་རྒྱུས་འདྲ་མང་པོ་གོ་མྱོང་ཡོད་རེད། རྒན་ལགས་ཀྱི་དེབ་འདྲ་མང་པོ་མཐོང་མྱོང་ཡོད་ར། རྒན་ལགས་མཉམ་དུ་hiking དང་དེ་འདྲའི་འགྲོ་བའི་གོ་སྐབས་བྱུང་སོང་ང་ཐེངས་གཅིག་རྒན་ལགས་ཀྱི་བསམ་ཚུལ། རྒན་ལགས་ཀྱི་ཁོ་རང་ལོ་རྒྱུས་ཚོ་གོ་དུས་ང་རང་ལ་ཚོར་བ་དཔེ་ཤུགས་ཆེན་པོ་ཞིག་སླེབས་ས། ཨོ་ཤོ། ཨ་ནི་གཞུག་གུ་ང་བསམ་བློ་ག་རེ་འཁོར་སོང་ལབ་ན། ད་རྒན་ལགས་ཀྱི་སྒྲུང་དང་འདི་ཚོ་གིས་ང་རང་ལ་ཚོར་བ་ཤུགས་ཆེན་པོ་དཔེ་སླེབས་སོང་ཟེར་བ། ད་འདི་གལ་སྲིད་མར་བཤད་ཐུབ་ན་མི་ག་ཚོད་ལ་ཚོར་བ་སླེབས། ང་ལ་སླེབས་ཀྱི་འགྲོ། ད་ཚང་མ་ལ་མ་སླེབས་ནས་མི་འགའ་ཤས་ལ་ད་སླེབས་མདོག་ཁ་པོ་རེད་བ། ད་དེ་འདྲའི་སླེབས། རེད་རེད། རྒན་ལགས་ད་སྙིང་རྗེ་སྤྱི་ཚོགས་དྲ་རྒྱ་དང་དེ་འདྲའི་ནང་ལོགས་ན་གལ་དམིགས་བསལ་ཡོད་མ་རེད། དེ་གིས་ད་རྒན་ལགས་ཀྱི་ལོ་རྒྱུས་དེ་ཅིག་མར་བཤད་ཐུབ་ན་ད་རྒན་ལགས་སྙིང་རྗེ་ལང་ཙམ་ད་ལོ་རྒན་གོག་རེད། དེ་གིས་ད་ང་ཚོ་ རྒྱ་ནག་གི་ལོ་རྒྱུས་དེ་ང་ཚོ་གཞོན་སྐྱེས་ཚོ་ལ་ཅིག་བཤད་ཐུབ་ན་བློ་སྐྱེད་སྐྱེ་དང་གང་ཅིའི་ཐོག་ནས་ཕན་ཐོགས་ས་ར། ད་དེ་འདྲའི་འགྲོ་ཅིག་བྱུང་ན་འགྲོ་བསམ་བྱས་བྱས། ད་རྒན་ལགས་ཀྱི་ལོ་རྒྱུས་དེ་ཅིག་རི་ཀོཌ་ཅིག་བྱེད་ཐུབ་ན་ཡག་པོ་ཡོང་ས་རེད་འགྲོ་བསམ། ད་ནམ་རྒྱུན་ཡུ་ཊུབ་ནང་ང་རྒན་ལགས་མཉམ་དུ་འཆམ་འཆམ་འགྲོ་དེ་དེ་འདྲ་འགྲོ་ལབ་ན་རྒན་ལགས་ལ་མཐོང་ཆུང་འགྲོ་ཞིག་ད། རེད་རེད། དེ་བོ་འདི་དུས་ངས་རྡ་རམ་ས་ལ་གི་གསར་འགོད་པ་ཁོ་རང་གསར་འགོད་ཕྱག་ལས་གནང་མཁན་ཚོར་ཁོ་རང་ལ་ཡར་མར་བཀའ་མོལ་ཞུས། ང་ཚོ་ཕར་ཚུར་བཀའ་མོལ་ཞུས་བྱས་རྒན་ལགས་སྐོར་ལ་ཌོ་ཀུ་མེན་ཊི་རི་བཟོས་བྱས་ངའི་དམིགས་ཡུལ་འདི་ད། ལྷ་བཟང་ཚེ་རིང་who and why ལབ་ནས་ལྷ་བཟང་ཚེ་རིང་སུ་རེད། ལྷ་བཟང་ཚེ་རིང་གིས་བྱས་དེ་ག་ཅི་བྱེད་དགོས་རེད་ལབ་བརྗོད་ར། ལྷ་བཟང་ཚེ་རིང་who and why ལབ་ནས་ཌོ་ཀུ་མེན་ཊི་རི་བཟོས་བྱས་ར། བྱེད་དུས་ང་ཚོ་ཡང་ཕར་ཚུར་མི་མང་པོ་མཉམ་དུ་སོ་སོའི་གི་དང་པོ་བསམ་ཚུལ་འདི་ཕར་ཚུར་ཡང་འདི་བྱེད་དུས་ཅིག་ག་ལབ་རེད། སོ་སོའི་གི་བསམ་བློ་འཁོར་སྐྱོད་ནང་བཞིན་ཡོང་མི་འདུག་བསམ་བསམ། རེད་རེད་རེད། ཨ་ནི་ཅ་ལག་ཚོས་ཅིག་མགོ་ཚ་བོ་བྱས་ཡང་ག་བ་ག་ས་ལ་ཁྱེར་ཁག་པོ་བྱས་དེ་འདྲ་བྱས་བྱས། ཨ་ནི་ང་རང་གི་བསམ་སྐྱོ་འགྲོ་ཌོ་ཀུ་མེན་ཊི་རི་བྱུང་མ་སོང་། ཨིན་ཊར་བིའུ་འགྲོ་ཆགས་ས། ཨ་ནི་ང་ཨིན་ཊར་བིའུ་ལེན་མཁན་འདྲ་གས་མ་ར་ནམ་རྒྱུན་ནས། རེད་རེད། ད་ཡག་སྡུག་གང་ཅིའི་ཐོག་ནས་འགུལ་སྐྱོད་འགྲོ་ཞིག་ཐེབས་ད། རེད་རེད། འགུལ་སྐྱོད་འགྲོ་ཞིག་ཐེབས་དུས། ད་གལ་ཆེ་ཤོས་དེ་བསམ་ཚུལ་འདི་ད་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་འདྲ་མི་འདྲ་ཡོང་དགོས་ཀྱི་ཡོད་རེད། ཡོང་ཆོག་གི་ཡོད་རེད། ཡོང་འདི་ཡིན་དུས་བསམ་ཚུལ་འདི་འདྲའི་ཕར་ཚུར་འདུག་སེ་བརྗེ་ལེན་བྱས་བྱས་སྤྱི་ཚོགས་ཡར་རྒྱས་འགྲོ་ར། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་གསར་འགོད་པ་མང་པོ་ཡོད་རེད་ང་ཚོ། ཨ་ནི་ཡང་ཁོ་ཚོ་ལ་སྒྲིག་འཛུགས་ཅིག་སྐྱེལ་དགོས་ཀྱི་ཡོད་དུས་ཡང་མང་པོ་ཅིག་གཟབ་གཟབ་སིག་སིག་བྱེད་དགོས་ཀྱི་ཡོད་ར། ང་ཚོ་དེ་ནི་མེད་མོ། ང་ཚོ་ག་རེ་ག་རེ་ཡིན་པ་དེ་ཁོ་ག་རེ་ཡིན་པ་དེ་ཨ་ནི་ཕར་འདུག་སེ་བྱས་བསམ་ཚུལ་བརྗེ་ལེན་བྱས། སྤྱི་ཚོགས་ནང་ལོགས་ལ་ད་ཞབས་ཕྱི་ཞུ་སྟངས་འདྲ་མི་འདྲ་མང་པོ་ཡོད་དུས་ཁ་ཤས་དངོས་སུ་དོན་ཞིག་ཕྱག་ལས་གནང་གི་ཡོད་རེད། ཁ་ཤས་དཔལ་འབྱོར་གྱི་ཐོག་ནས་ཕྱག་ལས་ཞབས་ཕྱི་ཞུ་གི་ཡོད་ར། ད་ཡང་སྤྱི་ཚོགས་ནང་ད་དངོས་སུ་དོན་ཐུབ་མེད་པ་ཡིན་ནའི་ལ་ཁོ་རང་ཚོའི་བསམ་ཚུལ་སྤུངས་བྱས་བྱས་སྤྱི་ཚོགས་ནང་ལ་ཡང་ཀོན་ཊི་བིའུཊ་ཡོང་གི་ཡོད་ར། འདི་གིས་སྤྱི་ཚོགས་ནང་ལོགས་ལ་ཁྱོན་ཡོངས་ལ་སེམས་ཤུགས་སྐྱེ། སྤོབས་པ་སྐྱེ། དམིགས་བསལ་གྱི་གཞོན་སྐྱེས་ལ་བློ་སྐྱེད་སྐྱེ། ཡང་ཅིག་ཨོ་ང་ཡི་བྱེད་དགོས་གོ། ང་ཡི་ཁོ་ནང་བཞིན་ཅིག་བྱེད་ཐུབ་ས་རེད། དེ་འདྲའི་གི་བློ་སྐྱེད་སྐྱེ་འགྲོ་ཅིག་དེ་འདྲའི་ཅིག་ཡོང་ས་རེད་བསམ་ནས་ང་ཚོ་ད་ག་ལབ་དགོས་རེད། འདུག་སེ་རྡ་རམ་ས་ལ་ནས་འགོ་བཙུགས། ད་རླུང་རྟ་བརྒྱུད་ནས་སྐུ་མགྲོན་དང་པོ་གཉིས་པ་དེ་ང་རང་ད་ཅིག་ཡག་པོ་རུ་བྱུང་སོང་། འདི་གི་ག་ལེ་སྐུ་མགྲོན་རག་ལ་ཨ་ནི་དཀའ་ལས་འདི་ཏིས་ཉུང་ང་འདུག་རེད་རེད་རེད། བྱེད་ཀྱི་བྱེད་ཀྱི་སྦྱང་གི་སྦྱང་གི་ཡར་རྒྱས་བཏང་གི་བཏང་གི། ད་ད་ལྟ་སྔོན་མ་རྙིང་པ་བྱེད་མཁན་ཚོ་ད་ལྟ་ལྟ་ག་འགྲོ་ར་དཔེ་འཚེར་པོ་དང་། ཨ་ལེ། ཡིན་ནའི་རེད། ཅིག་མང་པོ་ཕྱོགས་མང་པོ་ཅིག་ནས་ད་ག་ལབ་དགོས་རེད། ད་འདི་ལབ་དུས་གཅིག་ནི་ད་སོ་སོ། དེ་ཡར་རྒྱས་འགྲོ་ར། རེད་འོང་། ད་ལྟའི་ཉམས་ནས་ད་ཅིག་ཨུ་ཚུགས་བརྒྱབ་ནས་ད་བྱེད་དུས་སོ་སོ་ཧ་གོ་ད་སོ་སོ་ག་རེ་ནོར་གི་འདུག་ག་བ་ལ་ཡར་རྒྱས་གཏང་དགོས་ཀྱི་འདུག་དེ་ཚོ་ཧ་གོ་ད་ནི་འདུག་སེ་བྱེད་ཀྱི་བྱེད་ཀྱི་སྦྱང་གི་སྦྱང་གི་བྱས། ད་དེང་སང་ད་ལྟ་ཞུ་ད་འགྲོ་གི་ཡོད་མ་རེད། ད་ལྟ་གཞི་ནས་ཞུ་ཡག་པོ་ཡས་ད་ལྟ་གཞི་ནས་རོ། ད་ཡིན་པ་ནས་ལས་ཉི་མ་ཇི་བཞིན་ད་ལྟ་ཏིས་ཅིག་ག་ལབ་དགོས་རེད། ད་ཡག་རུ་ཕྱིན་ཡོད་རེད་བསམ་གྱི་འདུག་ར། རེད་རེད། དེ་གི་ད་ད་དུང་ཡིན་ནའི་ཡར་རྒྱས་གཏང་ཡ་མང་པོ་ཡོད་རེད། ཨ་ནི་དེ་གི་ད་དེང་སང་སྐུ་མགྲོན་རག་ལ་ཏིས་ལས་སླར་ཕྱིན་ཤག་ཉི་མ་དེ་བ་ཁག་པོ་ད་དེང་སང་དེར་ད་དུས་ཚོད་འདང་མ་འདང་འགྲོ་ཅི་རེད་ཤག་ཁ་སང་དེ་བ་ལ་ང་ད་ལྟ་བལ་ཡུལ་གྱི་ཨེ་པི་སོཌ་མང་པོ་ད་དུང་10་15་ལྷག་བསྡད་ཡོད་ཀྱི་རེད། ཨེ་ཌིཊ་བྱེད་རྒྱུ་ཡིན་ད་མང་པོ་ལྷག་བསྡད་ཡོད། ཨ་ནི་འདི་ག་ལ་སྐུ་མགྲོན་དེང་སང་ངོ་སྤྲོད་མང་པོ་གནང་གི་འདུག་དེ་ཞིག་ལེན་རོགས་བྱེད། མཚམས་མཚམས་འདི་དཀའ་ངལ་འཕྲད་ཡོད་དེ་ཡ་ག་ལབ་དགོས་རེད། ལེན་ནས་མ་འགྲིག་ཉེ་རོགས་བྱེད། མ་ལེན་ནས་འཚེར་པོ་རོགས་བྱེད་བྱོས་ར། ཨ་ནི་ཡ་ད་དེང་སང་འོ་དེ་རེད་ས། ད་འདི་དེང་སང་བསམ་བློ་ག་རེ་འཁོར་གྱི་འདུག་ལབ་ན་ད། ཨོ། སྐུ་མགྲོན་འདུག་བསམ་བྱས་རྦད་དེ་ཆག་ཏུང་ཡང་དུ་ལེན་མེད་པ་བྱས་ད་ཏིས་ཅིག་ཌེབ་ལ་ཤུགས་རྒྱག་ཨ་ནི་སྤྱི་ཚོགས་ནང་ཁྱོན་ཡོངས་ལ་ཅིག་མང་ང་ཕན་ཐོགས་ས་རེད། ཡང་བསམ་ཚུལ་ཁག་ཁག་ཅིག་ག་རེ་ཡོང་ས་རེད། སྤྱི་ཚོགས་ནང་ལ་བསམ་ཚུལ་ཅིག་ཡོང་དགོས་ཀྱི་ཡོད་མ་རེད། བསམ་ཚུལ་ཡང་འདྲ་མི་འདྲ་ཡོང་ཆོག་གི་ཡོད་ར། རེད་རེད། འདི་གི་ད་ཅིག་ཁྱོན་ཡོངས་ཀྱི་ཡང་ཕྱོགས་ཅིག་མང་པོ་ཅིག་ལ་བསམ་བློ་བཏང་ཏིས་སོ་སོ་ཡིན་པ་ནས་ཏིས་ཅིག་ཡང་ག་ལབ་དགོས་རེད། ཉམས་ཞིབ་འགྲོ་བྱེད་ཐུབ་ན་བྱེད། དེ་འདྲས་བྱེད་ཡོད་རྒྱུ་སོ་སོ་ཡི་ཡར་རྒྱས་བཏང་ཡ་ཡོད་རྒྱུ་དེ་འདྲས་ཅིག་ལ་ཤུགས་རྒྱག་དགོས་མེད་འགྲོ་བསམ་བློ་འཁོར་གྱི་ད། རེད། དངོས་གནས་རང་ག་ཅིག་འདི་གི་ཨེ་པི་སོཌ་དུ་གཅིག་ནས་གཅིག་ག་ལབ་དགོས་རེད། ད་ཅིག་དྲི་བ་དྲི་སྟངས་ཆ་ནས་ཡིན་ནའི་རེད། ཅིག་སྐུ་མགྲོན་ཆ་ནས་ཡིན་ནའི་རེད། བི་ཌི་ཡོ་སྒྲིག་སྟངས་ཆ་ནས་ཡིན་ནའི་རེད། དེ་ཚོ་དཔེ་ཅིག་རྦད་དེ་ཁོ་རང་པོ་རོ་ཕེ་ཤ་ནལ་འགྲོ་ད་ཡ། ཨོ་པོ་རོ་ཕེ་ཤ་ད་ཨེ་པི་སོཌ་གཅིག་ཤུཊ་བྱེད་ཡ་ལ་ནི་ཅིག་རང་གི་དང་པོ་སྐུ་མགྲོན་འཚོལ་ཡ་གི་ནི་བྱེད་བྱེད་ནི་ཅིག་དེ་ལ་དྲི་བ་གྲ་སྒྲིག་བྱེད་ཡ་དང་ནི་དེ་ལ་ཅིག་དངོས་གནས་ཕ་ད་དངོས་གནས་དྲི་བ་དྲིས་ལན་བྱེད་ནི་ཀེམ་ར་མེན་གི་ཤུཊ་བྱེད་ཡ་འདྲ་བོ་དང་ནི་ད་ནང་གི་མཐའ་མ་ཕའི་ནལ་ནི་ ཨེ་ཌིཊ་བྱེད་ཡ། དེ་ནས་དེ་ཨེ་ཌིཊ་ཕའི་ནལ་དེ་ཚར་གྱི་མ་རེད། ད་ཨེ་ཌིཊ་བྱས་ཚར་རྗེས་ལ་པབ་ལིཤ་བྱེད་ཡ། དེ་འདྲ་གི་བརྒྱུད་རིམ་ག་འདྲ་འདྲ་ཅིག་ཡོད་རེད་ཅིག་ཡིན། ཞུ་ཅིག་དེ་ཡིན་པ་འགྲོ་ག་ལ། ང་ཚོ་ཁྱེད་རང་གི་གནང་སྟངས་དེ་གཅིག་པ་གཅིག་རྐྱང་རེད། ཁྱེད་རང་གིས་ག་འདྲས་གནང་གི་ཡོད་ར། ད་རང་གཅིག་པ་གཅིག་རྐྱང་རེད། མ་གཞི་དམིགས་བསལ་ཅིག་ད་འདིའི་རྒྱབ་ལོགས་ལ་ཡང་དམིགས་བསལ་ཅིག་ལམ་ཁ་འགྲོ་འདྲ་གལ་ཡོད་རེད་བསམ་གྱི་མི་འདུག་ར། གཅིག་པ་གཅིག་རྐྱང་མ་རེད། ང་ཚོ་བྱེད་སྟངས་གཅིག་པ་གཅིག་རྐྱང་རེད། ཁྱེད་རང་གིས་དེ་འདྲ་གནང་སྟངས་དེ་ད་རང་རེད། ང་ད་ལྟ་འདི། ང་ཚོ་དངོས་ནས་དང་པོ་སྐུ་མགྲོན་ལ་འབྲེལ་བ་བྱས། སྐུ་མགྲོན་གྱི་དུས་ཚོད་ཅིག་བསྒྲིགས་ར། སྐུ་མགྲོན་དང་སྙིང་རྗེ་བར་ལ་ཕར་ཚུར་དུས་ཚོད་ཅིག་བསྒྲིགས། དུས་ཚོད་ཅིག་བཏོན། ཨ་ནི་ད་དང་པོ་དུས་ཚོད་འདི་སྟེང་དུས་ཚོད་ཅིག་ཀོན་ཕོམ་བྱེད་དགོས་ཀྱི་ཡོད་ར། འདི་བྱུང་སོང་ན་ཨ་ནི་གཞི་ནས་ཁོ་རང་གི་རྒྱབ་ལྗོངས་རུ་ཏིས་ཅིག་ད་ཞེ་པོ་འདྲའི་རི་སར་ཆི་ཡོང་གི་ཡོད་མ་ར། ཡིན་པ་ནས་ག་ཚོད་ཐུབ་ཐུབ་རུ་ཅིག་རྒྱབ་ལྗོངས་རུ་ཅིག་རག་ཡ་གི་ཐབས་ཤེས་རུ་བྱས། དེ་ཁྱེད་རང་གཅིག་པ་གཅིག་རྐྱང་གནང་གི་འདུག་ད་རང་རེད། ཨ་ནི་རྒྱབ་ལྗོངས་རུ་ཅིག་ཨ་ནི་འདི་བྱུང་སོང་ན་ཕར་ད་འདི་ད་ཡིན་ནའི་ཁག་ཁག་དེ་ག་རེ་རེད་ལབ་ན། ནམ་རྒྱུན་ང་ཚོ་སྒྲིག་འཛུགས་ཡོད་པའི་གི་ག་ལབ་རེད། གསར་འགོད་པ་ཁོ་རང་ཚོ་ཡིན་པ་ཡིན་ན་ཁོ་ཚོ་སྒྲིག་འཛུགས་ཤིག་འཁྱེར་དགོས་ར། ཁོ་ཚོ་ཐིག་ཅིག་ཡོད་རེད། ཐིག་འདི་བརྒལ་ཆོག་མ་ཆོག་ཡོད་ར། རེད། ཁོ་ཐིག་འདི་གང་ན་ཁ་ཐུག་འདི་དགོས་ར། ང་ཚོ་འདི་ཡོད་མ་རེད། ད་ང་ཚོ་སྒེར་པ་སོང་ཙང་ད་རང་དབང་འདི་ཤུགས་ཆེ་ཡོད་ར། འདི་གི་འགོ་བཙུགས་ཡིན། ད་གྲ་སྒྲིག་ཡིན་པས་འགོ་བཙུགས་ཡིན། ཨ་ནི་ཨེག་ཤན་ཀེམ་ར་ལ་འགྲོ་ཟེར་ཡོད་མ་རེད། ད་ཁོ་ག་རེ་ག་རེ་ལས་ལས། ཨ་ནི་དྲི་བ་འདི་ཡིན། དྲི་བ་འདི་དང་འདི་ཡིན་ལ་ནི་དམིགས་བསལ་ཡོད་མ་རེད། ད་ཁོ་ལན་ནང་ལོགས་ནས་དྲི་བ་སླེབས་སྲིད་རེད། དྲི་བ་ནང་ལོགས་ནས་དྲི་བ་སླེབས་སྲིད་རེད། ད་འདི་འདུག་ཟེར་བྱས་ཁོ་ག་ལབ་དགོས་རེད། ཨ་ནི་འདི་ག་ལ་དུས་ཚོད་འདི་ང་ཚོ་བ་ཅིག་ཆུ་ཚོད་སྐར་མ་15་གི་ལས་རིམ་རེད་འདྲ་ཡོད་མ་རེད། ད་ཁོ་མཚམས་མཚམས་རིང་པོ་འདྲ་ཆགས་སྲིད་རེད། མཚམས་མཚམས་ཡང་ཐུང་ཐུང་འདྲ་ཆགས་སྲིད་རེད། འདི་གི་ཨ་ནི་འོ་དེ་འདྲའི་འགྲོ་ཞིག་རེད། ཨ་ནི་ཉི་མ་དེ་བ་ཡིན་ན། ང་ལ་ད་ག་ལ་ང་རང་གཅིག་པུ་སོང་ཙང་ང་ལ་ཀེམ་ར་མེན་ནི་འདྲ་གལ་ཡོད་མ་ར། ཁོ་ཨ་ལས། དེ་འདྲའི་གི་འགྲོ་སོང་ཡང་གལ་ཡོད་མ་རེད། ང་ལ་བ་ཇེ་ཊི་འདྲ་གལ་ཡོད་མ་ར། དང་པོ་སོ་སོ་དང་པོ་ང་ལ་རྒྱབ་ཡོད་ས་བྱོས་མ་ར། འདི་གི་ད་གྲོགས་པོ་ཚོ་སྟོང་པ་ཡོད་ན་ཁོ་ཚོ་སྟོང་པ་ཡིན་ན་འགྲོ་གོ། ཁོ་ཀེམ་ར་སྒང་ལ་ཤེས་དགོས་ཀྱི་ཡོད་མ་རེད། ད་ང་ཡང་སྦྱང་གི་སྦྱང་གི་འགྲོ་གོ་རེད། ཁོ་རང་ལ་ཡང་སྦྱང་ང་ཡང་སྦྱང་གི་སྦྱང་གི་འགྲོ་ཨ་ལས། ད་ནི་ཀེམ་ར་ཡིན་ནི་ཁོ་ལི་ཀེམ་ར། བི་ཌིའོ་རྒྱག་སྟངས་ཀྱི་ཀེམ་ར་ཁོ་ལི་ཊི་ཨེ་པི་སོ་ཌི་ཚོ་གང་ལྟར་གཅིག་རེ་གཅིག་ཡག་དང་དེ་ནི་དེ་འདྲའི་ལ་ར་རང་ཧང་སངས་འགྲོ་རེད། རེད། ད་འདི་འདི་རེད། དེ་ན་ང་ཚོ་ངའི་རོགས་པ་ང་ཚོ་སྔོན་མ་སློབ་གྲྭ་གཅིག་པ་རེད་བ། ང་ཚོ་ཁྱིམ་ཚང་ཡང་གཅིག་པ་རེད། ཟླ་བ་ལགས་ཁོ་རང་གིས་ད་ང་ཚོ་ཨེ་པི་སོ་ཌི་མང་པོ་ཅིག་ལ་ཁོ་རང་གིས་རོགས་པ་གནང་ཡོད། ཁོ་རང་གིས་ཨ་ནི་སྔོན་མ་རྡ་རམ་ས་ལ་འགྲོ་བའི་སྐབས་སུ་ང་གཉིས་དུས་ཚོད་ཅིག་གབ་ཏུ་འགྲོ་ཞིག་སྐྱེས་བྱས་རྡ་རམ་ས་ལ་ལ་མཉམ་དུ་ཕྱིན། ཨ་ནི་འདི་དུས་ད་འདི་རེད། དངོས་གནས་ང་ད་རོགས་པ་སུ་བྱུང་བྱུང་འགྲོ་ཅིག་ངས་ཁྲིད། ད་ཁོ་རང་ལ་ཀེམ་ར་ཟིན་འགྲོ་ཞིག་ད་ལབ་ཀྱི་ཡོད་རེད། ད་རྡ་རམ་ས་ལ་ལ་འགྲོ་བའི་སྐབས་སུ་ང་སྦེང་ལོར་ལ་ང་དེ་འདྲ་སྲིད་ཟུར་བློ་བཟང་སེང་གེ་ལགས་མཉམ་དུ་ཅིག་བྱས་ཡིན་པ། འདི་ངའི་རོགས་པ་ཅིག་གིས་ད་ཀེམ་ར་ཟིན་འགྲོ་བྱེད་ཀྱི་ཡོད་རེད་མོ་ཊ་ནང་ལོགས་ལ། གཞུག་གུ་ང་རྡ་རམ་ས་ལ་ཕྱིན་པའི་སྐབས་སུ་ང་ཚོ་དེ་འདྲའི་སྲིད་སྐྱོང་སྐུ་ངོ་སྤེན་པ་ལགས་སྐུ་ངོ་སྤེན་པ་ལགས་མཉམ་དུ་དུས་ཚོད་བྱུང་ས། ད་སྐུ་ངོ་སྤེན་པ་ལགས་ཡིན་དུས་ཡང་ཁོ་སྲིད་སྐྱོང་ཅིག་ཡིན་དུས་ཐེབས་ཏེ་ཐེབས་ཏེ་ཡང་ག་རེ་དེ་འདྲ་བྱས་ན། ང་ཚོ་དུས་ཚོད་འགོ་ནས་འགྲིག་གས་ཡོང་གི་ཡོད་མ་རེད། འདི་ག་ལ་སྐུ་ངོ་སྲིད་སྐྱོང་ཡིན་པ་ནི་ལས་དུས་ཚོད་འདི་ཁོ་ག་ལབ་དགོས་རེད། དཔེ་ཁག་པོ་ར། དུས་ཚོད་ཡང་སེ་ཡང་སེ་རེད། ཨ་ནི་ང་ཚོ་བྱུང་མ་སོང་། ད་འདི་གཟབ་གཟབ་བྱེད་དགོས་ཀྱི་ཡོད་ར། ཁོ་སྐད་དང་འདི་ཚོ་དང་པོ་ནས་གཟབ་གཟབ་མ་བྱས་ན་སྐད་འཛུལ་མི་འདུག་འགོ་ནས་ཇི་ལྟར་རེད་ལབ་ཡོད་མ་ར། འདི་གིས་ད་ང་རང་གིས་ད་འདི་གཟབ་གཟབ་འགྲོ་བྱེད་དགོས་རེད་བསམ་བྱས་ང་རང་གིས་ད་ཀེམ་ར་སྒང་ལ་ཏིས་ཅིག་གོ་རྟོགས་ཡོད་ངེས་ཅིག་ང་རང་དེ་ཤེས་ཀྱི་མེད་དུས་ཨ་ནི་ང་རང་འགྲོ་ཁྲིད་འགྲོ་ན་ཏན་ཁོ་ཚང་མ་ཚར་ནས་སྐད་འཛུལ་མི་འདུག་འགྲོ་ལབ་ན་དཔེ་ཆབ་སྐྱེ་ར། ད་འདི་གི་འདི་འདྲའི་གནས་ཚུལ་འདི་དངོས་ནས་མང་པོ་བྱུང་རུང་ད་གཟབ་གཟབ་འགྲོ་བྱས། ངས་ཁོ་རང་ཀེམ་ར་སྒང་ལ་ཏིས་ཅིག་ཉམས་མྱོང་མང་ང་ཡོད་དུས་ཁོ་རང་ཁྲིད་ཕྱིན། འདི་འདྲ་བྱས་འདི་དུས་དཀའ་ངལ་འགྲོ་ཏིས་འཕྲད་རེད་ང་ཚོ་ལ་ག་ལབ་དགོས་རེད། བི་ཌི་ཡོ་ཀ་རབ་ཏུ་ཆགས་ཁྱེད་ཚོ་བྱུང་རེད། སྐུ་ངོ་སྲིད་སྐྱོང་གི་བི་ཌི་ཡོ་འདི་རོ། དཀའ་ངལ་ང་ཁ་སང་ནས་དཀའ་ངལ་འཕྲད་ཚར་རེད། ཨོ་བི་ཌི་ཡོ་ཀ་རབ་བྱུང་། ཚང་མ་ཚར་ནས་ར་ང་ཚོ་བི་ཌི་ཡོ་འཕྲོ་བརླག་ཕྱིན་ཡང་ང་ཚོ་ཡར་མར་མང་པོ་ཨོན་ལའིན་ལ་ཅིག་མང་པོ་བྱས་རྗེས་དངུལ་སྤྲད་རྗེས་ཡང་བི་ཌི་ཡོ་ཚུར་རང་ཅག་རག་ཡ་འགྲོ་འདྲ་བཟོས་འདུག་ཨོ་དེ་འདྲ་འགྲོ་བྱས་དེ་འདྲ་ཡིན་པ་ནས་ཁོ་རང་མཉམ་དུ་ལས་ཀ་བྱེད་དུས། ཚོར་བ་དེ་ཡག་པོ་སླེབས། ཉམས་མྱོང་འགྲོ་ཅིག་ཡག་པོ་སླེབས་ཟེར་བ་ཁོ་རང་། ཨ་ནི་འདི་བརྒྱུད་ནས་འདི་རྗེས་ལ་ང་ཚོ་རྡ་རམ་ས་ལ་དང་ལྡི་ལི་གཡས་གཡོན་ལ་ང་གཉིས་པྲོ་ཇེཀ་ཨེ་པི་སོ་ཌི་མང་པོ་ཞིག་མཉམ་དུ་ཕྱིན། དེ་བྱེད་དུས་ང་གཉིས་མཐུན་པོ་འགྲོ་བྱུང་ཟེར་བ། ཨ་ནི་ཞོ་ང་བལ་ཡུལ་ལ་འགྲོ་ཡས་ཀྱི་འཆར་གཞི་འགྲོ་བྱུང་། ཨ་ནི་ངས་ཁོ་རང་ལ་ཞུས་ཡིན་པ། ང་བལ་ཡུལ་ལ་འདུག་འདུག་སླེབས་ཀྱི་ཡོད། འཆར་གཞི་བྱུང་ཡོད། ཨ་ནི་ཁྱེད་རང་དུས་ཚོད་སྟོང་པ་ཡིན་ན་ཨ་ནི་ང་ལ་འདུག་ཟེར་བྱས། གོ་ནི་འདི་འདྲའི་ཆེ་རོགས་པ་བྱེད་ཐུབ་རེད་ཟེར་བྱས། ང་ཚོ་ཞེ་པོ་འདྲ་ད་ཡོང་མ་ད་ཕིས་ག་ལབ་དགོས་རེད། ནམ་རྒྱུན་མི་ ཚོགས་པ་སྒྲིག་འཛུགས་འདི་གི་གླ་ཆ་སྤྲད་པ་འགྲོ་ད་ང་ཚོས་སྤྲད་ཐུབ་མ་རེད། ཡིན་པ་ནས་ང་ཚོས་ཀྱི་ཨེ་པི་སོ་ཌི་ཨེ་པི་སོ་ཌི་ལ་ཕ་བའི་ཨ་ནི་ཕིས་ཉུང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 ་འདྲ་ཞིག་སྤྲད། འདུག་སེ་ཨ་ནི་བལ་ཡུལ་དང་ད་དེ་འདྲ་ཁོ་རང་གི་རི་ཀོཌ་བྱེད་རྒྱུ་མང་པོ་སྟོན་ལྷག་ཡོད། འདུག་སེ་ཁོ་རང་གི་རི་ཀོཌ་ན་འདི་ཁོ་རང་གི་བྱེད་ཀྱི་བྱེད་ཀྱི་ང་རང་ཁོ་རང་རྩ་ནས་སྦྱང་གི་ཡོད་ར། ད་ང་ཚོ་ནམ་རྒྱུན་མཐོ་སློབ་ལ་འགྲོ་དུས་ཨ་ནི་ད་བསླབ་ཀྱི་ཡོད་ར། ད་དེ་འདྲ་འདི་ཕིལ་ཝོག་རང་རེད། ད་ཁོ་རང་གི་བྱེད་ཁོ་རང་གི་རྒྱབ་སྟངས་ཀ་ལར་སྒྲིག་སྟངས་ཨེ་ཌིཊ་བྱེད་པའི་སྐབས་སུ་ཀཊ་བཏང་སྟངས་བཞག་སྟངས་ཨ་ནི་སྐད་སྒྲིག་སྟངས་དང་འདི་ཚང་མ་ཁོ་རང་ཨ་ནི་དེ་འདྲ་ད་དེ་འདྲ་ག་ལ་གང་འཚམ་འགྲོ་ཅིག་ག་ལ་འོ་རེད། ཁོ་རང་གིས་ང་ལ་ད་བསླབ་སྐྱོར་འགྲོ་རེད། ཉི་མ་དེ་བ་ཡིན་ན་ཁོ་ཀཊ་བཏང་ཡ་གཅིག་པོ་མ་ཞིག་ཡོད་མ་རེད། ད་དེང་སང་ཏིས་ཅིག་ཡང་ཁོ་རང་རྩ་ནས་ཏིས་ཅིག་སྦྱང་བྱེད་ཀྱི་རོ། ཞུ་འདི་ད་ཤེས་ཀྱི་ཡོད་མ་རེད། ཡིན་པ་ནི་བེ་སིག་འགྲོ་ཁོ་རང་གིས་བེ་སིག་འགྲོ་ཞིག་བསླབ་ཡོད་ར་ང་ལ། དེ་བྱས་ནི་མཐའ་མ་དེ་ལ་ནི་ཁོ་རང་གིས་ཡང་བཟོ་བཅོས་ཀ་ལར་འགྲོ་འདི་ཏིས་ཅིག་ཡང་མ་འགྲིག་དགོས་ཡིན་ན་ཁོ་རང་ལ་རོགས་པ་བྱེད་རོགས་གྱིས་ལབ། དེང་སང་ཕོན་དང་བྱེད་པ་བཟོ་སྐད་ཅིག་བཤད་ཡ་ད་དེ་འདྲས་བྱེད་ཀྱི་དེང་སང་ཁོ་རང་གིས་ང་རོགས་པ་གནང་གི་ཡོད་རེད། རེད་རེད། དེ་ནས་ད་འདི་ད་གླེང་སྟེགས་འདི་ཐོག་ལ་སླེབས་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ད། གའོ་ག་ད་དེ་རིང་འདི་བཀའ་མོལ་དེ་ཆ་ཚང་རི་ཀོཌ་བྱས་ཡོད་ར་བྱས་ཡོད་ད། ཨོ་འདི་ལ་འདི་ཁ་སང་ང་གཉིས་སྔོན་ལ་རི་ཀོཌ་ཅིག་བྱས་ར། རི་ཀོཌ་བྱས་རི་ཀོཌ་ཚང་མ་ཚར་ད་ང་གཉིས་བཀའ་མོལ་ནང་ལོགས་ཁ་སང་དེ་འདིར་ད་བཀའ་མོལ་དབྱིངས་ཚ་ད་ཆེ་ཆེ་བཀའ་མོལ་ནང་ལོགས་ད་ཚུར་རི་ཀོཌ་བྱས་རི་ཀོཌ་བྱས། རི་ཀོཌ་ཚང་མ་བྱས་ཆུ་ཚོད་2་སྐད་བཤད་ཚར་ར་རི་ཀོཌ་བྱས་ཡོད་མ་རེད་ད། ད་ཟིང་འདི་རི་ཀོཌ་ང་ཚོ་ད་འདིར་ད་ནམ་ལངས་ལི་འོ་ར། ཨ་ལེ་ལེ་ལེ་རེད། ངས་དེ་འདྲ་པར་ཏན་ཚོ་བརྒྱབ་ཡོད་དུས་ཏིས་ནག་ཁུང་འགྲོ་གཏོང་གི་འདུག་ལ་ཡ། ཨ་ལེ་ལེ་ཞུ་གི་ཡིན་ས་ར། ངས་དེ་དགོང་དག་རེད་བསམ་སོང་། ང་ཚོ་ཡང་མཚན་ནག་པོ་ཆུ་ཚོད་12་ཟིན་ནས་པའི་ཉི་མ་ཉི་མ་ལ་ཉི་མ་དེ་དེ་འོ་ཨ་ལེ་ཚེ་ནང་ལ་དེ་འདྲ་བཞུགས་ས་དེ་འདི་མ་ར་ག་རེ། ཁྱེད་ཚོ་ཟླ་བ་6་ཉི་མ་ཤར་ཟླ་བ་6་སེམས་ཁུར་རེད། ཟླ་བ་6་མཚན་ནག་ཁུང་ཆགས་ཡ་ཅེ་འོ་དེ་རེད། ཁོ་ང་ཚོ་ཁྱེད་རང་གིས་འདི་ལས་ཀ་བྱེད་ས་ཨོ་ཕི་སི་ལ་འགྲོ་འོང་ད་ཐག་རིང་པོ་ཅིག་ལ་འགྲོ་བཞིན་པ་པ། རེད། ཁྱེད་རང་གི་ཤའོ་སྐྱ་རེངས་དེ་ཁ་ལ་ཉེ་པོ་བྱོས་ཟེར་ད་པ་རྦད་དེ་ཆུ་ཚོད་1་ཙམ་ནང་གི་ཁ་དཔེ་ཉེ་པོ་རེད་ད། སྦྱོང་བརྡར་ཨོ་སི་ཊེ་ཡིན་པ། རེད་རེད་རེད། བྱུང་མ་ད་ཁྱེད་རང་གི་འདི་སྤྱིར་བཏང་ལྷོད་ལྷོད་བྱས་བྱས་ཝི་ཀེན་ལ་ལྷོད་ལྷོད་བྱས་བྱས་སླེབས་ས་ཡག་པོ་འདུག་བྱུང་མ་ཁྱེད་རང་གི་འདི་གཟིམ་ཤག་ལ་ཅིག་བཅར་ཡའི་ཐབས་ཤེས་བྱེད་ཡིན་ད། ཡོ་ཡོ་ཡིན་ད་ཡིན། ག་དུས་ཡིན་ནའི་ཕེབས་ཤོག་ཨ་ལ་ཡ། བོན་ཕ་ཡར་རུ་ཅིག་དང་ལྷོད་ལྷོད་བསྡད་ས་ཡག་པོ་འདུག་ཤིང་ནི་ཡག་པོ་འདུག་ཨོ་རེད། དེ་ནས་ད་ནས་དེ་འདྲ་ཡིན་ས་རེད་ད། ཐུགས་རྗེ་གནང་། ལགས་སོ། དེ་ནས་འདི་རྗེས་ཡོང་།